བཟང་ཉིན་མོ་དེ། ང་ཡི་སེམས་གཏིང་ལོག་ཤེས་ནས། སྤྲོ་སྣང་ལྡན་པའི་ཉིན་མོ་དེ། བཀྲ་ཤིས་སྨོན་འདུན་ལན་གསུམ་བཏབ། བདེ་ཆེན་ཕོ་བྲང་ལྡུམ་རའི་ནང་། དྲི་ཞིམ་མེ་ཏོག་རྣམ་པར་རྒྱས། གནམ་ལོ་གསར་ཚེས་དུས་ང་ཚོ་དགའ་བའི་སྤྲོ་ཞིག་འཁྲབ། དང་ལེན་དང་སྐྱིད་པའི་གླུ་གཞས་འདི། ནང་མི་ལྷན་འཛོམས་བྱུང་བའི་དུས་དེ་ལ། ཇོ་མོ་གླང་མའི་རི་རྩེ་ནས། ང་ཡི་བཀྲ་ཤིས་སྨོན་འདུན་ཞུ། ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཨ་ནི་དེ་རིང་ང་ཚོའི་སློབ་གྲྭ་གཅིག་པ་ཆེད་ལས་ལགས་ཁོང་དེ་ནོར་བུ་གླིང་ག་མཇལ་སོང་ང་། བྱས་ཙང་ཨ་ནི་དེ་རིང་ཁོང་དང་མཉམ་དུ་གླེང་མོལ་བྱས་ཀྱི་ལེ་ཚན་ཁྱུག་ཅིག་ཨ་ནི་བཟོས་ན་ཡག་པོ་འདུག་བསམ་སོང་། བྱས་ཙང་ཨ་ནི་དེ་རིང་ཆེད་ལས་ལགས་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་དང་པོ་ཆེད་ལས་ལགས་ཁྱེད་རང་གིས་ཁོང་རྣམ་ཚོ་ལ་ཁྱེད་རང་ངོ་སྤྲོད་ཅིག་གནང་དང་རེད་པ། ལགས་སོ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་འོད་མ་འཕྲིན་ལས་ཟེར་གྱི་ཡོད། ཨ་ནི་ང་ཡིན་པ་ཡིན་ན་ཨ་ནི་བོད་ནས་ཕྱི་ལོ་1997་ལོ་ལ་ཡ་སློབ་གྲྭ་བོད་ནས་སློབ་སྦྱོང་བྱེད་ག་རྒྱ་གར་ལ་ལེན་རྒྱུ་ཞིག་ཡིན། རྣམ་དཔྱོད་ང་ཚོ་གཅིག་པ་ཡིན་ན་སློབ་གྲྭ་གཅིག་པ་བྱས་འདུག་ཟེར། ད་སློབ་གྲྭ་གཅིག་པ་འཚར་ལོངས་འདི་ག་ཚོ་མང་ཆེ་མཉམ་དུ་བྱུང་ཡོད་རེད། ཨ་ནི་ཕྱིས་སུ་འཛིན་གྲྭ་11་12་དེ་སོ་སོ་གི་ད་འདོད་པ་དང་དབྱིངས་དང་དེ་ལ་དཔག་པའི་ཨ་ནི་ས་ཆ་མི་འདྲ་མི་འདྲ་སློབ་སྦྱོང་བྱེད་ག་འགྲོ་བ་རེད་བ། མཐོ་སློབ་ཐོན་པའི་རྗེས་ལ་ཡང་སོ་སོ་གི་སློབ་སྦྱོང་གི་རྒྱབ་ལྗོངས་དང་སོ་སོ་གི་དབྱིངས་དང་དེ་ཚོ་ལ་དཔག་པའི་སོ་སོ་གི་ལས་གནས་དེ་ཚོ་ཡང་འགྱུར་བ་ཕྱིན་བྱས་ད་ལྟ་བར་དུ་ད་ལོ་མང་པོ་ཞིག་ཐུག་ཡོད་མ་རེད། ཕལ་ཆེར་ལོ་15་ཐུག་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་རིང་ཡིན་པས་ན་ཁོ་རང་འདི་ལ་ཡང་རྡ་རམ་ས་ལ་ཡང་གསུང་ཆོས་ཞུ་ཡག་གི་སྐབས་དང་བསྟུན་བྱས་ཨ་ནི་ང་དང་ཐུག་སོང་། དེ་འདྲ་ཨ་ནི་ང་རང་དགའ་བོ་བྱུང་སོང་། དེ་རིང་འདི་ལ་ང་གཉིས་ཇ་འཐུང་ཞོར་ལ་ཡ་ཨ་ནི་བོད་ཀྱི་ཐ་སྙད་རེད། ད་ག་ནང་བཞིན་ངའི་ལས་ཀའི་ཨ་ནི་ངོ་སྤྲོད་ཞུ་ཡ་རེད། དེ་དང་མཉམ་དུ་ཨ་ནི་རྣམ་དཔྱོད་ང་གཉིས་ཀྱི་སློབ་གྲྭ་གི་འཚོ་བ་ག་འདྲ་ག་འདྲ་བྱུང་མིན་སྐོར་ལ་ཡ་འཚོ་བའི་ཉམས་མྱོང་དེ་འདྲའི་སྐོར་ལ་ཡ་ཡང་ཕར་ཕྱིར་དྲན་བྱེད་ཡག་ཆེད་དུ་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡ་ཡིན། ལགས་སོ། ལྷན་རྒྱས་ཨ་ནི་གཤམ་ལ་གཟིགས་རོགས་གནང་ཞུ་ཡ་ཡིན། གོང་དུ་ཆེད་ལས་ལགས་ཀྱིས་ཁྱེད་རང་ཚོ་ལ་ཁོ་རང་ངོ་སྤྲོད་མདོར་བསྡུས་ཤིག་གནང་སོང་། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་རིང་ཆེད་ལས་ལགས་དེ་གདན་འདྲེན་ཞུ་བའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ཐ་སྙད་ཚིག་མ་འདང་ཡ་དཀའ་ངལ་ཞེ་དྲག་འཕྲད་འདུག་བ། བྱས་ཙང་འདི་ག་ཡིན་པ་ཡིན་ན་ཁོང་གིས་ད་ཕྱག་ལས་གནང་བྱས་རྒྱུན་རིང་པོ་ཞེ་དྲག་ཕྱིན་པ་རེད་བ། བྱས་ཙང་འདིའི་སྐོར་ལ་ནི་དེ་རིང་གྲོས་མོལ་ཁྱུག་ཙམ་ཞུ་ཡིན་ད། ཆེད་ལས་ལགས་ཡིན་པ་ཡིན་ན་ད་ཤེས་རིག་ལས་ཁུངས་ཕྱག་ལས་གནང་རྒྱུན་རིང་པོ་ཕྱིན་པ་རེད་བ། བྱས་ཙང་ནི་ཁྱེད་རང་གིས་ཁོང་རྣམ་ཚོ་ལ་ཁྱེད་རང་གི་ཕྱག་ལས་ཀྱི་ངོ་བོ་དེ་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་དང་རེད་བ། ལགས་སོ། ཨོ་ལགས་སོ། རྣམ་དཔྱོད་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། ང་ཡིན་པ་ཡིན་ན་ད་སློབ་གྲྭ་ཐོན། མཐོ་རིམ་སློབ་གྲྭ་ཐོན་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་སྲི་ཞུ་སྒྲུབ་ཡ་དེ་འགོ་བཙུགས་ཡ་དེ་2011་ནས་འགོ་བཙུགས་རེད། ཨ་ནི་2011་བྱས་ལོ་དང་པོ་གཉིས་པ་དེ་དྲིལ་བསྒྲགས་ལས་ཁུངས་བྱས་རེད། ལོ་ཨ་ནི་དེ་ནས་2013་ནས་ཤེས་རིག་ལས་ཁུངས་ཕར་གནས་སྤོས་བཏང་རེད། ཤེས་རིག་ལས་ཁུངས་བཏང་། ཨ་ནི་དེ་འདྲ་བར་དུ་2013་ནས་དེ་འདྲ་བར་དུ་ང་ཤེས་རིག་ལས་ཁུངས་ནས་ཡོད། ཤེས་རིག་ལས་ཁུངས་ནས་དེ་འདྲ་ལྷག་པར་དུ་དེ་འདྲ་བརྡ་ཆད་ཚན་པ་ལ་ལས་ཀ་བྱས་ནས་ད་ཕལ་ཆེར་ལོ་7་ཙམ་འགྲོ་གི་འདུག་ཞུ་ཡ་ཡིན། ལགས། དེ་བྱས་ཨ་ནི་ང་ཚོའི་ལས་ཁུངས་འདི་དེ་འདྲ་2006་ལོ་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་དེ་འདྲ་ལོགས་ཀ་ཅིག་ད་བོད་ཀྱི་ཐ་སྙད་གཏན་འབེབས་བྱེད་སྟངས་རེད། ཐ་སྙད་ཟིན་བྲིས་རྒྱག་ཡ་དེ་འདྲའི་སྐོར་ལ་ཡ་ཡང་ལས་ཁུངས་ལོགས་ཀ་ཞིག་བཙུགས་རྒྱུ་རེད་ཤག་ཨ་ནི་དེ་ནས་ཨ་ནི་དེ་འདྲ་ཞིག་ལ་ཡ་དེབ་ཕྲེང་ཡིན་ན་དེབ་འདྲ་བོ་ཞིག་མིན་ན་ཨ་ནི་དེབ་15་བཏོན་ཚར་ཤག་ཞུ་ཡ་ཡིན། ད་ག་ནང་བཞིན་མཉེན་ཆས་ཅིག་བཏོན་ཡ་རེད། ད་ག་ནང་བཞིན་དྲ་ཚིགས་བཏོན་ཡ་རེད། དེ་ནས་ང་ཚོ་ལས་ཁུངས་ནང་ལོགས་ལ་ཡ་ལས་བྱེད་འདྲ་བོ་དེ་འདྲ་ཆ་ལ་ལས་བྱེད་བཞི་ཡོད་རེད་ཞུ་ཡ་ཡིན། ལས་བྱེད་བཞི་བྱས། ད་ངའི་ལས་ཀའི་ངོ་བོ་འདྲ་བོ་དེ་མར་འགྲེལ་བཤད་བརྒྱབ་པ་ན་ཕལ་ཆེར་དབྱེ་བ་བཞི་ཙམ་ལ་ཕར་ཕྱེ་ཆོག་འདུག་ཞུ་ཡ་ཡིན། དང་པོ་དེ་ང་ཚོ་གི་ད་དང་པོ་སོ་སོ་ལས་ཁུངས་ལ་ཡ་འབྱོར་དུས་ཙམ་པས་ཨ་ནི་ཟིན་ད་སྤྱི་ཚོགས་ལ་ཡ་ད་སྐབས་སུ་བབས་པའི་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་ཐ་སྙད་བོད་སྐད་ནང་ལ་མེད་འགྱོ་གི་ཐ་སྙད་ཡོད་རེད་པ། ཧིན་དི་ནང་ལ་ཡོད་སྲིད་པ་རེད། རྒྱ་ཡིག་རྒྱ་སྐད་ནང་ལ་ཡོད་སྲིད་པ་རེད། ཡང་ཨིན་ཇི་ནང་ལ་ཡོད་སྲིད། མང་ཆེ་ང་ཚོ་ཨིན་ཇི་ལ་གཞི་བཞག་པ་རེད། ཨིན་ཇི་ནང་ལ་ཡོད་འགྱོ་གི་ཐ་སྙད་གསར་པ་མང་པོ་ཞིག་ཐོན་ཡོང་གི་རེད། ཉི་མ་ཉི་མ་ཉི་མ་ལ་ཐ་སྙད་དཔེ་སྟོང་ཕྲག་སྟོང་ཕྲག་ཐོན་ཤག་ལབ་ན་འགྲིག་པ་རེད་ད། དེ་འདྲ་ཡིན་ན་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་དགོས་མཁོ་ཡོད་འགྱོ་གི་ཐ་སྙད་ག་རེ་ག་རེ་འདུག་ཟེར། དེ་གས་ཨ་ནི་ང་ཚོ་གི་ད་མགྱོགས་པོ་མགྱོགས་པོ་མར་ཟིན་བྲིས་བརྒྱབ། ཨ་ནི་ཁོ་གི་ཐ་སྙད་དེ་གི་ཁུངས་དེ་གི་ཚང་མ་ག་ནས་བྱུང་འདུག་དེ་བརྟན་པོ་ཞིག་འཚོལ། ཁུངས་བཙན་པོ་དེ་འཚོལ་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོ་ཐ་སྙད་དེ་གི་ངེས་ཚིག་ག་རེ་འདུག་ར། ང་ཚོ་གི་ཨིན་ཇི་ནང་ལ་ཌེ་ཕི་ནི་ཤན་ཞུ་གི་ར། ངེས་ཚིག་དེ་ཨ་ནི་ངེས་ཚིག་དེ་འགྲེལ་བཤད་ཡག་ཤོས་ག་རེ་རྒྱག་གི་འདུག་ཚིག་མཛོད་ག་རེ་ནང་ཡག་དྲ་ཚིགས་ག་རེ་ནང་འགྲེལ་བཤད་ཡག་ཤོས་རྒྱག་གི་འདུག་ཁྱབ་ཆེ་ཤོས་ག་རེ་འདུག་ད་ཨ་ནི་འགྲེལ་བཤད་ཡག་ཤོས་དེ་ཨ་ནི་ཚུར་ལེན། ད་ང་ཚོ་ཕ་གི་ལ་སྒྲོམ་གཞི་འདྲ་བོ་ཅིག་ཡོད་རེད། ཀམ་པུ་ཊར་སྒང་ལ། དེ་གའི་ཚང་མ་དང་པོ་ཐ་སྙད་ཟེར། དེ་རྗེས་ལ་ཨ་ནི་ཨིན་ཇི་གི་ངེས་ཚིག་དེ་མར་བཤུས། ཨ་ནི་དེ་རྗེས་ལ་ང་ཚོ་གི་ཨ་ནི་ཨིན་ཇིའི་ངེས་ཚིག་དེ་བོད་སྐད་ནང་ཚུར་བསྒྱུར་དགོས། ཚུར་བསྒྱུར་བྱས་བསྒྱུར་སྟངས་དེ་རེད། ད་ང་རང་ཚོ་གི་ནམ་རྒྱུན་བོད་རང་གི་བོད་ཀྱི་སྐད་ཡིག་གི་རང་བཞིན་བྱེད་རོགས། ད་བརྗོད་བདེ་པོ་ཡོང་ཡ་རེད་བ། མར་ནར་འགྲོ་ཡ་བྱེད་རོགས། ཡང་ཚུར་བསྒྱུར་མགྱོགས་འགྲོ་ཡོང་དུས་ཙམ་པ་ཡང་ཐོག་ཐོག་བྱེད་མཁན་ན་བདེ་བོ་མི་འདུག་གློག་བརྙན་ལ། དེ་ནང་བཞིན་ཨ་ནི་མར་བསྒྱུར་བདེ་བོ་དེ་ར་གོ་བདེ་བོ། ཨ་ནི་བརྗོད་པ་བདེ་བོ་ཡིན་རྒྱུ་ཞིག་མར་བསྒྱུར། ཨ་ནི་ང་ཚོ་དེ་ཆ་ལ་ཡ་ད་ཚིག་དེ་ཡོད་ར། ད་དཔེ་བཞག་ན་ཀམ་པུ་ཊར་ལ་ཡ་བྱེད་པ་ཡིན་ན། ད་ཚིག་དེ་གི་ད་ཚིག་མཛོད་ཚང་མ་འཚོལ་བར་ད་ང་ཚོ་ཚིག་མཛོད་བོད་ནང་ནས་བཏོན་རྒྱུ་ཚིག་མཛོད་འཚོལ་གི་རེད། རྒྱ་གར་ནང་ནས་བཏོན་རྒྱུ་ཚིག་མཛོད་འཚོལ་གི་རེད་ར། ད་ག་ནང་བཞིན་རྒྱལ་ཁབ་གཞན་པ་ད་དཔེ་བཞག་ན་འབྲུག་འདྲ་བ་ཡིན་ན་ང་ཚོ་སྔོན་མ་སྐད་ཡིག་དེ་ཚོ་གཅིག་པ་ད་དང་པོ་བྱུང་ཁུངས་དེ་ར། ད་ཁོ་རང་ཚོ་རྫོང་ཁ་སྐད་ཡིག་ལབ་ཀྱི་རེད་མི་ཤེས་ཅིག་ད་ཏིག་ཙམ་ཁོང་ཚོ་ཁྲལ་དང་དེ་ཚོ་ཏིག་ཙམ་འགྱུར་བ་བཏང་ཤར་མི་ཤེས་ཅིག་ཡིན་རྒྱུ་བོད་ཡིག་རང་ར། ཁོང་ཚོས་ཀྱི་ཚིག་མཛོད་ནང་ལ་འཚོལ་བ་ཡིན་ན་ཡང་ལེགས་ཆ་ཡང་མང་པོ་འདུག་དེ་འདྲའི་སྒང་ན་ང་ཚོ་ཚིག་མཛོད་ཚང་མ་བཙལ་ཅིག་ཚིག་མཛོད་ག་རེ་ནང་ལ་ཡ་ཨ་ནི་ཚིག་དེ་ལ་ཡ་ཨིན་ཇིའི་ཚིག་དེ་ལ་ཡ་བོད་ཀྱི་སྐད་དོད་ག་རེ་བཞག་འདུག་ཟེར་ར། དེ་ག་ཚང་མ་མར་འོག་ལ་ཕབ་དགོས། ཕབ་བྱས། ཨ་ནི་ད་དེ་སྒང་ལ་ཡང་སོ་སོ་གི་ཡང་བསམ་ཚུལ་གསར་པ་དེ་ཡིན་ན་ཟིན་བྲིས་རྒྱབ་མཁན་ང་རང་ང་ཡིན་པ་ན་ངའི་ཟིན་བྲིས་རྒྱབ་རྒྱུ་དེ་ཡིན་ན་ང་རང་གི་བསམ་ཚུལ་ག་རེ་འདུག་ཚིག་དེ་ལ་ཁ་བཏང་འདི་ག་ཚང་མ་བཞག་སོང་། ད་དེ་དང་པོ་དེ་རེད། གཉིས་པ་དེ་ང་ཚོ་ད་ག་ཆེ་བ་སོང་ན། ཤེས་རིག་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ལ་ད་ང་ཚོ་ལོ་གཅིག་ལ་ཚོགས་འདུ་ཐེངས་མ་གསུམ་ཚོགས་རེད། ད་ཚོགས་འདུ་ཚོགས་ཡ་དེ་ཡིན་ན་ཨ་ནི་འདི་རེད་ག་རེ་ཟ། དེ་གི་ཚོགས་མི་དེ་ཡོད་རེད་བ། ཚོགས་མི་དེ་ག་ཚང་མ་ལོ་བཀའ་ཤག་ནས་མ་ང་ཚོ་མི་འགྲོ་ཡ་བུ་བཀའ་ཤག་ནས་ཁོ་རང་ཚོ་གི་བསྐོ་རྒྱུ་རེད་ཚོགས་མི་ཚང་མ། ད་དེ་ང་ཚོ་ཟིན་བྲིས་བཏབ་མི་དེ་ནང་ལ་ཡ་ཡང་གྲོས་བསྡུར་བྱེད་ཡ་དང་ད་ག་ནང་བཞིན་གཏན་འབེབས་བྱེད་ཡ་ནང་ལ་ཡ་དབང་ཚད་དེ་ང་ཚོ་ལ་ཡོད་མ་རེད། ང་ཚོ་ལས་བྱེད་རང་ཡོད་ཟིན་བྲིས་ཡིན་ནི་རེད། དེ་ག་ཚང་མ་ད་ང་ཚོ་ཚོགས་འདུ་གོ་སྒྲིག་བྱས་སོང་། ཚོགས་འདུ་གོ་སྒྲིག་བྱས་སོང་ལ་ད་གཏན་འབེབས་ལྷན་ཚོགས་སྐབས་ལ་ཡ་ད་ང་ཚོ་གི་ད་ཟླ་བ་གསུམ་གསུམ་ལ་ད་ང་ཚོ་ལས་ཀ་བྱེད་རྒྱུ་ཟིན་བྲིས་འདེམས་སྦྱོར་བྱེད་རོགས་བ་དེ་ག་ཚང་མ་མར་བཏོན་ཨ་ནི་གསོལ་ལྕོག་སྒང་ནས་བཀྲམ། ཚོགས་འདུ་གོ་སྒྲིག་ཞུས། ཁོ་ན་ཚོ་གིས་ད་ཐག་གཅོད་གནང་གཏན་འབེབས་བྱེད་ཡ་དེ། གྲོས་བསྡུར་རིམ་པ་བྱས་ཨ་ནི་དྲི་བ་འདྲ་བོ་ཡོད་ན་ཁྱོད་ཐ་སྙད་དེ་ཟིན་བྲིས་ག་ཚད་ནས་བརྒྱབ་པའི་རྒྱབ་ལྗོངས་དམིགས་ཡུལ་ག་རེ་ཡོད་ཁྱོད་ལ་ཅིག་བཤད་ཡ་ཡོད་ལབ་ན་དམིགས་བསལ་ཁོ་རང་ཚོས་བཀའ་འདྲི་གནང་པ་ཡིན་ན་ཨ་ནི་ང་ཚོ་ལན་རྒྱག་ཡ་གི་བ་དེ་ཡོད་རེད་ཡང་ལམ་ཁ་ཞིག་དེ་ཡོད་རེད་ར། འོ་དེ་འདྲ་ཞིག་ནང་གཏན་འབེབས་གནང་དགོས་རེད་ཞུ་ཡ་ཡིན། གཏན་འབེབས་གནང་པའི་རྗེས་ལ་ཡ་ད་དེབ་གཟུགས་བཟོ་དགོས་རེད། ད་དེ་གཏན་འབེབས་བྱས་ནས་བཞག་ཡ་ཞིག་མ་རེད་བ། དེ་ནང་ལ་ཚུར་པར་སྐྲུན་བྱས། མ་སྤྱི་ཚོགས་ལ་བཀྲམ་ར། ད་ག་ནང་བཞིན་ཨ་ནི་གསུམ་པ་ཆགས་ས་པར་སྐྲུན་བྱས་ཏེ་བཞི་པ་དེ་ད་ང་ཚོ་ད་པར་སྐྲུན་བྱས་པ་ཙམ་མ་རེད། ད་གཏན་འབེབས་བྱེད་འདོད་ཀྱི་ཐ་སྙད་དེ་གའི་ཚང་མ་ལོ་སྤྱི་ཚོགས་ལ་ཅིག་དགོས་མཁོ་ཡོང་ཡ་ཆེད་དུ་ང་ཚོ་གཏན་འབེབས་གནང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པས་ཨ་ནི་གཏན་འབེབས་གནང་ཚར་རྒྱུ་ཐ་སྙད་དེ་ཨ་ནི་ང་ཚོ་སྤྱི་ཚོགས་ལ་ཡ་དེ་བྱེད་དགོས་རེད། ཁྱབ་སྤེལ་གོ་རྟོགས་སྤེལ་དགོས་རེད་ཞུ་ཡིན། ད་ང་ཚོ་ལས་ཀ་བྱ་ཚོ་ངོ་བོ་འདྲ་བོ་དེ་བཞི་འདྲ་བོ་ཆགས་འགྲོ་ཞུ་ཡིན། ལགས་འོང་། ནི་གོང་དུ་ད་ལྟ་འཕྲིན་ལས་ལགས་ཁོ་རང་གི་ཕྱག་ལས་ཀྱི་ངོ་བོ་དེ་ཁྱེད་རང་ཚོ་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་སོང་། ཨ་ནི་དངོས་གནས་ཁོ་རང་སྐུ་ལས་མང་པོ་ཞིག་སྐྱོན་གྱི་ཡོད་རེད་ལ། ནི་དེ་ནང་བཞིན་གྱི་ང་ཚོའི་འཚོ་བའི་ནང་ཡིན་པ་ནས་ཕན་ཐོགས་ཞེ་དྲག་ཡོད་རེད་པ། བྱས་ཙང་ང་རང་ཚོ་བཙན་བྱོལ་ནང་ཡོད་རྒྱུ་གི་ཐ་སྙད་བྱས། ཡང་བོད་ནང་ཡོད་རྒྱུ་ཁོ་རང་ཚོ་ཡིན་པ་ནས་ད་རྒྱ་ཡིག་ལ་གཞི་བཞག་བྱས་ནི་ཐ་སྙད་འདི་བཟོས་གནང་འདུག་བ། བྱས་ཙང་འོ་འདི་ག་ཁྱེད་རང་གི་དགོངས་ཚུལ་ག་འདྲ་བྱུང་ན་ཅིག་གསུང་རོགས་གནང་། ལགས་སོ། ཨོ་ལགས་སོ། ན་རྣམ་དཔྱོད་རང་གི་ད་དྲི་བ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་དྲི་བ་དེ་སྤྱི་ཚོགས་ནང་ལོགས་ནས་མི་མང་པོ་གིས་དྲི་བ་བཏང་གི་འདུག་བསམ་ཚུལ་འདུག་ར། ད་བོད་ནང་ལོགས་ནས་ཆ་བཞག་ནས་ཞུས་པ་ཡིན་ན་ཐ་སྙད་གཏན་འབེབས་ལྷན་ཚོགས་ཤིག་ད་མདོ་དབུས་ཁམས་གསུམ་ནས་ཚོགས་རྒྱུ་ཞིག་ཡོད་རེད། གཞུང་ཁོ་རང་གི་མི་འདི་དེ་སྒྲིག་འཛུགས་འོག་ནས་འགན་འཁྱེར་མཁན་ཡོད་རེད་ར། དེ་འདྲ་ཞིག་ཡོད་རེད། ཁོང་ཚོ་གི་གཞི་བཞག་ས་གཙོ་བོ་འདྲ་བོ་དེ་ཐ་སྙད་དེ་ད་ཁོང་ཚོ་ག་འདྲ་བཟོ་འདུག་ཟེར་དུས་པས། ཁོང་ཚོ་གི་དང་པོ་ཐ་སྙད་གཞི་བཞག་ས་དེ་རྒྱ་ཡིག་རང་ལ་གཞི་བཞག་ནས་བཟོ་འདུག་མང་ཆེ་ཞིག་ཨིན་ཇི་དེ་རྒྱ་ཡིག་ནང་ལ་སུས་དང་པོ་ནས་ཁོ་རང་ཚོ་ཕབ་ཚར་ར། ཨ་ནི་རྒྱ་ཡིག་ལ་གཞི་བཞག་ནས་ཨ་ནི་ཁོང་ཚོ་གི་དེ་ལ་ཡ་བོད་ཀྱི་སྐད་དོད་བྱེད་ར། སྐད་དོད་དེ་ཨ་ནི་གཏན་འབེབས་བྱེད་ཀྱི་འདུག་བ། དེ་འདྲ་ཞིག་ང་རང་གིས་མཐོང་བསྡད་ཀྱི་འདུག་ར། བཙན་བྱོལ་ནང་ལ་ཡིན་ནའི་ཆ་བཞག་པ་ཡིན་ན་ད་ང་ཚོ་ཡིན་པས་ན་ཚིག་དང་པོ་བྱུང་ས་ག་ནས་འདུག་ཟེར། ཨིན་ཇི་ཚིག་དེ་ཡིན་ན་ཨིན་ཇི་ཚིག་ཨིན་ཇི་ག་ནས་ཨིན་ཇི་རང་རེད་འདུག་ཡང་རྒྱ་ཡིག་ནས་ཚུར་ལེན་ཨིན་ཇི་ལ་ཚུར་ལེན་རྒྱུ་རེད་འདུག་ར། དེ་འདྲའི་ང་ཚོ་དང་པོ་ཁུངས་ག་ད་དེད་ཡོད་རེད་ད། ཁུངས་དེད་བྱས་ཨ་ནི་ཚིག་དེ་ཁུངས་དང་པོ་ག་ནས་དེད་ནས་ད་ང་ཚོ་ཨིན་ཇི་ཡིན་ན་ཨིན་ཇི་རང་ལ་དཔག་པའི་ང་ཚོ་བཟོ་དགོས། རྒྱ་ཡིག་ནས་ཐོན་རྒྱུ་ནི་རྒྱ་ཡིག་རང་ལ་གཞི་བཞག་ནས་ང་ཚོ་དེ་ལ་ཚིག་བཟོ་དགོས་རེད། འོ་དེ་འདྲ་ཞུ་ཡ་ཡིན་ར། ཨ་ནི་འདི་གཅིག་བྱས། གཉིས་ནས་ཡང་ན་ང་རང་གིས་ད་ལས་ཀ་བྱས་པའི་བརྒྱུད་རིམ་ནང་ལོགས་ནས་མྱོང་ཚོར་ཡོང་ཡ་དེ་ཡིན་ན། བོད་ནང་ལ་ནས་གཏན་འབེབས་བྱེད་ཡ་དེ་ཚིག་དེ་གས་མང་ཆེ་ཞིག་ང་ཚོ་འཕྲུལ་ཆས་ར། འཕྲུལ་ཆས་དང་ནང་ཆས་དེ་འདྲའི་སྐོར་ལ་ཡ་ཁོང་ཚོས་ཚིག་དེ་འདྲ་གཏན་འབེབས་གནང་གི་འདུག་གནང་གི་འདུག་ར། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ལྷག་པར་དུ་ད་ཤེས་རིག་ལས་ཁུངས་འདྲ་བོ་ཆ་ཞུས་པ་ཡིན་ན། ད་ང་ཚོ་བོད་ནང་ལ་གཏན་འབེབས་བྱས་ཚུན་ཆད་ཞིག་ན་དེ་ལ་རྩོད་གཞི་མེད་རྒྱུ་ཞིག་ང་རང་ཚོ་གི་དེ་འགྲིག་བཞག་སོང་ན་ང་ཚོ་ལག་པ་འཆང་གི་ཡོད་མ་རེད། ག་ཅི་ལ་འདི་ལ་གསར་བ་བཟོས་ཤིག་ན་ལས་ཀ་ཉིས་ལག་ཆགས་འགྲོ། གཉིས་ནས་ཁོང་ཚོ་གི་བཟོ་རྒྱུ་དེ་སྤྱི་ཚོགས་ལ་མ་ཅིག་གཏན་ཁྱབ་སྤེལ་བྱ་ཚུལ་ཟིན་པས་ང་ཚོ་དེ་ལ་གསར་བ་བཟོས་བསྡད་པ་ཡིན་ན་མི་འདྲ་བཟོས་བསྡད་ན་ཡག་པོ་མི་འདུག་དེ་སྤྱི་ཚོགས་ལ་ཡང་ཕན་ཐོགས་ཡ་མེད་ལ་གནོད་སྐྱེལ། ད་ག་རེ་བཙན་བྱོལ་ནང་ལ་ཤེས་རིག་ལས་ཁུངས་ནང་ཅིག་བཟོས་བཞག་ཡང་བོད་ནང་ལ་ཅིག་བཏོན་བཞག་བསམ་གི་ར། དེ་འདྲའི་གནོད་ཚན་པ་དེ་འཁྲུག་ཐེབས་ཡ་ཞིག་མ་ཐེབས་ཡ་ཆེད་དུ་ང་ཚོ་གི་ཞུ་ཞུ་ལག་པ་འཆང་གི་ཡོད་མ་རེད། འགྲིག་བཞག་སོང་ན་ང་ཚོ་བཞག་བཞག་ཡོད། ད་ང་ཚོ་གི་ཤུགས་རྒྱག་ས་གཙོ་བོ་རེད་དེ་ག་རེ་ཟེར་ན། རིག་གནས་ད་རིག་ཚན་འདྲ་མི་འདྲ་ཡོད་རེད་བ། རེད་བ། ཚན་རིག་ཡོད་རེད། ད་ནང་ཆོས་ཡོང་སྲིད། ད་ག་ནང་བཞིན་སྨན་ཡོད་རེད། རྩིས་ཡོད་རེད་བ། ད་ག་ནང་བཞིན་རིག་གནས་ཀྱི་ཚན་པ་ཁྱབ་ཆེན་པོ་རེད་བ། ད་ཕལ་ཆེར་200་300་ཡོད་ན་འགྲིག་གི་རེད་བ། རེད་བ། རིག་གནས་ད་སྨན་འདྲ་བོ་ཆ་བཞག་ན་སྨན་ནང་ལ་དབྱེ་བ་ག་ཚོད་རེད་བ། ཚན་རིག་ཡིན་ན་ཚན་རིག་ལ་དབྱེ་བ་ག་ཚོད་རེད། ཆབ་སྲིད་ཡིན་ན་ཆབ་སྲིད་ལ་དབྱེ་བ་ག་ཚོད་རེད། མང་པོ་རེད་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོ་རིག་ཚན་ད་མི་འདྲ་དེ་ཚོ་ལ་ང་ཚོ་གི་ཨ་ནི་མང་ཆེ་འདི་བྱ་བ་རེད། ད་ནི་ཨ་ནི་བོད་ནང་ལ་བོད་སྐད་ནང་ལ་མེད་འགྱོ་གི་ཚིག་ག་རེ་ག་རེ་འདུག་ར། དེ་གའི་ཚང་མ་ང་ཚོ་གི་ཚུར་ཡང་བོད་སྐད་ནང་ལ་ཕབ་ཡག་གི་འོ་དེ་གཙོ་བོ་དེ་དེ་ལ་ཤུགས་རྒྱག་པར་ཞུ་ཡ་ཡིན། ལགས། འཕྲིན་ལས་ལགས་ཁྱེད་རང་གི་ཡིན་མིན་ན་ད་ལྟ་གོང་དུ་ནི་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་རྒྱུ་གི་ ཐ་སྙད་དེ་ཚོའི་སྐོར་གསུངས་སོང་ཨ། བྱས་ཙང་ཨ་ནི་དེ་ཚོ་ལ་ཁྱད་ཆོས་མ་འདྲ་ཅིག་ག་རེ་ཡོད་རེད། ད་ལྟ་བོད་ནང་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཐ་སྙད་ཅིག་བཟོས་གནང་དགོས་རེད་པ། ད་ལྟ་ཤེས་རིག་ལས་ཁུངས་ནས་བཟོས་གནང་རྒྱུ་གི་ད་ཨ་ནི་བོད་ནང་བཟོས་གནང་པའི་ཐ་སྙད་དེ་ཚོའི་བར་དུ་ཁྱད་ཆོས་མ་འདྲ་ཅིག་ག་རེ་བྱུང་འདི་ཅིག་ཁྱུག་ཙམ་གསུང་རོགས་གནང་། ད་ང་ཚོ་ཤེས་རིག་ལས་ཁུངས་ནས་གཏན་འབེབས་བྱས་ཚར་རྒྱུ་གི་ཐ་སྙད་དེ་ཚོ་ལ་ཁྱད་ཆོས་ག་རེ་རེད་ཞུས་པ་ཡིན་ན། ད་ཚིག་ཐ་སྙད་གཞན་པ་དང་མི་འདྲ་བའི་གི་ཚིག་མཛོད་གཞན་པ་དང་མི་འདྲ་བའི་གི་ང་ཚོ་གི་ཐ་སྙད་དེ་གའི་ཚང་མ་ལོ་ད་སྐབས་ཐོག་དུས་ཐོག་ལ་བྱུང་རྒྱུ་གི་ཚིག་མང་པོ་ཞིག་ཡོད་རེད། དེ་ཚོ་ཚིག་མཛོད་གཞན་པ་ལ་རྙེད་ཀྱི་མ་རེད་བསམ་གྱི་འདུག་དཔེ་ཆ་བཞག་ནས་ཞུས་པ་ཡིན་ན་ད་ལྟ་ང་ཚོ་GST་ལབ་ར། ཚིག་དེ་ཚོ་ང་ཚོ་རྒྱ་གར་ནང་ད་ཕྱིས་སུ་ཤུགས་ཆེན་པོ་དར་སོང་། GST་ལབ་དུས་ཙམ་པས་Goods and Service Tax་ལབ་ར། ད་དེ་ལ་ཡང་ང་ཚོ་དངོས་ཟོག་དང་ཞབས་ཞུའི་ཁྲལ་ཟེར་ར། ད་ཁྱེད་རང་མི་འདི་ད་ང་གཉིས་དེ་གླེང་མོལ་དུ་གྲུབ་པའི་རྗེས་ལ་ཁྱེད་རང་དོ་སྣང་གནང་པ་ཡིན་ན། GST་ཁྱེད་རང་འཚོལ་ག་ད་ཚིག་མཛོད་གཞན་པ་ལ་འཚོལ་བ་ཡིན་ན་ཕལ་ཆེར་རྙེད་ཐབས་ཡོད་མ་རེད། ད་ཁྱེད་རང་ཤེས་རིག་གཏན་འབེབས་བྱེད་རྒྱུ་གི་ད་ང་ཚོ་གི་ད་མཉེན་ཆས་ཡོད་རེད་བ། མཉེན་ཆས་ནང་ལ་གཟིགས་ཡ་ཡོད་རེད། ད་ག་ནང་བཞིན་ང་ཚོ་གི་དྲ་ཚིགས་ནང་ལ་གཟིགས་ཡ་ཡོད་རེད། དེ་ནང་ང་ཚོ་དེབ་གཟུགས་ནང་ལ་ཡོད་རེད། དེ་དང་དེ་འདྲ་བ་གི་ཚིག་མི་འདི་མང་པོ་ཞེ་པོ་ཅིག་ཡོད་རེད་ད། ཕྱིས་སུ་གསུང་རྒྱུ་ར། ཉེ་ཆར་ད་ང་ཚོ་ད་དེ་སྔོན་ལ་2019་ནས་ན་ཚ་ཤུགས་ཆེན་པོ་ཞིག་དར་བ་ནད་ཡམས་ད་ཀོ་བིད་19་ལབ་ཡ་དེ། དེར་ཡ་ད་ཚིག་འདྲ་མ་འདྲ་ད་བོད་ནང་ལ་མི་འདྲ་ཞིག་ཡོད་རེད། བཙན་བྱོལ་ནང་ལ་མི་འདྲ་ཞིག་འོ་དེ་འདྲའི་ཚིག་དེ་འདྲའི་རིགས་དེ་ཚོ་སྐབས་ཐོག་དུས་ཐོག་ལ་ཕྱི་ཚུལ་ནང་ལ་བྱུང་རྒྱུ་གི་ཚིག་དེ་ཚོ་ར། འོ་དེ་ཚོ་རིགས་ལ་ཡང་ང་ཚོ་ག་ད་ཁ་ཚ་དགོས་གཏུགས་ལ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ད་ཁ་ཚ་ལ་གལ་ཆེན་པོ་ལ་བརྩིས་བྱས་ཨ་ནི་ང་ཚོ་དེ་ཚོ་མ་བོད་སྐད་ནང་བསྒྱུར་ཡ་དང་གཏན་འབེབས་བྱེད་ཡ་ལ་འབད་བརྩོན་བྱེད་དགོས་རེད། དཔེ་ཆ་བཞག་ན་ཀོ་བིད་19་ལབ་ཡ་དེ་ཕྱི་ལོ་2019་ལོ་ལ་བྱུང་རྒྱུ་ཡིན་པ་སོང་ཙང་ཨ་ནི་དེ་ལ་ཡང་ང་ཚོ་གི་འདི་ལོར་ཏོག་དབྱིབས་གཉན་རིམས་19། ཏོག་དབྱིབས་ལབ་ན་ད་ང་ཚོ་ཏོག་དབྱིབས་ལབ་ད་མང་ཆེ་གི་ད་བེད་སྤྱོད་ཞིག་ད་ཏོག་དབྱིབས་ལབ་དེ་ར་ཏོག་དབྱིབས་དེ། དེ་ཏོག་དབྱིབས་རང་བཞག་བཞག་གཉན་རིམས་ལབ་ན་གཉན་སྲིན་ཞིག་ར་ད་ང་ཚོ་བྷའི་ར་སི་ལ་གཉན་སྲིན་ལབ་ར། རིམས་དེ་ར་ཁོ་རིམས་མ་རེད་སམ་རིམས་དེ་ང་ཚོ་རིམས་ནད་ཀྱི་རིམས་དེ་ཚུར་ཁས་ལེན་ནས་ར། རིམས་ནད་ལ་ད་ང་ཚོ་ན་ཚ་ཁྱབ་ཡ་དེ་ར། འོ་དེ་ཚོ་ནད་ཡམས་ཀྱི་དེ། འོ་དེ་ཏོག་དབྱིབས་གཉན་རིམས་19་19་ལ་དེ་2019་དེ་རང་བཞག་བཞག་འོ་དེ་གཏན་འབེབས་བྱས་ན་མི་མང་པོ་ཞིག་ལ་དཀའ་ངལ་དེ་སེལ་འགྲོ་གི་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་ནས་ང་ཚོ་གི་གཏན་འབེབས་བྱས་ཚར་བའི་ཐ་སྙད་དེ་ཚོ་ལ་ཡ། ད་ཚིག་མཛོད་ནང་ལ་བཏོན་པ་ཡིན་ན་རེད། དྲ་ཚིགས་ནང་བཏོན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་མཉེན་ཆས་ནང་ལ་ཡོད་པ་ཡིན་ན་རེད། དེ་གས་ཁྱེད་རང་གཟིགས་དང་། ཚིག་དེ་གི་ང་ཚོ་གི་ཁོ་གི་ག་བ་འཇུག་གི་ཡོད་མེད་དེ་ང་ཚོ་བྲིས་ཡོད་རེད། དབྱེ་བ་ག་བ་ཁུངས་ག་རང་ཡོད་མེད། སྨན་གྱི་ཁུངས་རེད་དོ་ཡ། འཛིན་སྐྱོང་གི་ཁུངས་རེད་དོ་ཡ། ཚན་རིག་གི་ཁུངས་རེད་དོ་ཡ་ར། དེ་འདྲས་ཀྱི་ལ་སོགས་པ་གི་ད་ཁུངས་དེ་གི་ཚང་མ་འཚོལ་ཡ་རེད། ག་རེ་ཡོད་མེད་གང་བྲིས་ཡོད་ཚིག་དེ་གང་། དེ་དང་གཅིག་བྱས། གཉིས་ནས་ཚིག་དེ་གི་ཚང་མ་ནང་ལ་ཡང་ང་ཚོ་གི་ག་རེ་ཟེར་ན་འདི་ཡོད་རེད། ག་རེ་ཟ། ངེས་ཚིག་ངེས་ཚིག་རང་ནི་འགྲེལ་བཤད་ཡོད་རེད་བ། ཚིག་གཅིག་དཔེ་ཆ་བཞག་ན་ད་ང་ཚོ་གི་ཊེ་བལ་འདྲ་བོ་ཡིན་ན་ཚིག་མཛོད་ནང་འཚོལ་ག་འགྲོ་ན་སྒྲོག་ཙེ་བྲིས་ན་ཅོག་ཙེ་འདྲ་བོ་བྲིས་ཡོད་ར། ད་ང་ཚོ་ཊེ་བལ་དེ་ཚོ་ཁོ་གི་འགྲེལ་བཤད་ཚང་མ་བྲིས་ཡོད་ར། ད་ཨ་ནི་ག་བ་བེད་སྤྱོད་བྱེད་ཡ་ཡིན་མིན་ཨ་ནི་བཟོ་ལྟ་ག་འདྲ་ཡིན་མིན་ར་ད་འདྲ་མི་འདྲ་ཡོད་ར། འོ་དེ་ག་ཚང་མ་ཡིན་རྒྱུ་རེད། ད་འགྲེལ་བཤད་ཆ་ཚང་ཡོད་པ་བྱས་ན་གོ་བདེ་པོ་མ་ཨ་ལས་འདི་ལ་ན་ཚིག་འདི་ན་འདི་རེད་ཤག་འགྲེལ་བཤད་འདི་ལ་ན་འདི་རེད་ཤག་ད་གསལ་པོ་ཆགས་སོང་ལ། འོ་དེ་འདྲས་ཀྱི་ཁྱད་ཆོས་རེད། དེ་ནས་ཡང་ཁྱད་ཆོས་གཞན་པ་ཞིག་ག་རེ་ཞུ་ན་ང་ཚོ་ཤེས་རིག་ལས་ཁུངས་ནས་གཏན་འབེབས་བྱེད་རྒྱུ་གི་ཚིག་འདི་གའི་ཚང་མ་ཚིག་མཛོད་གཞན་པ་མི་འདྲ་བ་མང་པོ་ཡོད་རེད་བ། དེ་གའི་ནང་ལ་ང་ཚོ་གི་ད་ང་ཚོ་སྡེབ་ཚིག་དེ་རེད། Compound words ཡོད་རེད། Compound words། Compound words ཟེར་ན་ད་ང་ཚོ་ཚིག་གཉིས་གསུམ་དེ་འདྲའི་མཉམ་དུ་བཞག་རྒྱུ་གི་ཚིག་གཅིག་བཟོ་རྒྱུ་ཞིག་བ། འོ་དེ་ད་དཔེ་ཆ་བཞག་ན་དེང་གི་གོང་ལ་ཞུས་པ་ནང་བཞིན་GST་ལབ་ཚོ་Compound words སྡེབ་ཚིག་ར། འོ་དེ་འདྲའི་མི་འདི་མང་པོ་ཞེ་པོ་ཅིག་ད་ང་ཚོ་ཚིག་མཛོད་གཞན་པ་ལ་མ་རྙེད་ཡག་གི་དེ་ཁམ་ང་ཚོ་སྡེབ་ཚིག་མང་པོ་ཞེ་པོ་ཅིག་ང་ཚོ་གི་ད་སྤྱི་ཚོགས་ལ་དགོས་མཁོ་ཡོད་རྒྱུ་གི་ར་སྡེབ་ཚིག་དེ་འདྲ་མང་པོ་ཞེ་པོ་ཅིག་ཡང་ང་ཚོ་གི་གཏན་འབེབས་བྱེད་ཐུབ་པ་བྱུང་ཡོད་རེད། དེ་གཅིག་བྱས། ད་ཤེས་རིག་ལས་ཁུངས་ཀྱི་ད་དགོས་པ་གཙོ་བོ་དེ་བཤད་པ་ཡིན་ན་འདི་དམིགས་ཡུལ་འདྲ་བོ་དེ་མིན་ཏེ་ད་ཐ་སྙད་བཟོ་དགོས་ཡ་དམིགས་ཡུལ་འདྲ་བོ་ཅིག་སྣོན་པ་ཞིག་བརྒྱབ་པ་ཡིན་ན། ད་ང་ཚོ་དཀའ་ངལ་གཅིག་སེལ་ཡག་ཆེད་དུ་མིན་ཏེ། དཀའ་ངལ་གཅིག་དེ་གཙོ་བོ་དེ་དཀའ་ངལ་གཉིས་འདྲ་བོ་ཆགས་པ་ཡིན་དགོངས་དག་དཀའ་ངལ་གཉིས་སེལ་ཡག་ཆེད་དུ་ང་ཚོ་གི་ད་ཕལ་ཆེར་ཤེས་རིག་ལས་ཁུངས་བརྡ་ཆད་ཚན་པ་ལ་བཙུགས་དགོས་ད་ད་ནང་བཞིན་གཏན་འབེབས་ལྷན་ཚོགས་བཙུགས་དགོས་ཡག་གི་དམིགས་ཡུལ་གཙོ་བོ་གཉིས་རེད་བསམ་གྱི་འདུག་དཀའ་ངལ་དང་པོ་དེ་ག་རེ་ཟེར་ན། ང་རང་ཚོ་གི་དེང་དུས་ཀྱི་ཚིག་ད་གིན་གོང་ལ་ཞུས་ནང་བཞིན་ར། དེང་དུས་ཀྱི་ཚིག་མང་པོ་ཞེ་པོ་ཅིག་ཨིན་ཇི་ནང་ལ་ཡོད་པ་བྱས། རྒྱ་ཡིག་ནང་ལ་ཡོད་པ་བྱས། བོད་སྐད་ནང་ལ་མེད་རྒྱུ་དེ་ག་ཚང་མ་ཨ་ནི་གཏན་འབེབས་བྱེད་ཡ་བྱས། དཀའ་ངལ་གཉིས་པ་ཅིག་ག་རེ་སེལ་ཡ་རེད་ཞུས་པ་ཡིན་ན། ཚིག་མཛོད་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། བོད་ནས་བཏོན་རྒྱུ་གི་ཚིག་མཛོད་ཡོད་རེད། རྒྱ་གར་ནས་བཏོན་རྒྱུ་གི་ཚིག་མཛོད་ཡོད་རེད། རྒྱལ་ཁབ་གཞན་པ་ནས་བཏོན་རྒྱུ་གི་ཚིག་མཛོད་མང་པོ་ཡོད་རེད། རེད་བ། ཨིན་ཇི་དང་བོད་ཡིག་གི་ཚིག་མཛོད་ཡོད་རེད། རྒྱ་ཡིག་དང་ཨིན་ཇིའི་ཚིག་མཛོད་ཡོད་རེད། ད་ནི་དབྱིན་བོད་རྒྱ་གསུམ་གྱི་ཚིག་མཛོད་ཡོད་རེད། དེ་འདྲའི་ཚིག་མཛོད་མང་པོ་ཞེ་པོ་ཅིག་འདུག་ཙམ་པས་ཚིག་གཅིག་ལ་ཡ་མི་འདི་ཚིག་མཛོད་རེ་རེ་ནང་ལ་འགྲེལ་བཤད་མི་འདྲ་མི་འདྲ། བོད་ཀྱི་སྐད་དོད་ཡོད་རེད་བ། ད་ཐ་སྙད་མི་འདྲ་མི་འདྲ་བེད་སྤྱོད་ཡོད་རེད་ད། ད་ཁོ་དོན་གཉེར་ཅན་ད་སློབ་སྦྱོང་བྱེད་མཁན་ད་ད་ག་ནང་བཞིན་ལོ་ཙཱ་བ་ད་ད་ག་ནང་དགེ་ལགས་ལ་སོགས་པ་ཨ་ནི་སློབ་ཕྲུག་དེ་འདྲ་མི་འདྲ་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཉམས་ཞིབ་བྱེད་མཁན་དེ་འདྲ་ད་དེ་འདྲ་ཁོ་དོན་གཉེར་ཅན་དེ་འདྲ་མང་པོ་ཞེ་པོ་ཅིག་ལ་ཡ་ཁོ་ཚོ་ད་འཐོམ་གྱི་ཡོད་རེད་ད། ཚིག་དེ་ལ་ཡ་ད་བོད་སྐད་ཚིག་མཛོད་ཚང་མ་ནང་ལ་མི་འདྲ་མི་འདྲ་མི་འདྲ་རེད་ཤག་ད་ང་ག་རེ་ག་རེ་ཡག་ག་ཡོད་ན་ག་རེ་ཁུངས་དག་པོ་ཡོད་ན་བསམ་པ་ཅིག་ར། འོ་དེ་བཞིན་ནས་ང་ཚོ་གི་ད་དེ་དཀའ་ངལ་དེ་སེལ་ཡ་ཆེད་དུ་ང་ཚོ་ཚིག་མཛོད་ད་གིན་གོང་ལ་ཞུས་ངས་འགྲེལ་བཤད་བརྒྱབ་པ་ནང་བཞིན། དེ་དཀའ་ངལ་དེ་སེལ་ཡ་ཆེད་དུ་ཚིག་མཛོད་ཚང་མ་མི་འདྲ་རུ་རུ་བཟོས་ནས་ཨ་ནི་ང་དེ་གའི་ཚང་མ་ལ་བྲིས་བཞག་དེ་བྲིས་བཞག་ཟེར་ཡག་ཤོས་དེ་རེད་བཞག་ཨ་ནི་ང་ཚོ་གི་གཏན་འབེབས་བྱས་ནས་ད་བྱས་འོན་ཏེ་དཀའ་ངལ་ག་རེ་སེལ་བ་རེད་ཟེར་ན། ལོ་ཙཱ་བ་དང་ཨ་ནི་གསར་འགོད་པ་དང་ཡར་བ་དགེ་རྒན་དང་ཉམས་ཞིབ་པ་དང་ད་ང་ཚོ་སྐད་ཡིག་འདྲ་མ་འདྲ་ཕར་ཚུར་ལྷག་པར་དུ་ཡིག་སྒྱུར་བྱེད་མཁན་དེ་ཚོ་ལ་ཡ་ཁོ་ཚོའི་དཀའ་ངལ་མང་པོ་ཞིག་དེ་དོགས་པ་རྣམ་རྟོག་མེད་པ་དེ་ནས་ཐག་ཐག་ཐག་བེད་སྤྱོད་བཏང་ཡ་ལ་མི་འདུག་དཀའ་ངལ་དེ་སེལ་ཐུབ་ཀྱི་རེད། འོ་ནི་ཞུ་ཡ་ཡིན། འཕྲིན་ལས་ལགས། ད་ངས་ཁྱེད་རང་ཚོས་མཉེན་ཆས་བཟོས་གནང་འདུག་བ། ཐ་སྙད་བཟོས་མཉེན་ཆས་ཤིག་དེ་མིན་ན་ངས་ཁ་པར་ནང་བླུགས་བྱས་ནམ་རྒྱུན་མིན་ན་བེད་སྤྱོད་བཏང་གི་ཡོད་པ། ད་ང་རང་བརྙན་ཐུང་བཟོ་དུས་བོད་ཡིག་བྲིས་དུས་ཡིན་མིན་ནས་རེད། ནི་དེ་ནང་ངས་ག་རེ་མཐོང་སོང་ལབ་ཡིན་ན་ད་ལྟ་ཀམ་པུ་ཊར་ལབ་ཡ་ཞིག་འདུག་བ། ད་བོད་ནང་ཡིན་མིན་ན་གློག་ཀླད་གློག་ཀླད་ལབ་འདུག་བ། དེ་ཨ་ནི་ཁྱེད་རང་ཚོ་ཡིན་མིན་ན་ཀམ་པུ་ཊར་ལབ་ནས་ཨིན་ཇི་རང་འཇགས་བཞག་གནང་འདུག་བ། དེ་རྒྱུ་མཚན་ག་རེ་བྱས་ན་ཅིག་གསུང་རོགས་གནང་ཁོ་ན་ཚང་། ལགས་སོ། ད་རྣམ་དཔྱོད་རང་གི་དྲི་བ་དེ་ཡང་གཅིག་པ་གཅིག་རྐྱང་རེད། ད་ཁྱེད་རང་དྲི་བ་དེ་གལ་ཆེན་པོ་རེད། དེ་དྲི་བ་དེ་མིན་ཏེ་ཡང་ང་ཚོ་ས་ཆ་མང་པོ་ལ་ད་ཕྱོགས་བསྐྱོད་འགྲོ་དུས་ཙམ་པས་གོ་རྟོགས་སྤེལ་གར་དུས་ཙམ་པས་དྲི་བ་དེ་མང་པོ་རེད་ཀྱི་འདུག་དྲི་བ་དེ་རེད་དུས་ཙམ་པས་དྲི་བ་དེ་ལ་ཁག་ཡོད་མ་རེད་བསམ་པ་དྲི་བ་བཏང་ལ་མིན་ཏེ་མི་མང་པོ་ཞེ་པོ་ཅིག་དེ་ག་རེ་རེད་ཟེར་ན། ད་ཤེས་རིག་ལས་ཁུངས་ཀྱིས་བོད་ནང་ལ་ནི་སྔོན་མ་གློག་ཀླད་ནས་བཞག་ཚར་ཤག་ཡོངས་གྲགས་རེད་ཤག་ས་ཁྱབ་རྡོ་ཁྱབ་རེད་ཤག་ཟེར། ཤེས་རིག་ལས་ཁུངས་དེ་ཀམ་པུ་ཊར་ནས་རང་འཇགས་བཞག་འདུག་བ། དེ་ལས་བོད་སྐད་ཚིག་མ་ནས་ཆོས་དེ་ཟེར། ཨ་ནི་འོ་ནི་བཞིན་དེ་དྲི་བ་མང་པོ་སླེབས་ཀྱི་འདུག་རྒྱུ་མཚན་འདྲ་བོ་ར། ངས་ཀྱི་ལན་ག་རེ་རྒྱག་གི་ཡོད་ཞུས་པས་ན་གཙོ་བོ་རེད་དེ་དེ་འདྲ་ཡིན་ས་རེད་ཕལ་ཆེར། བོད་ནང་ལོགས་ནས་ཀམ་པུ་ཊར་རེད་གློག་ཀླད་ནས་བཞག་འདུག་བ། དེ་བཞག་ཟིན་ནས་ལ་དེ་སྔོན་མ་ལོ་ཙཱ་བ་ཅིག་གིས་ད་སྔོན་བྱོན་ལོ་ཙཱ་བ་ཅིག་གིས་ཡོད་ར། ཐ་སྙད་གཏན་འབེབས་ལྷན་ཚོགས་མེད་པའི་སྐབས་ལ་བོད་ནང་ལོགས་ལ་ཡོད་ར། གཏན་འབེབས་ལྷན་ཚོགས་མེད་པའི་སྐབས་ལ་ཡ་སྔོན་བྱོན་ལོ་ཙཱ་བ་ཞིག་གིས་ཨ་ནི་ཁོ་རང་གིས་ད་བསྒྱུར་བྱེད་དུས་བསྒྱུར་བྱེད་པའི་སྐབས་ལ་ཡ་ད་ནི་ཚིག་མཛོད་བཟོ་བའི་སྐབས་ལ་ཡ་ར། ཨ་ནི་གློག་ཀླད་ལ་ཡ་ཀམ་པུ་ཊར་ལ་ཡ་དེ་ཨ་ནི་ཁོང་ཚོ་གིས་ག་བ་ལ་གཞི་བཞག་ནས་བཟོས་ཡོད་རེད་ཟེར་ན་རྒྱ་ཡིག་ཚིག་ག་ནང་ད་ང་ཚོ་གིས་བསྟན་ནོ་ལ་བྱེད་རོགས་ལ། འོ་དེ་ལ་གཞི་བཞག་ནས་ཨ་ནི་ཁོང་ཚོ་གིས་ཏག་ཏག་བར་པ་དོན་དག་ཕར་བསྒྱུར་བྱས་ཨ་ནི་གློག་ཀླད་ལ་ནི་བཞག་འདུག་དེ་ཡིན་དུས་ཙམ་པ་དེ་ལ་སྐྱོན་ཆ་ག་རེ་རེད་ཞུས་པ་ཡིན་ན་ད་ང་རང་གི་བསམ་ཚུལ་རེད་ད། སྐྱོན་ཆ་ག་རེ་རེད་ཞུས་པ་ཡིན་ན་གློག་ཀླད་ལ་ཡ་དེ་བཞག་པ་ཡིན་ན་ཟེར་ར་གཅིག་ནས་ག་རེ་ནོར་འཁྲུལ་རེད་ཟེར་ན་ཨ་ནི་ཁོ་ཚིག་ཨ་མ་དེ་གི་ཁུངས་ཐུག་ཐུབ་ཡ་མ་རེད། ཚིག་ཨ་མ་དེ་ཀམ་པུ་ཊར་ར་རྩིས་རྒྱག་དང་འབྲེལ་བ་ཡོད་ཞིག་མ་ཤོད་ཅིག་གི་གློག་ཀླད་པ་དང་འབྲེལ་བ་ཡོད་ཞིག་མ་རེད། ཚིག་ཨ་མ་དེ་རྒྱ་ཡིག་ལ་ཚུར་བསྒྱུར་རྒྱ་ཡིག་དེ་བོད་ཡིག་ལ་ཚུར་བསྒྱུར་བཞག་འགྱུར་བ། འོན་ཏེ་ད་ང་ཚོ་གི་ལོ་ཙཱ་བ་སྔོན་བྱོན་ལོ་ཙཱ་བ་དེ་ཁོ་རང་གིས་ཀམ་པུ་ཊར་ལ་ཡ་དེ་ལ་གཞི་མ་བཞག་པ་བྱས་བསྟན་ནོ་ལ་ལ་གཞི་བཞག་ནས་ཨ་ནི་གློག་ཀླད་ལ་དེ་བཟོས་ར། ནི་གཉིས་ནས་ག་རེ་ཞུ་ཟེར་ན། གློག་ཀླད་ལ་ཡ་དེ་གཏན་འབེབས་གནང་རྒྱུ་ཞིག་མ་རེད། ལགས་འོང་དེ་ཁོ་རང་སྤྱི་ཚོགས་ནང་ལོགས་ལ་ཡ་དར་ཁྱབ་བྱུང་རྒྱུ་ཞིག་ལོ་ཙཱ་བ་ཅིག་གིས་ད་སྔོན་མ་ལོ་ཙཱ་བ་ཅིག་གིས་ཨ་ནི་དར་ཁྱབ་བྱུང་ནས་ཨ་ནི་ཁོ་རང་གིས་བཟོས་ཨ་ནི་སྤྱི་ཚོགས་ནང་ལ་དར་སྤེལ་བྱུང་ར། ད་རྒྱ་ཡིག་ལ་གཞི་བཞག་ནས་འོ་དེ་འདྲ་ཞིག་རེད། གཏན་འབེབས་གནང་རྒྱུ་གི་ཀམ་པུ་ཊར་ལ་ཡ་དེ་ལ་ཁོང་ཚོ་གིས་གཏན་འབེབས་ག་རེ་གནང་རེད་ཞུས་པ་ཡིན་ན་རྩིས་རྒྱག་འཕྲུལ་འཁོར་ལ་ནི་བཞག་རེད། ལགས་འོང་། རྩིས་རྒྱག་འཕྲུལ་འཁོར་ལ་ཡ་དེ་ཁོང་ཚོ་གིས་རྩིས་འཕྲུལ་རྩིས་འཕྲུལ་ལབ་ར། རྩིས་རྒྱག་འཕྲུལ་འཁོར་ལ་དེ་ཁོང་ཚོ་གིས་ཀམ་པུ་ཊར་ལ་ཡ་དེ་འདྲ་བོ་འདྲ་བོ་ད་ཚིག་ཨ་མ་དེ་ལ་གཞི་བཞག་ནས་ཁོང་ཚོ་གིས་ཚུར་བོད་ཡིག་ནང་བཟོས་འདུག་ཀམ་པུ་ཊར་ལ་དང་འབྲེལ་བ་དང་རྩིས་རྒྱག་དང་འབྲེལ་བ་ཡོད་ར། དེ་ནི་རྩིས་རྒྱག་འཕྲུལ་འཁོར་རྩིས་འཕྲུལ་ལ་ནི་རེད་ར་བཞག་རེད། དེ་བཞག་པ་ཡིན་ན་ཡང་སྐྱོན་ག་རེ་ཞུས་པ་ཡིན་ན། སྐྱོན་ག་རེ་ཞུས་པ་ཡིན་ན་ཁྱེད་རང་གིས་མཁྱེན་དགོས་ར། ད་计算机ལ་ཞོག་ང་ཚོ་དེ་འདྲ་རྒྱ་སྐད་ནང་ལ་ཡོད་ར། རྩིས་རྒྱག་ད་ང་ཚོ་བོད་སྐད་ནང་ལ་ཀལ་ཀུ་ལེ་ཊར་ལབ་ཀྱི་ར། དེ་ལ་ཡ་ག་རེ་བཞག་ཡིན་པས་གཅིག་པ་གཅིག་རྐྱང་ར་ཡ། ད་དེ་ལ་གཅིག་ཚིག་བཟོ་ག་རྒྱུ་ལ་ན་ཁོང་ཚོས་ཡང་བོད་ནང་ལ་གཏན་འབེབས་ག་རེ་བཞག་ན་རྩིས་རྒྱག་འཕྲུལ་ཆས་ལ་ནི་བཞག་འཕྲུལ་ཆས་ཀྱི་གཅིག་འཕྲུལ་ཆས་ཀྱི་འཕྲུལ་དེ་རྩིས་རྒྱག་འཕྲུལ་འཁོར་ལ་བཞག་ཀམ་པུ་ཊར་ལ། འཕྲུལ་ཆས་ཀྱི་ཆས་དེ་ཨ་ནི་ཀལ་ཀུ་ལེ་ཊར་ལ་བཞག་ནི་ཡིན་ར། འོ་དེ་འཁྲུལ་གཞི་རྗེས་ལ་འཁྲུལ་ཡ་ཉེན་ཁ་ཆེན་པོ་ཡིན་རྒྱུ་ཚིག་གཅིག་པ་གཅིག་རྐྱང་ར། འཕྲུལ་ཆས་ཀྱི་ཆས་དེ་གཅིག་ཁེལ་ལེ་རེད། ཀལ་ཀུ་ལེ་ཊར་ལ་ཆས་དེ་ཁེལ་ལེ་རེད། ཀམ་པུ་ཊར་ལ་འཕྲུལ་དེ་ཁེལ་ལེ་ར། དེ་ནས་འདི་ཚང་མ་དེ་གཅིག་བཞག་ར། ཨ་ནི་ད་གལ་ཆེ་ཤོས་ག་རེ་ཟེར་བས་ན་ད་གློག་ཀླད་ལ་ནི་བཞག་པས་ན་ནི་ཨ་ནི་ཡིན་གྱི་ད་ཁྱབ་པ་ནི་ཁྱབ་ཚར་བ་རེད། བེད་སྤྱོད་བཏང་མཁན་གཅིག་གིས་བཏང་བས་ན་སྐྱོན་ཟེར་ཡ་མ་རེད་པ། ཡིན་ན་རེད་ད་ཁོ་ཞིབ་ཚགས་མི་འདྲ་ཉམས་ཞིབ་བྱེད་མཁན་དང་ཡིག་སྒྱུར་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་ཚོ་གིས་ད་ཕན་ཡག་ཆེད་དུ་ཨ་ནི་ཀམ་པུ་ཊར་ལ་ནི་བཞག་པས་ན་ཀམ་པུ་ཊར་ཁོ་རང་གི་སྒྲ་རང་སོར་བཞག་པ་ཡིན་ན་དེ་ལ་ཡ་འཁྲུལ་གཞི་མི་འདུག་རྙོག་དྲ་ཡོང་ས་མ་རེད། རེད་བ། རྗེས་མ་ཁོ་ག་ཅི་ལབ་ན་རྒྱ་གར་ཡིན་པ་ན་རེད། ཉི་ཧོང་ཡིན་པ་ན་རེད། ཇ་པན་ཡིན་པ་ན་རེད། རྒྱལ་ཁབ་མང་པོ་ཅིག་གི་མི་འདུག་ཁོ་རང་ཚོ་གི་སྐད་དེ་མི་འདུག་སྒྲ་སྒྱུར་རང་བཞག་ཤར་ཀམ་པུ་ཊར་ལ་དེ། སྒྲ་སྒྱུར་བྱས་ནས་བཞག་ཤར་མི་ཤེས་ཤེས་ཁོ་ལ་ཡ་ཅིག་འགྱུར་བ་རེ་ཞིག་བཏང་དོན་འགྱུར་འདྲ་བོ་བྱས་བྱས་ར། དེ་འདྲ་བྱས་ནས་སུས་བསྒྱུར་རྒྱུ་དེ་འདྲ་མང་པོ་ཅིག་རྒྱལ་ཁབ་མང་ཆེ་གི་ཀམ་པུ་ཊར་གི་སྒྲ་དེ་རང་བཞག་བཞག་ཤར། དེ་འདྲ་ཡིན་པ་ཁོ་ཚོ་ལ་ཡ་ཁོ་འདི་རྗེས་མ་འཁྲུལ་གཞི་མ་ཡོང་ཡ་ཞིག་འདུག་ར། གློག་ཀླད་ལ་ཆ་མཚོན་ན་ཞུ་གློག་ཀླད་ལ་བལྟས་པ་ཡིན་ན་དེང་སང་ང་ཚོ་ད་བརྡ་འཕྲིན་དང་ཚན་རྩལ་གྱི་དུས་རབས་རེད་བ། མ་འོངས་པ་ལ་ཡང་མི་གི་མི་ནང་ལ་ཀླད་པ་ནང་ལ་མི་དེ་གློག་རླུང་གི་མི་བཟོས་བཞག་པ་ན། དེ་ཚོ་ལ་ང་ཚོ་འདི་ཀླད་པ་དེ་ལ་ག་རེ་ལྟ་གི་ཡིན་པས་ཟེར། ཚིག་བཟོ་དུས་ཙམ་པ་མི་དེ་ཕུགས་རྒྱང་རིང་པོ་བསམ་བློ་ནས་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། མ་རེད། བ་དེ་ཚོ་མ་འོངས་པ་དེ་འདྲ་ཡོང་སྲིད་གི་དེ་འདྲ་ཡོང་སྲིད་གི་ར། དེ་འདྲ་དུས་ཙམ་པ་ན་ང་ཚོ་ཚིག་ཡང་དེ་ལ་ག་རེ་ལྟ་ག་འགྲོ་གི་ཡིན་པས་དཔེ་མི་སྲིད་ཁག་པོ་ཆགས་ར། དེ་ལས་ཁོ་རང་གང་ཡིན་པ་དེ་ད་ང་ཚོ་གི་ད་གཙོ་བོ་རེད་དེ་ཀམ་པུ་ཊར་ལ་ཡ་ཀམ་པུ་ཊར་ལ་ནི་སྒྲ་རང་སོར་བཞག་དགོས་ཡ་དེ་ར་སྒྲ་སྒྱུར་བྱེད་དགོས་ཡ་གི་ད་དགོས་པ་དམིགས་ཡུལ་གཙོ་བོ་རེད་དེ་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད། ལགས། འདི་གཅིག་པུ་མིན་བྱས་ཡང་གཞན་པ་འདི་ཚོ་དཔེ་ཆ་བཞག་ན་ཚོང་རྟགས་མིང་དང་དེ་ཚོ་བོད་ནང་བཞག་བཞག་འགྲོ་གི་རེད་བ། ཁ་ཤས་ཡང་དཔེ་ཆ་བཞག་ན་ཡུ་ཊུབ་ཡིན་ན་ཁྱོད་ཉན་ན་ཟེར། དེ་ཚོ་རེད་ཡུ་ཊུབ་རེད། རང་ཆ་བཞག་འགྲོ་གི་རེད། ཕལ་ཆེར་འདི་ང་རང་བསམ་ཚུལ་ད་ཡུ་ཊུབ་ལ་ནི་ཁོ་རང་ཡུ་ཊུབ་ལ་ནི་བཞག་བཞག་པ་ཡིན་ན་ར། བྷི་རེན་ཌི་མིང་ཅིག་རེད་གོ། དཔེ་ཆ་བཞག་ན་ཊ་ཊ་ལབ་ཡ་དེ་ཚོ་ད་ད་ག་ནང་བཞིན་གྱི་ད་ང་ཚོ་ནའི་ཀི་ལབ་ཡ་དེ་ཚོ་ད་ར། ད་ནི་ང་ཚོ་འདྲ་མ་འདྲ་ཡོད་རེད། ད་ཀམ་པ་ནི་འདྲ་མ་འདྲ་ཡོད་རེད། ད་H&M་ལབ་དེ་ཚོ། ད་འཛམ་བུ་གླིང་ནང་ཚོང་བདག་ཁོ་རང་གི་འདིར་བ་ག་རེ་ཟ། ཁེ་གཉེར་ག་ཡིན་ན་རེད། ག་ཡིན་ན་ཁོ་རང་གི་ཁྱད་ཆོས་ཀྱི་མིང་ཞིག་བཏགས་ཤོག་རེད། དེ་ང་ཚོ་བོད་ནང་ཚུར་བསྒྱུར་བྱ་བ་ཡིན་ན་མི་འདི། སྒྲ་བསྒྱུར་བྱ་དོན་བསྒྱུར་བྱ་བའི་ལྷག་པར་དུ་དོན་བསྒྱུར་བྱ་བ་ཡིན་ན་མི་འདི། རྦད་དེ་ཁོ་རང་ནོར་འཁྲུལ་ཆེན་པོ་བཟོས་ར། ནོར་འཁྲུལ་ཆེ་བས་མ་ཚད་དོན་ཁྲིམས་འགལ་ཆགས་ཡ་ཉེན་ཁ་རེད་བསམ་གི་འདུག་ཁོ་རང་ཚོ་ཁོ་ཚོའི་མིང་དེ་ཁོ་ཚོ་བཏགས་བཞག་གི་ཟེར་མ་རེད། འོ་དེ་རིང་འདི་ཚོ་མ་ཁོ་རང་འཇགས་བཞག་ན་ཡག་ཤོས་རེད། འཁྲུལ་གཞི་ཡོད་མ་རེད། ད་གཅིག་གིས་གཅིག་ཁྱོད་གཉིས་བཟོས་ཤག་ད་ཁྱོད་གཉིས་ལ་ན་ཡུ་ལ་ནི་ཡུ་ལ་དེར་ད་ནི་ཁྱོད་བཟོས་ར་ད་ར་ཡིན་རྒྱུ། ཨ་ནི་ཊུབ་ལ་དེར་ད་གཉེན་ཤག་ར་ད། ཨ་ནི་ཁོ་སྒྲ་སྒྱུར་ཡིན་ལབ་རེད། དོན་སྒྱུར་ཡིན་ལབ་རེད། དོན་སྒྱུར་ཡིན་ལབ་ནི་འགྲིག་ཡ་མི་འདུག་སྒྲ་སྒྱུར་ནི་དེ་བས་མ་རེད་བ། དེ་འདྲ་ཡིན་དུས་ཙམ་པས་ཁོ་རང་འཇགས་བཞག་ཤིག་ན་འཁྲུལ་གཞི་ཡོད་མ་རེད། ཡུ་ཊུབ་ལ་ནི་བཞག་ཤིག་ན་ད་ཁོ་ང་ཚོ་བོད་ཡིག་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་མི་འདུག་ཡུ་ཊུབ་ཨ་ནི་YOU་རེད་བ། ཨ་ནི་TU་ག་རེ་ནས་ཕར་ཅིག་བཤད་ན་ཡུ་ཊུབ་ཨིན་ཇི་ནང་བྲིས་ན་དེ་དཔེ་ནོར་འཁྲུལ་རེད་བ། ད་ང་ཚོ་སྒྲ་སྒྱུར་ཚུལ་བཞིན་རེད་བ། ཡུ་ཊུབ་ཨ་ནི་ཡུ་ག་འདྲ་ཚིག་འདུག་ཡ་ཡ་ཞབས་ཀྱུ་ཡུ་ག་རེ་ག་རེ་ཡ་ཞབས་ཀྱུ་ཡུ་ཡ་ཞབས་ཀྱུ་ཡུ་འགྲོ་རེད་ད། ག་འགྲོ་ད་བོད་ནང་ཚུལ་རེད། སྒྲ་སྒྱུར་བྱས་བཞག་ན་ཁོ་ཏག་ཏག་འགྲིག་གོ་རེད་བསམ་འདུག་ར། དེ་ཞུ་ཞུ་བོད་ཀྱི་ཨ་ནི་ག་རེ་ཟ་སྐད་ཡིག་དང་རིག་གཞུང་ལ་ཡ་ཞུ་ཞུ་གཅིག་གི་ཤན་ཤུགས་ལ་ཡ་དང་འདྲ་གི་གནོད་སྐྱེལ་འདྲ་ཁེལ་མ་རེད་བསམ་འདུག་ཁོ་མིང་ཅི་ར་མ་རེད་པས། ལའང་ད་ནི་ལྷག་པར་དུ་ད་རྒྱལ་ཁབ་དེ་འདྲའི་མིང་འདོགས་ད། རྒྱལ་ཁབ་མིང་འདོགས་ཚུལ་ན་སྔོན་མ་ཡིན་པའི་ད་ང་རང་ཚོ་གི་ད་བལ་ཡུལ་དང་འབྲུག་དང་ད་ག་ནང་བཞིན་རྒྱ་གར་དང་རྒྱ་ནག་དང་སོག་པོ་ལ་ཡ་དེ་ཚོ་ད་ཡོད་ར། དེ་ཚོ་ད་ང་ཚོ་སྔོན་མ་ཆོས་འབྲེལ་དང་ག་རེ་ཟེར་ད་རྒྱལ་ཁབ་ཁོ་རང་ཚོ་གི་ཕར་ཚུར་ཐག་ཉེ་བོ་སོང་ཙང་། འབྲེལ་བ་འདྲ་བོ་ཞིག་མང་པོ་བྱས་ཡོད་པ་སོང་ཙང་། བོད་པ་གི་མིང་རེ་བཏགས་བཞག་དོ་ར། ད་དེ་ནས་ཕར་ཕྱིར་ཡོ་རོབ་ངོས་དེ་ད་ག་ས་ད་ནུབ་ཕྱོགས་རྒྱལ་ཁབ་ངོས་ཕྱོགས་བསམ་བཏང་བས་ན་ཨ་རི་ཙམ་ཅིག་རེད་དོ། ཨ་རི་ལ་ལྟ་ད་ཁོང་ཚོ་ཨ་མེ་རི་ཀ་ལ་དེ་བོད་པ་གི་རང་འཇགས་འདྲ་བོ་བཞག་བཞག་དོ་ར། ཨ་རི་ཨ་རི་ལ་ཨ་མེ་རི་ཀ་ལ་དེ་བོ་ཅིག་ཞུ་ཅིག་སྒྲ་དེ་རང་འཇགས་བཞག་བཞག་མི་ཤེས། གཞན་པ་རྒྱལ་ཁབ་གཞན་པ་དེ་ཚོ་རྒྱ་ཡིག་ཚང་མ་ལ་ཚུར་བསྒྱུར་ཡང་། དེང་སང་ཡིན་པས་ན་མི་འདི། རྒྱ་ནག་ལ་ཡ་ལ་རྒྱ་ནག་ད་འཛམ་བུ་གླིང་གི་རྒྱལ་ཁབ་ཡོ་རོབ་རྒྱལ་ཁབ་ཡིན་ན་ག་བ་ཡིན་ན་རྒྱ་ནག་ཁོ་རང་ཚོ་གི་དེ་ལ་ཡ་སྒྲ་ཞིག་ད་གཞན་ཅིག་བཟོས་ཤག་ད་འདྲ་བོ་འདྲ་བོ་ཞིག་མི་འདི་དེ་བོད་པའི་ནང་ཚུར་བསྒྱུར་མི་འདུག་སྒྲ་གང་ཡིན་པ་ན་ཁོ་རང་འཇགས་བཞག་ན་ཡག་རེད་བསམ་གི་འདུག་མ་རེད་པས། མིའི་མིང་ཡིན་ན་མི་འདི། ད་དཔེ་ཆ་བཞག་ན་ཁྱེད་རང་ཡང་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ཟེར་ག་ཕེབས་ད། སྔོན་མ་ང་ཚོ་སུང་ཀྲུང་ཧྲན་ལ་ཞུ་ར། ལོ་རྒྱུས་རྒྱ་ནག་དང་དེ་ཚོ་ཐའེ་ཝན་དང་ཚོ་གི་ཡ་ལོ་རྒྱུས་ནང་ལོགས་དེབ་ནང་ལོགས་ལ་ལྟ་དུས་ཙམ་པས། ད་ཁོ་རང་གི་ཨིན་ཇི་ནང་ཚ་གར་དུས་ཨིན་ཇིའི་ལོ་རྒྱུས་ཀློག་དུས་སུང་ཀྲང་ཧྲན་ག་རེ་སུན་ཡེ་སན་སུན་ཡེ་སན་མང་པོ་ཞིག་ཐོན་གྱི་རེད། ང་སྔོན་མ་མཐོང་མྱོང་ཡོད་དེ། ད་དེ་སུན་ཡེ་སན་ལབ་ན་སུ་ཡིན་ན་བསམ་བྱས་ཁོང་ཚོ་གཅིག་ལྟ་ལྟ་ལྟ་རྗེས་ལ་ལྟ་དུས་ཙམ་པས་སུང་ཀྲུང་ཧྲན་ལབ་རེད། ཁོ་རང་ཁོང་སྐུ་མིང་དེ་ཨིན་ཇི་ནང་ལྟ་ཕར་བསྒྱུར་དུས་ཙམ་པས་དེ་འདྲ་ཞིག་བསྒྱུར་བཞག་ཡོད་ཟེར་ར། ཁོ་མི་གི་མིང་དང་ལུང་པའི་མིང་དེ་ཚོ་ད་ག་ནང་བཞིན་གྱི་ཨ་ནི་ཚོང་བདག་མིང་དང་ར་དེ་འདྲས་ཀྱི་དེ་ཚོ་ཨ་ནི་ཁེ་གཉེར་ཁང་དེ་ཚོ་ག་བ་ཡིན་པས་ན་ཁོ་རང་མིང་དེ་སྒྲ་རང་སོར་བཞག་པས་ན་འཁྲུལ་གཞི་ཡོད་མ་རེད་ལ། ཞུ་ཞུ་བོད་སྐད་ལ་ཡ་དོ་ཕོག་འགྲོ་ཡ་དེ་འདྲ་ཡོད་མ་རེད་བསམ་གི་འདུག་ལའང་ལའང་ལའང་འཁྲུལ་རོགས་རེད། དེ་གོ་རྙོག་རོགས་ར། རེད་རེད། ཆེད་ལས་ལགས་ཀྱང་གསུངས་ནང་བཞིན་རེད་པ། ཨ་ནི་ད་དེ་རིང་ཁ་སང་སྤྱི་ཚོགས་ནང་ཡིན་པས་ན་དཀའ་ངལ་ཆེ་ཤོས་དེ་ག་རེ། ཚིག་མ་འདང་ཡ་ཅིག་འདུག་ཨ། ང་ཚོ་ད་ཚོང་རྟགས་ར་ཅིག་ནི་གཙོ་བོ་ག་རེ་ག་རེ་ཡིན་པ་དེ་བཞག་ཡ་བྱས་ནི་ཡིན་ནའི་ལས་ད་ང་ཚོའི་ནམ་རྒྱུན་འཚོ་བ་ནང་གི་ཚིག་ཡིན་གྱི་མེད་པས། དཔེ་ཆ་བཞག་ན་ཁ་ལོ། ཆུང་ཆུང་ཚིག་ཡིན་གྱི་འདུག་ག་བེད་སྤྱོད་ཡོད་རྒྱུ་ནི་མང་པོ་འདུག་འདང་གི་མི་འདུག་གསུངས་འདུག་འོ་འདི་ག་ལ་ཁྱེད་རང་ཚོ་ད་ག་འདྲ་ཞིག་དགོངས་ཚུལ་ཡིན་ན། ཚིག་ལ་དེ་སྤྱིར་བཏང་། ད་ཚིག་གསར་བ་ཐ་སྙད་གསར་བ་ཅིག་ད་བོད་སྐད་ནང་ལ་མེད་རྒྱུ་གསར་བ་གསར་རྐྱང་དེ་རིང་ཐོན་གྱི་ན་སང་ཉིན་ཐོན་གྱི་ན་ཁོ་དེ་ནང་ལ། བོད་སྐད་ནང་ལ་མེད་རྒྱུ་གཞན་པ་ཡིན་ན་བོད་ཡིག་ནང་ལ་མེད་རྒྱུ་གཞན་པ་ཡིན་ན་ཁག་ཡོད་མ་རེད་བ། ཨ་ནི་ཁོ་ད་སང་རྒྱུ་ཞིག་སྔོན་མ་ནས་ང་ཚོ་གི་ཅ་ལག་བེད་སྤྱོད་བྱེད་མཁན་གཞན་པ་ཡིན་ན་ཁོ་ལ་ཚིག་ཅིག་ཏན་ཏན་ཡོད་རེད་བསམ་གི་འདུག་ང་རང་བསམ་གི་ར། མེད་པ་ཡིན་ན་བཟོས་ཡོད་རེད་བསམ་གི་འདུག་ཡིན་དུས་ཙམ་པ་དེ་གཅིག་ནས་སོ་སོ་གི་སྤྱི་ཚོགས་ཁོ་རང་གི་ད་བོད་ཀྱི་སྐད་ཡིག་ལ་དོ་སྣང་ཡོད་མེད་ཞིག་ར་ད། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་མི་འདྲ་མ་འདྲ་ཡོད་ར། ཁ་ཤས་སྐད་ཡིག་ལ་དོ་སྣང་ཡོད་རྒྱུ་རེད། ཁ་ཤས་ད་ག་ནང་བཞིན་སྐད་ཡིག་ལ་དོ་སྣང་མེད་རྒྱུ་ཡོད་རེད། ཁ་ཤས་ནང་ཆོས་ལ་དོ་སྣང་ཡོད་རྒྱུ་རེད། ཁ་ཤས་ཡང་ག་རེ་ཟེར་ནང་ཆོས་ལ་དོ་སྣང་ཡོད་ལ་སྐད་ཡིག་ལ་དེ་ཙམ་དོ་སྣང་མེད་རྒྱུ་རེད་ར། ད་དེ་འདྲ་ཡོད་རེད་ཡ། ཁ་ཤས་རྒྱལ་རབས་ལོ་རྒྱུས་ལ་དོ་སྣང་ཡོད་རྒྱུ་ར། དེ་འདྲ་རེད་ད། ང་འདྲ་བོ་ཡིན་ན་ཆ་མཚོན་ཞུས་པ་ན་རྒྱལ་རབས་ལོ་རྒྱུས་ལ་དབྱིངས་ཞེ་པོ་ཞིག་མེད། ད་སྔོན་མ་ཡི་གེ་སྦྱང་དུས་ཙམ་པ་སློབ་གྲྭ་འགྲོ་དུས་ཙམ་པ་ད་ཁོང་ཁྱོད་ཁྱོད་སྦྱང་མཁན་དེ་རེད་ར། ཡིན་ནའི་ཁོ་རང་ལ་ཅིག་ག་རེ་ཟེར་རེད། ཕན་ཡོན་ཞིག་ད་གོ་ཐོས་པའི་ཕན་ཡོན་ཞིག་ད་ཏན་ཏན་རག་གི་འདུག་ད་ཨ་ནི་སྔོན་མ་སྦྱང་རྒྱུ་དེ་འདྲ་ཞིག་འདྲ་ཞིག་དེ་ཨ་འདི་ཤེས་ཀྱི་ཡོད་ས་རེད་བསམ་མ་ཞིག་ར། དེ་མ་གཏོགས་ཅིག་གི་གཏིང་ཚུགས་པོ་མི་འདུག་མ་འགྲོ་ཡ་ལ་ཡ། ང་དབྱིངས་དེ་ཁྱོན་གྱི་ལེགས་མི་འདུག་ཁ་ཤས་ཤེས་མི་འདུག་ད། རྒྱལ་རབས་ལོ་རྒྱུས་སྦྱང་ཚར་དུས་ཙམ་པ་མི་དེ་ལ་ཡ། ག་རེ་ཟེར་རེད། རིག་པ་བརྟན་པོ་ཞེ་པོ་ཞིག་དགོས་རེད། གཉིས་ནས་ཁོ་ངག་ཐོག་འཇུག་ཡ་མང་པོ་ཞེ་པོ་ཞིག་ཡོད་རེད། ག་རེ་ཞུས་པ་ན། ད་མིང་། ལྷག་པར་དུ་ལོ་ཚིགས་ར། ཨ་ནི་ས་ཆ་གི་མིང་། མི་གི་མིང་། ཨ་ནི་དོན་རྐྱེན་མང་པོ་ཡོད་ར། ད་དོན་རྐྱེན་མང་པོ་གཅིག་གཅིག་གི་དོན་རྐྱེན་གཉིས་གཉིས་ཀྱི་དོན་རྐྱེན། དོན་རྐྱེན་གཅིག་ལ་ཡང་ནང་གསེས་དོན་རྐྱེན་མང་པོ་ཡོད་རྒྱུ་རེད་ར། དེ་འདྲའི་མིང་མང་པོ་ཞེ་པོ་ཅིག་དེ་འདྲ་ར། ད་སོ་སོ་དབྱིངས་ཡོད་མ་ཡོད་སྐད་ཆ་ར་མ་རེད། དབྱིངས་ཡོད་མ་ཡོད་སྐད་ཆ་རེད་དེ་ཡག་ག་རེད་སྡུག་ག་རེད་ཁྱད་པར་ཞིག་ལབ་ཐུབ་མ་རེད། འོ་དེ་འདྲ་ད་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་གི་མི་མང་པོ་ཞིག་གིས་ཡང་དབྱིངས་ཡོད་པ་བོད་ཀྱི་སྐད་ཡིག་ལ་དབྱིངས་ཡོད་པ་ཡོད་རེད་མེད་པ་ཡོད་རེད། དབྱིངས་ཡོད་པ་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་གི་ནམ་རྒྱུན་འཚོ་བའི་ནང་ལ་ཡང་བོད་སྐད་རྒྱབ་དུས་ཙམ་པས་ ཨ་ནི་དོ་སྣང་ཡོད་རྒྱུ་ཞུས་པ་ན་ཨ་ནི་གཅིག་ཚོར་སྣང་ཞིག་རེད། ད་སྐད་དེ་མ་བཏང་པ་ཡིན་ན་ར། དཔེ་ཆ་བཞག་ན་ངས་ལབ་རེད། ད་ནམ་རྒྱུན་ང་གཉིས་བ་ཛར་འགྲོ་གི་ཡ་ལབ་ར། ད་ངས་ཀྱི་སེམས་ནང་ལ་བ་ཛར་ཐོན་སོང་བསམ་ཡ་ཅིག་ར། ད་ངས་ཀྱི་དོ་སྣང་བྱེད་ར། ཚིག་དེ་ག་འདྲས་བ་ཛར་ལབ་ཡ་དེ་རྒྱུ་ད་མར་ཀེཊ་ན་ག་ཡིན་ན་མི་འདྲ་འགྲོ་གི་མེད་ར། དེ་ན་ཁྲོམ་ལབ་རེད་ད། ཨ་ནི་ད་ངས་ཁྲོམ་ལབ་དེ་བེད་སྤྱོད་བྱས་མ་སོང་བསམ་ཡ་གི་གནོང་འགྱོད་ཤོར་ར། ང་རང་གི་ཚོར་སྣང་དེ་སླེབས་ཀྱི་ར། ཁོ་ཡི་དོ་སྣང་ནམ་རྒྱུན་ནས་བྱས་དེ་ཡིན་བྱས་ན། ད་ངས་བོད་སྐད་བཏང་མ་སོང་དེ་ཚད་ཀ་འགྲོ་དོ་སྣང་བྱས། ཨ་ནི་སོ་སོ་སོ་གི་རང་བཞིན་མིན་གཅིག་ན། བརྒྱ་ཆ་50་དེ་སོ་སོའི་ངོས་ནས་སྦྱངས་པའི་ནམ་དེ་དོ་སྣང་བྱས་ཡ་ཅིག་ར། བརྒྱ་ཆ་50་དེ་ཁོར་ཡུག་གི་མཐུན་རྐྱེན་བསྐྲུན་པ་འདྲ་ཅིག་རེད་བསམ་གྱི་འདུག་ར། འོ་དེ་འདྲའི་ངང་ནས་མི་འདི། ད་ཚིག་བཟོས་སང་རྒྱུ་ཕྱིན་པ་ན་ངས་ད་ལྟ་འགྲེལ་བཤད་རྒྱབ་པ་ད་རང་རེད། བཟོ་རྒྱུ་ཕྱིན་པ་ན་ཁག་ཡོད་མ་རེད་ད། དབྱིངས་ཡིན་ཉིན་ལ་ཨ་ནི་ཁོ་གི་དེ་ཚིག་དོན་སྐད་དོད་མེད་པ་ཡིན་ན་བྱེད་ཡ་མི་འདུག་སྐད་རྒྱག་ཡ་མི་འདུག་ཨ་ནི་དབྱིངས་མེད་པ་ལ་ནི་ད་ག་རང་ཡོང་མ་རེད་བ། འོ་དེ་འདྲ་ཞིག་རེད་ཤག་བསམ་གྱི་འདུག་ཨ་ནི་འཕྲིན་ལས་ལགས་ཁྱེད་རང་ཚོས་འདི་ཞིག་བཏོན་གནང་འདུག་ཐ་སྙད་ཟེར་བའི་ད་མཉེན་ཆས་ཅིག་ཨེབ་ཅིག་འོ་དེ་ཡིན་པས་ན་འདི་ག་ལ་སྐོར་འདུག་དུས་དེ་གསུངས་འདུག་ཨ་ལས་ད་མཉེན་ཆས་དེ་སྐོར་ལ་མཉེན་ཆས་དེ་འདི་རེད། སྔོན་མ་དང་པོ་དང་པོ་ང་ཚོ་དེབ་གཟུགས་བཟོས་ར། དེབ་ནང་ལ། ཚིག་ཚང་མ་དེབ་ནང་ལ་པར་སྐྲུན་བྱེད་དུས་ཙམ་པས། ད་དེབ་མང་པོ་ཆགས། དེབ་15་ཆགས་འགྲོ་ར། ད་མི་གཅིག་གིས་དེབ་15་ཁྱེར་ནས་འགྲོ་མ་ར་ཡ། ཁོ་སློབ་སྦྱོང་ལ་དོ་སྣང་ག་ཚོད་ཡོད་ཟེར་ནས་ཡིག་སྒྱུར་མཁན་ཡིན་ནའི་ར་དེབ་15་ཁྱེར་ནས་ཚང་མ་ཁྱེར་ནས་འགྲོ་ཡ་ལ་ད་དཀའ་ལས་ཡོད་ར་དེང་སང་དུས་ཚོད་ལ། ཕྱིས་སུ་ང་ཚོ་གིས་ད་དེབ་ཁྱེར་ན་ཡོང་ས་མ་རེད་ཟེར་ར། ཚིག་ཚང་མ་ལོ་ཡིན་རྒྱུ་གི་ཚིག་མཛོད་བཟོ་དགོས་འདུག་ཚིག་མཛོད་ཟེར་ག་ས་དྲ་ཚིགས་བཟོ་དགོས་འདུག་ལ། དྲ་ཚིགས་བཟོ་དགོས་འདུག་ཟེར་དུས་ཙམ་པས། དྲ་ཚིགས་བཟོ་ཡ་ལ་ཡང་དྲ་ཚིགས་ནང་ཚང་མ་བླུགས་རེད། ཚིག་ཚང་མ་བླུགས་དུས་ཙམ་པས་ཡང་འདི་ལ་དཀའ་ངལ་ཅིག་ཡོད་རེད། དྲ་ཚིགས་ལ་ཡ་འདི་ལ་ག་རེ་དགོས་རེད་ཟེར་དུས་ཙམ་པས་ང་ཚོ་ཝེབ་སའིཊ་ལབ་ར། དྲ་ཚིགས་ལ་ཡ་ག་རེ་དགོས་རེད། ཁོ་ལ་ཡིན་གཅིག་མིན་གཅིག་དྲ་རྒྱ་དགོས་རེད། རེད་བ། དྲ་རྒྱ་དགོས་རེད། ཁྱེད་རང་གིས་མཁྱེན་གྱི་རེད། དྲ་རྒྱ་མེད་ན་ཁོ་དྲ་ཚིགས་དེ་བེད་སྤྱོད་ཡོད་མ་རེད། ད་ང་ཚོ་ལུང་ཁུག་དང་ད་ག་ནང་བཞིན་ག་བ་ཡིན་ན་ཡོང་སྲིད་རེད། ཡང་དྲ་རྒྱ་ཡོད་མེད་ཀྱི་གནས་ཚུལ་མང་པོ་ཡོད་རེད། ཁོ་ས་གར་དུས་ཙམ་པས་དྲ་ཚིགས་མེད་ན་དྲ་ཚིགས་དེ་ལ་དྲ་རྒྱ་མེད་ན་ཁོ་བེད་སྤྱོད་ཡོད་མ་རེད། ད་དེ་དཀའ་ངལ་ཆེན་པོ་ཞིག་རེད་ཤག་ད་ང་ཚོ་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་གོམ་པ་ཡར་མདུན་ལ་སྤོ་དགོས་འདུག་སྤྱི་ཚོགས་ལ་ག་རེ་དགོས་དང་ག་འདྲ་ག་འདྲ་འགྲོ་དགོས་མིན་ཚང་མ་ད་ང་ཚོ་རྗེས་ལ་མཉེན་ཆས་བཟོས་རེད་ད། མཉེན་ཆས་ཁོ་དེ་ནང་བླུགས་ཚར་བས་ན་ཁོ་མཉེན་ཆས་དེ་མར་ཕབ་ལེན་བྱས་ཚར་བས་ན་འཚོལ་ཡ་རེད། དྲ་ཚིགས་ཁོ་དྲ་རྒྱ་དགོས་མ་ཡོད་ཡོད་མ་ཡོད་ཁྱད་པར་ཡོད་མ་རེད་བ། འོ་ནི་ད་དཀའ་ངལ་ཆེན་པོ་ཞིག་ཟེར་རེད། ད་ཁོ་ལ་ཁྱད་ཆོས་ཟེར་ན་ང་ཚོ་དེབ་ནང་ལ་ཡོད་རྒྱུ་ད་གཅིག་པ་གཅིག་རྐྱང་རེད། དེབ་གཟུགས་ནང་ལ་ཡོད་པ་དེ་ད་དེབ་གཟུགས་ནང་ཡོད་པ་ཚང་མ་མཉེན་ཆས་ནང་ལ་ཡོད་རེད། དྲ་ཚིགས་ནང་ཡོད་རྒྱུ་ཚང་མ་མཉེན་ཆས་ནང་ཡོད་རེད། མཉེན་ཆས་དེ་ལ་མཉེན་ཆས་དེ་དཀའ་ངལ་ག་རེ་ཟེར་བ་རེད་ཟེར་ན་ཁོ་ལ་ཡིན་གཅིག་མིན་གཅིག་དྲ་རྒྱ་དེ་དགོས་མ་རེད་ཟེར། དྲ་རྒྱ་མེད་པ་ཡིན་ན་ཁྱེད་རང་གིས་དེ་མཉེན་ཆས་དེ་ཕབ་ལེན་གནང་པ་ཙམ་གྱིས་ཁྱེད་རང་མར་འཚོལ་ཡ་གཅིག་པོ་འཚོལ་བས་ན་དྲ་རྒྱ་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་དོན་ཡོང་གི་རེད་ཡོད། ད་ག་རེ་ཟེར་ན་ཡང་ང་ཚོ་གི་དྲ་ཚིགས་རེད། དེབ་རེད་བ། ཐ་སྙད་ཀྱི་དེབ་བཏོན་ཚར་རྒྱུ་རེད། ད་ག་ནང་བཞིན་གྱི་མཉེན་ཆས་རེད། དེ་ཚོ་ནང་ལ་ཡང་ཚིག་སྔོན་མ་ནས་ཡོངས་གྲགས་ཡིན་ན་ཡང་ང་ཚོ་ཚིག་བཟོ་མ་རེད། ད་ཡང་ཤེས་རིག་བསྟན་པའི་ནང་ལ་ཡོད་ར། ཡང་ཁ་ཤས་མང་པོ་ཞིག་ཟེར་ད། ཚིག་ལས་སླ་བོ་དེ་འདྲས་མི་འདུག་ཨ་ཟེར། དཔེ་ཆ་བཞག་ན་ཊེ་བལ་མི་འདུག་ཨ་ནི་བོལ་མི་འདུག་པི་ལར་དེ་འདྲས་མི་འདུག་ཡ། དེ་ཚོ་ཚང་མ་ཡོངས་གྲགས་ར་ད། ར་ཡང་སྒྲོག་ཙེ་དང་ཀ་བ་དང་བུམ་པ་ལ་དེ་ཚོ་ད་ཡོངས་གྲགས་ཆགས་ཟིན་ན་ཡིན་གཅིག་མིན་གཅིག་ང་ཚོ་བཟོ་དགོས་ཡ་མ་རེད། སྔོན་མ་ཚིག་མཛོད་ཚང་མ་ནང་ལ་ཡ་ད་མང་ཆེ་མཐུན་བསྡད་ཡོད་ར། ད་ཚིག་མང་པོ་ཞིག་མཐུན་བསྡད་ན་ཡིན་གཅིག་མིན་གཅིག་གསར་པ་བཟོ་དགོས་ཡ་མི་འདུག་ད་ང་ཚོ་གཅིག་ནས་སྔོན་མ་མ་མཐུན་པ་མཐུན་པ་ད་ག་ད་བཞེད་པ་མི་མཐུན་པ། ཚིག་མཛོད་བཟོ་མཁན་ཁོ་རང་ཚོ་མཁས་དབང་ཚོ་ཁོ་རང་ཚོ་གི་ར་རྩོམ་པ་པོ་ཁོ་རང་ཚོ་ལོ་ཙཱ་བ་ཁོ་རང་ཚོ་གི་ཚིག་མཛོད་སོ་སོའི་ཚིག་མཛོད་ནང་ལ་ཡ་ད་ཚིག་གཅིག་ལ་ཡ་བོད་ཀྱི་སྐད་དོད་མི་འདྲ་མི་འདྲ་བཞག་ཡོད་ར་བ། དེ་གའི་ཚང་མ་རུག་རུག་བཟོས་ན་ནི་ང་ཚོ་གི་ད་གཅིག་གཏན་འབེབས་བྱས་ན་ཡག་པོ་འདུག་ལབ་ཤི་ར། ཚིག་མཛོད་བཟོ་མཁན་ཚང་མ་ལ་ཁོ་རང་ཚོ་གི་དགོངས་གཞི་སོ་སོའི་དགོངས་ཚུལ་བྱས་ནས་ཚིག་མཛོད་བཟོ་རྒྱུ་ར་བ། དེ་གཏན་འབེབས་སྤྱི་ཚོགས་ད་སྒྲིག་འཛུགས་ཀྱི་ངོ་བོ་དེ་ནས་གཏན་འབེབས་བྱེད་རྒྱུ་མ་རེད་བ། ད་འོ་དེ་འདྲ་ཡིན་དུས་ཙམ་པས། མཁས་དབང་ཡིན་ན་རེད་ལོ་ཙཱ་བ་ཡིན་ན་ཁོ་རང་ཚོ་གི་ཁ་སོ་ར་དགོངས་པ་གཞི་བཟུང་གི་ཨ་ནི་ད་དེབ་ཅིག་བཟོས་བཞག་རེད། ཚིག་མཛོད་དེབ་ཅིག་བཟོས་རེད། ད་དེ་གའི་དེ་དཀའ་ངལ་དེ་སེལ་གོ་འདི་ཚིག་འདྲ་མ་འདྲ་དཀའ་ངལ་དེ་གོང་ལ་ཡ་འགྲེལ་བཤད་ཞུས་པ་ཡིན་པ། དེ་དཀའ་ངལ་དེ་སེལ་ཡ་ཆེད་དུ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ནང་དེ་ཚིག་དེ་གའི་ཚང་མ་དཀའ་ངལ་སེལ་ཡ་ཆེད་དུ་ཨ་ནི་གཏན་འབེབས་བྱེད་དགོས་རེད། ཚིག་ཚང་མ་མར་བཏོན་བྱས་ཡག་ཤོས་དེ་རེད་བཞག་ར་ནི་ད་གཏན་འབེབས་བྱས་ནས་རྒྱུ་མཚན་དེ་ཡག་ཤོས་རེད་བཞག་ར་ནི་ཚིག་དེ་ཡག་ཤོས་རེད་བཞག་ནི་གཏན་འབེབས་བྱས་ནས་དཀའ་ངལ་དེ་སེལ་ཡ་ཆེད་དུ་བྱེད་དགོས་ར། འོ་དེ་རེད་ཞུ་ཡ་ཡིན། ད་ང་ཚོའི་ལོ་ཚོད་དེ་ཚོ་ཡིན་པས་ན་པཱ་ལགས་ཨ་མ་ལགས་ཆགས་འགོ་བཙུགས་འདུག་ད། རེད་རེད་རེད། འཛིན་གྲྭ་གཅིག་པ་རེད་ལབ་སློབ་གྲྭའི་ནང་མང་ཆེ་ནི་ཁོ་ཚོས་ད་ནམ་རྒྱུན་ངས་བརྙན་ཐུང་བཟོ་དུས་བོད་སྐད་གཙང་མ་རྒྱག་ཡས་ཀྱི་འབད་བརྩོན་རེ་བྱ་ཆོག་གི། ཁོ་རང་ཚོ་ཡིན་པས་ནས་ལས་སོ་སོའི་ཨ་ཝ་ལ་ཡིན་པས་ནས་བོད་ཡིག་བསླབ་ཡས་ཀྱི་ཁོར་ཡུག་ཅིག་བསྐྲུན་ཡས་དང་ནི་བོད་སྐད་བསླབ་ཡས་ཀྱི་སེམས་ཤུགས་ཡོད་གསུང་མཁན་མང་པོ་འདུག་པ། བྱས་ཙང་ཁོ་རང་ཚོ་ལ་ཨ་ནི་ཤེས་རིག་ལས་ཁུངས་ཐོག་ནས་ཆ་རྐྱེན་ག་རེ་ག་རེ་ཡོད་མེད་ནི། འོ་ད་དཔེ་དེབ་དང་འདི་ཀློག་ཡ་མང་པོ་འདུག་ཨ། ཁྱེད་རང་ད་ཕྱག་ལས་གནང་ང་ལས་མང་མཁྱེན་གྱི་རེད་པ། འོ་འདི་ག་འདི་གསུངས་དང་། དཔེ་དེབ་ག་རེ་ཡོད་མེད་དང་ཚིག་མཛོད་དང་ག་འདྲ་ཡོད་མེད། རེད། ང་ཚོ་གི་ད་འདི་ཞུས་པ་ཡིན་ན་ཤེས་རིག་ལས་ཁུངས་ངོས་ནས་ད་ཤེས་རིག་ལས་ཁུངས་ཁོ་རང་ག་རེ་ཟེར་ན་མིང་ཁོ་རང་ངོ་བོ་དེ་ནས་ཧ་གོ་ཡ་ཞིག་རེད་ག་བོད་སྤྱི་ཚོགས་ལ་ཡ་འདི་བྱ་ཡ་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལ་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་བྱ་ཡ་རེད། བོད་བུ་ཕྲུག་ལ་ཤེས་ཡོན་བྱ་ཡ་རེད། ཤེས་ཡོན་བྱ་ཡ་དང་མཐུན་རྐྱེན་བྱ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་བར་དུ་ད་ཤེས་རིག་ལས་ཁུངས་འགོ་བཙུགས་པ་ནང་བཞིན་ནས་ཨ་ནི་མཐུན་རྐྱེན་རབ་དང་རིམ་པ་བྱ་ཡ་རེད་བསམ་གྱི་འདུག་ར། ད་ནང་བཞིན་གྱི་ཕན་ཐོགས་པོ་ཞེ་པོ་བྱུང་བ་རེད་བསམ་ང་རང་གི་མི་འདི། ཨ་ནི་ད་ནི་ང་ཚོ་གི་ཤེས་རིག་དྲ་ཚིགས་ནང་ལ་གཟིགས་པ་ན་ཕ་མ་ཚོ་ད་ཕལ་ཆེར་དོ་སྣང་བྱེད་མཁན་ཞིག་ན་ཕལ་ཆེར་མང་ཆེ་ག་ཧ་གོ་རེད། ཨ་ནི་ང་ཚོ་གི་ཚགས་པར་སྟོན་དགོས་པ་རེད། སྤུ་གུ་ཞིག་དུ་ར་བྱིས་སྒྲུང་སྟོན་དགོས་པ་རེད། ད་ག་ནང་བཞིན་གྱི་འགུལ་བརྙན་དེ་འདྲ་བཟོས་ནས་སྟོན་དགོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་རྩོམ་དེབ་དེ་དུས་དེབ་ལས་ར། སྐབས་དང་དུས་སུ་ལ་དེ་འདྲ་སྟོན་ཡོང་དགོས་ར། དེ་འདྲ་དུས་ཙམ་པས་དོ་སྣང་བྱེད་མཁན་ཞིག་ན་ཕལ་ཆེར་སྟོང་ཆ་ལྷག་དེ་འདྲ་ཞེ་པོ་ཞེ་པོ་མཐོང་གི་མི་འདུག་སྔོན་མ་དུ་བ་ཡིན་ན་ད་བྱིས་སྒྲུང་གི་དེ་དཀའ་ངལ་རོགས་ཞིག་འདུག་ད་ལྟའི་ཆ་ལ་ད་བྱིས་སྒྲུང་གི་ད་བྱིས་སྒྲུང་ཤེས་རིག་ལས་ཁུངས་ངོས་ནས་སྟོན་ཡག་སྟོན་བཞག་རེད། མང་ཐག་ཆོད་སྟོན་བཞག་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡང་བྱིས་སྒྲུང་སྟོན་མཁན་མང་པོ་འདུག་ར། དེ་འདྲ་ཡིན་དུས་ཙམ་པས་ཕལ་ཆེར་སྤུ་གུ་གི་སོ་སོ་གི་སློབ་སྦྱོང་སྤྲད་ཡ་ཡིན་པ་ཡིན་ན་ཕལ་ཆེར་དེ་ལ་ཡ་མཐུན་རྐྱེན་དང་གོ་སྐབས་ཀྱི་སྟོང་ཆ་ལྷག་ཡོད་རེད་བསམ་བསམ་ཞིག་ངས་དྲན་གྱི་མི་འདུག་ད་ལྟ་ཆ་ལ། ལགས་འོང་། ཨ་ནི་ཤེས་རིག་ལས་ཁུངས་ཀྱི་ད་ལྟ་ཕྱག་དེབ་མང་པོ་བཞག་འདུག་ཨ། ལགས་འོང་། དྲ་རྒྱ་ནང་ཡོད་དུས་ཚང་མ་ལོ་རིན་པ་དགོས་མ་རེད། ང་ཚོ་རེད། དྲ་རྒྱ་ནང་སྟོན་རྒྱུ་ཚང་མ་རིན་མེད་རེད། ད་ག་ནང་བཞིན་གྱི་དུས་དེབ་འདྲ་བོ་སྟོན་རྒྱུ་དེ་ག་ཚང་མ་བྱིས་སྒྲུང་དང་དེ་ཚོ་ཡིན་པ་ན་རིན་པ་མེད་པ་དེ་ནས་ཕུལ་དགོས་རེད། ལགས་འོང་། ཨ་ནི་བྱས་ཙང་ཕ་མ་འདྲ་གཟིགས་མཁན་ཡོད་ན་དེ་རིང་བརྙན་ཐུང་འདྲ་ནི་ཤེས་རིག་ལས་ཁུངས་ཀྱི་དྲ་རྒྱའི་ཁར་གཟིགས་དང་རེད་བ། རེད་རེད་རེད། ཡོད་རེད་ཡོད་རེད། ང་རང་ཡིན་ནའི་དུས་ཚོད་ཡོད་དུས་ཀློག་ཡོད་པ། རེད་རེད། བོད་ཡིག་གི་ཆུ་ཚད་དང་དམའ་སྐྱོ་པོ་རེད་ཟེར་བ། རེད་རེད་རེད། ང་ཚོ་ཡིན་པ་ནས་སོ་སོའི་ཀློག་བྱས་སྤུ་གུ་སྒྲུང་བཤད་གནང་བ་ནས་ཡག་པོ་ཡོད་རེད་བསམ་གྱི། སྐད་ཡིག་ཤུགས་རྒྱབ་ཡ་རེད་ཟེར་བ། དཔེ་དེབ་ཀློག་ཡ་དེ་གལ་ཆེན་པོ་ཞིག་རེད། རེད་ད། དེ་དཔེ་དེབ་ཀློག་ཡ་དེ་ད་སྐད་ཡིག་སྲུང་སྐྱོབ་དང་སྐད་ཡིག་སོ་སོ་ཡར་རྒྱས་གཏང་དགོས་བསམ་ན་ཡག་ཤོས་དེབ་ཀློག་ཡ་དེ་རེད་ད། དངོས་གནས་ལ་གཉིས་པ་བོད་ཀྱི་ལྟད་མོ་ལྟ་ཡ་རེད་ད། བོད་སྐད་ནང་ལ་ཡོད་ལྟད་མོ་ཡོད་ད། ཁྱེད་རང་སུ་ད་ང་ཚོ་བཙན་བྱོལ་ནང་ང་རང་གཉིས་ཡིན་ད་བོད་ནང་སྐྱེས་འབྱོར་ར། བོད་ནང་གི་ད་ཞིང་པ་དང་འབྲོག་པ་དང་ད་ག་ནང་བཞིན་གྱི་གྲོང་ཁྱེར་དང་དེ་ཚོ་གི་ད་ཅ་ལག་ག་རེ་ག་རེ་ཡིན་མིང་དེ་ཚོ་ད་ག་ལ་གང་འཚམ་ང་ཚོ་གི་ད་རྒྱུད་ལ་འཇགས་བསྡད་ཡོད་ར། བཙན་བྱོལ་ནང་ལ་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། དུ་བ་སྐྱེས་ར། སྐྱེས་དུས་ཙམ་པས་མིག་གིས་མཐོང་ཡོད་མ་རེད་ད། བོད་ཀྱི་འབྲོག་པ་གི་ཅ་ལག་ག་རེ་ག་རེ་གཡག་ལ་གཡག་ག་འདྲ་གཡག་གི་ད་ཁོ་རང་གི་དེ་ཡོད་ར། ད་གཡག་ད་དེ་འདྲ་ཡོད། ད་ག་ནང་བཞིན་གྱི་འབྲོག་པ་གི་ཐ་སྙད་མང་པོ་ཡོད་རེད། ཡོད་ར། འབྲོག་པ་ཁོ་རང་ལ་ད་འཚོ་བ་སྐྱེལ་སྟངས་ཀྱི་ཐ་སྙད་མང་པོ་ཡོད་རེད། ཞིང་པ་ལ་ཞིང་པ་ལ་དཔག་པའི་ཐ་སྙད་འཚོ་བ་སྐྱེལ་སྟངས་མང་པོ་ཡོད་རེད་ར། གྲོང་ཁྱེར་ནང་ལ་དཔག་པའི་གྲོང་ཁྱེར་ནང་ལ་དཔག་པའི་ད་བོད་ནང་ལ་ཡིན་ན་འདྲ་མ་འདྲ་ཡོད་ཐ་སྙད་ར། དེ་ཚོའི་རིགས་དེ་ཁོ་ཚོ་ལ་ཡང་ག་རེ་གོ་སྐབས་ཡོད་མ་རེད་ཟེར་ན། མིག་གིས་མཐོང་ཡག་དངོས་སུ་མཐོང་ཡག་གི་ཕ་གི་ལ་ས་གནས་ས་ཐོག་གི་ཕྱིན་ནས་མིག་གིས་མཐོང་ཡག་དང་དང་བཞིན་གོ་ཡག་དེ་ཁག་པོ་རེད། གོ་སྐབས་དེ་ཁོ་ཚོ་ལ་ཡོད་མ། ཁོ་ཚོ་བཙན་བྱོལ་ནང་སྐྱེས་འབྱོར་རེད། ད་ཁོ་ཚོ་ལ་གོ་སྐབས་ཡག་ཤོས་ད་དེ་ག་རེ་ཟེར་དགོས་རེད། དེའི་ཚབ་ལ་ཡ་ག་རེ་ཟེར་ན་དེབ་ཀློག་ནས། དེབ་ཀློག་པ་ཡིན་ན་དེབ་ག་ཚོད་མང་ང་ཀློག་པ་ཡིན་ན་མིན་ཏེ། ཁྱེད་རང་གྲོང་ཁྱེར་སྐོར་ལ་ཀློག་པ་ཡིན་ན་གྲོང་ཁྱེར་གྱི་ཚིག་ཤེས་ཡ་རེད། བོད་ལྷ་སའི་སྐོར་ཀློག་ན་ལྷ་ས་གི་ཚིག་མང་པོ་ཞིག་ལྷ་སའི་ནང་ལ་ཅ་ལག་མིང་དང་ཡོད་ར། ས་ཆ་དང་དེ་ཚོ་ཚང་མ་དགོན་པ་ཁག་གི་ལོ་རྒྱུས་དང་ཚང་མ་ཤེས་ཡ་རེད། ཡིན་གཅིག་མིན་གཅིག་ཕ་གིར་འགྲོ་དགོས་ཡ་མི་འདུག་མ་རེད། གཉིས་ནས་ཁྱེད་རང་ཨ་ནི་འབྲོག་པའི་སྐོར་ལ་སྦྱང་མཁན་ཁྲོད་ན་འབྲོག་པའི་གི་ཐ་སྙད་དེ་འདྲ་མང་པོ་ཞིག་ཞུ་ཤེས་མཁན་ཁྲོད་ན་འབྲོག་པའི་དང་འབྲེལ་བ་ཡོད་ཐ་སྙད་མང་པོ་རེད་ར། ར། ད་ནང་བཞིན་གྱི་ལོ་རྒྱུས་ཤེས་མཁན་ཁྲོད་ན་ཁྱེད་རང་ཨིན་ཇི་ནང་ལ་བཏང་ཡ་ཡོད་རེད། བོད་ཡིག་ནང་བཏང་ཡ་ར། འོ་ནི་ཞིང་པའི་སྐོར་ལ་ད་ག་ནང་བཞིན་གཅིག་པ་ཞིག་ཀྱང་བཏང་ཡ་ར། འོ་དེ་གཙོ་བོ་རེད་དེ་མིན་ཏེ། སོ་སོ་གི་དེབ་ལ་དེབ་མང་པོ་ཀློག་དེབ་ག་ཚོད་མང་ང་ཀློག་པ་ཡིན་ན་མིན་ཏེ། ཉུང་མཐའ་ལ་ད་སོ་སོ་གི་ཤེས་བྱ་ད་གོ་རྟོགས་འཕེལ་ཡ་ཡིན་པ་ར། སྐད་ཡིག་དེ་ར་ཡར་རྒྱས་ཡག་པོ་ཞེ་པོ་ཅིག་འགྲོ་གི་རེད་བསམ། རྨང་གཞི་བརྟན་པོ་ཞེ་པོ་ཆགས་ཀྱི་རེད་བསམ་གི་ར། ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་དེང་སང་མང་པོ་མི་མང་པོ་ཞེ་པོ་ཅིག་ད་མཐོ་སློབ་ཐོན་ནས་ཚུར་ཡོང་ནས་ལས་ད་ཨ་ནི་བོད་ཡིག་སྦྱངས་དང་རིག་གནས་སྦྱངས་ར་ད་ར། སྦྱང་དུས་ཙམ་པས་ནམ་རྒྱུན་ནས་དེབ་མང་པོ་ཞིག་ཀློག་གི་མེད་པ་ན་ལོ་ཟླ་བ་དྲུག་བདུན་བཞག་ད་ཁྱེད་རང་བར་མཚམས་བཞག་ན་ཨ་ཅིག་བྲི་གར་དུས་ཙམ་པས་ཨ་ནི་ཕྲད་དང་རྣམ་དབྱེ་འཁྲུག་འགྱུར་དེ་འདྲ་བྲིས་ཡོང་གི་འདུག་སྦྱང་ཡག་ཚང་མ་སྦྱངས་ཚར་ད། ད་འཁྲུག་དུས་ག་ཚོད་ད་དེ་མ་འཁྲུག་ཡ་ཆེད་དུ་དཀའ་ངལ་ཅིག་ག་འདྲ་ཧོར་སོང་ན་ཁྱེད་རང་གིས་དེབ་མང་པོ་ཀློག་ཡོད་ན་དེབ་ཀློག་དུས་ཙམ་པས་དེབ་མང་ཆེ་ཚད་ལྡན་རེད་ད། ཁོ་དག་བཅོས་བྱས་ཚར་རྒྱུ་རེད་ད། ཕྲད་དང་རྣམ་དབྱེ་ཚང་མ་དག་ཆ་དང་ཚང་མ་རེད། ཡིན་དུས་ཙམ་པས་ཨ་ནི་ཤར་དུས་ཙམ་པས་ཁྱེད་རང་གིས་ཕྲད་དང་རྣམ་དབྱེ་ཚང་མ་གཅིག་པ་གཅིག་རྐྱང་མ་ག་ཀློག་ཡོད་ན་མིན་ཏེ་མིག་ལ་བློ་ལ་ངེས་ཀྱི་རེད་ར། ད་ག་ནང་བཞིན་མིག་ལ་མཐོང་བསྡད་ཀྱི་ར། བྲི་ཡག་རེད་དུས་ཙམ་པས་ར་དེ་ལས་སླ་ད་ཁོ་རང་ཤི་མི་ནི་མ་འགྲོ་ཞིག་འགྲོ་ཞིག་ད། དེ་མ་ཡིན་པ་བྱས་ཨ་ནི་སློབ་སྦྱོང་མཐོ་པོ་ཞེ་པོ་ཅིག་བྱས་ཨ་ནི་རྗེས་ལ་མར་ཡོང་དུས་ཙམ་པས་ཡང་སྤྱི་ཚོགས་ལ་མར་བབས་ཡོང་དུས་ཙམ་པས་ལ་དངོས་སུ་ལག་ལེན་བསྟར་གར་དུས་ཙམ་པས་ཡང་ནོར་འཁྲུལ་མང་པོ་བཟོས་ཡོང་གི་འདུག་འོ་དེ་འདྲ་རེད་ཤག་གཙོ་གཅིག་ནས་སོ་སོ་གི་དེ་ལ་དབྱིངས་ཡོད་པ་བྱས། དབྱིངས་ཡོད་པ་ནང་བཞིན་ཕ་གི་ལ་དཀའ་ལས་བརྒྱབ་ནས་དངོས་སུ་ཕར་འཇུག་པ་ཡིན་ན། ཨ་ནི་དེ་ལ་ཡ་ག་ཟེར་ན། བོད་ཀྱི་སྐད་ཡིག་ཡར་རྒྱས་དང་ད་ག་ཉར་ཚགས་ཐོག་ལ་ཡང་མི་འདྲ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་འདུག་སྤྱི་ཚོགས་ལ་ད་སོ་སོ་སྒེར་ལ་ད་ཡིན་པ་ར་ད་ལྷག་པར་ད་སོ་སོ་གི་བརྒྱུད་ནས་མི་འདྲ་སྤྱི་ཚོགས་ལ་ཕན་ཐོགས་ར་ལའང་། མི་སུ་ཡིན་ནའི་ལས་འགན་རེད་པ། རེད། ད་ང་རང་ཚང་མའི་ལས་འགན་རེད་བ་ར། བོད་རིགས་ཡིན་པ་ཙམ་གྱིས་ད་དང་པོ་སྔོན་ལ་བོད་ཀྱི་སྐད་ཡིག་དང་ར་རིག་གཞུང་ད་རིག་གཞུང་ད་རྒྱ་ཁྱབ་ཆེན་པོ་ར། སྐད་དང་ཡི་གེ་དེ། ད་དེ་སོ་སོ་མི་རེ་ངོ་རེ་ངོས་ནས་མི་འདྲ་གང་དག་དག་གང་གཙང་གཙང་ར། དེ་འདྲས་ཤིག་རྒྱབ་ཐུབ་པ་ཡིན་ན། ནམ་རྒྱུན་ཉིན་རེའི་འཚོ་བའི་ནང་ལ་ཡ་སྐད་ཆ་བཤད་དེ་ཡིན་པ་ན་རེད། བོད་སྐད་གཙང་མ་གང་ཐུབ་ཐུབ་རྒྱག་ཡ་ད་ར། ཡི་གེ་བྲིས་པའི་ནང་ལ་ཁོ། ཕྲད་དང་རྣམ་དབྱེ་དེ་འདྲས་རེད་ད་གང་ད་དང་པོ་དང་པོ་ནོར་འཁྲུལ་ཡོང་གི་ར་ད། མ་བྲིས་པ་ལས་བྲིས་པ་ད་བྲིས་པ་ད་ཡག་གི་ར་མ་རེད། ཁ་ཤས་འདུག་ཨ་ཡང་། བྲིས་ཉིན་དེ་ལ་ཡ་གཅིག་བྲིས་དུས་ཙམ་པ་ནོར་ཤག་ལ། ཁ་རྡུང་ཞེ་པོ་བཏང་ར་མཆན་འདྲ་མ་འདྲ་མཆན་སེམས་ཤུགས་རྦད་དེ་བཅག་ནས་མི་སྦྱང་མཁན་འགོ་བཙུགས་མཁན་འདུག་ཨ། སྦྱང་མཁན་དེ་སེམས་ཤུགས་བཅག་ཡ་ཡོད་མ་རེད། ཁོ་རང་ཁོ་རང་གཅིག་བྲིས་ཡོད་པའི་སྐབས་ལ་ཁོ་རང་དབྱིངས་ཡིན་ནས་སེམས་ཤུགས་ཞུས་ནས་བྲིས་དགོས་ར། བྲིས་པ་ཙམ་གྱིས་ཡག་པོ་རེད་ར། ཁ་ཤས་བྲིས་རོགས་བྱེད་དགོས་མ་རེད། བྲིས་པ་ན་ཁ་ཤས་ཡོད་རེད། བྲིས་པ་ན་ཨ་ལ་མི་ཆབ་ལ་རྒྱག་གི་བསམ་བཞག་འོ་ནི་ད་མི་མ་དོན་གཉིས་སྦྱང་ཡག་གཙོ་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་རེད། གལ་ཆེན་པོ་རེད་བསམ་གི། ཡག་པོ་བྲིས་བཞག་ཟེར་ར། དེ་ཁྱེད་རང་གིས་འདི་ཕར་ཕྱོགས་སྐྱོན་བརྗོད་བྱས་པ་ནས་བཟང་ཕྱོགས་ཀྱི་སྐྱོན་བརྗོད་བྱས། ང་ཚོ་ག་རེ་ཟེར་དགོས་རེད། བཟང་ཕྱོགས་ཀྱི་སྐྱོན་བརྗོད་ཞུས་པ་ན་ད་ཕར་ཕྱོགས་ལ་ཕན་ཡག་ཆེད་དུ་ཡང་སྐྱོན་བརྗོད་བྱེད་སྟངས་ལ་ལམ་ཁ་མ་འདྲ་ཡོད་ར། ཨ་ནི་རྣམ་དཔྱོད་ཁྱེད་རང་གིས་ཅིག་ལབ་དུས་ཙམ་པས་ངས་དེ་ལས་ཁ་ཐུག་ལབ་ན་ཧ་ཀྱེ་རྣམ་དཔྱོད་ངོ་ཚ་གི་འདུག་ད་དཀོན་མཆོག་གསུམ་ད་གམ་སུ་ལོ་ད་གམ་སུ་སློབ་སྦྱོང་བྱས། ཨ་ནི་ང་ཚོ་བོད་ཁྱིམ་ད་གམ་སུ་ཁྱོད་འདྲེ་དལ་ས། ད་གཅུང་མོ་ད་གམ་ས་དེ་མདོ་ལས་འདི་ཤེས་ཀྱི་མི་འདུག་དཀོན་མཆོག་ངོ་ཚ་ཀྱེ་རྗེས་མ་ད་འདྲ་མ་བྱེད། ད་ཁྱོད་ང་ལས་ཅི་ཟེར། ཁྱོད་ང་ལས་ཁོང་ཁྲོ་ཟ་ཟེར་ར། ཁྱེད་རང་ང་ལས་ལྟ་སྟངས་མི་འདྲ་ཞིག་ལྟ་སྲིད་ཀྱི་རེད། ཨ་མ་ཁོ་ར་མཁྱེན་མདོག་ཁ་ལ་བསམ་གི་ར་ཡ། བྱེད་ཀྱི་ར་ས། ཨ་ནི་དེ་ལས་རྣམ་དཔྱོད། ད་ངས་འགྲེལ་བཤད་རྒྱག་སྟངས་གཞན་པ་ཡོད་ར། རྣམ་དཔྱོད་ད། དེ་ཡང་དེ་ཁྱད་མཚར་བྱས་འདུག་ཨ་ནི་ཡང་དེ་འདྲ་རེད་ད། ད་ངས་ད་ཡ་ད་ནི་ང་འཆམ་པོ་ཡོད་ན་མི་འདུག་སོ་སོ་གི་ནང་བཟོ་དེ་ནས་ཕར་ཡག་པོ་བྱས་ནས་བཤད་ར། དེ་འདྲ་རེད་འདུག་ཨ་ཟེར། ཡིན་གཅིག་མིན་གཅིག་ཁྱེད་རང་གི་ཕ་གིའི་ཤེས་ཀྱི་དེ་ལ་ངས་མཆན་འདྲ་བོ་རྒྱབ་ཅིག་བྱེད་འོ་མི་འདུག་ཕར་ཚུར་དེ་མི་འདུག་སུས་ནས་ཁ་པར་བཏང་ཡོད་རེད་ར། སུས་ལ་འབྲེལ་བ་བྱས་ར། རྣམ་དཔྱོད་ཕ་གི་ཏིས་ནོར་ཤག་བཟོ་བཅོས་བྱེད་ད་དེ་ཡག་པོ་ཡིན་ས་རེད། གཞན་པ་ཡང་མི་གི་དེ་འདྲ་བསམ་ཚུལ་འདྲ་མི་འདྲ་སླེབས་སྲིད་ཀྱི་རེད་ལབ་ཤག་ར། ཕ་གི་ལ་སྐྱོན་བརྗོད་བྱེད་སྟངས་ལ་མི་འདྲ་མི་འདྲ་མི་འདྲ་ཡོད། བཟང་ཕྱོགས་ཁོ་ནས་སྐྱོན་བརྗོད་བྱས་པ་ན་ཕར་ཕྱོགས་དེ་གའི་མི་ཞིག་རེད་བསམ་བློ་འཁོར་གི་ར། ཨ་ལས་ཁོ་ང་ཕན་ཡག་ཞིག་འདུག་བཤད་ཀྱི་འདུག་བསམ་གི་ར། དེ་མ་གཏོགས་ཅིག་ཡོང་། ཁོ་ང་ལ་དེ་མཐོང་ཆུང་བྱེད་ཡག་ཞིག་འདུག་བཤད་ཀྱི་ཡོད་པ་དེ་ཁོ་རང་གིས་ཧ་གོ་ར། ཕན་ཡག་ཞིག་འདུག་བཤད་ཀྱི་ཡོད་པ་དེ་མི་ཕར་ཕྱོགས་དེ་མི་ར་ཧ་གོ་ར། འོ་བྱས་ན་ཁོ་རང་གིས་ཁས་ལེན་བྱེད་ཡག་ལ་བསམ་བློ་ན་ལོག་ག་ར། རེད་མ་རེད། ངས་ད་བྲིས་ཡས་གཅིག་པུ་མིན་ཅིག་བཤད་དུས་མི་ཁ་ཤས་ཡིན་པ་ནས་ད་བོད་སྐད་གཙང་མ་ཞིག་རྒྱག་མ་ཐུབ་ཡང་མི་གཞན་པ་ཕྱག་ལས་རྒྱག་འདུག་ག་རེད་རེད། ཨ་ནི་སེམས་ཤུགས་རྦད་ཆག་བྱས་ད་རྦད་དེ། འོ་དེ་ལ་ཡིན། རེད་བ། ད་གིན་ངས་གོང་ཞུས་པ་ནང་བཞིན་ར་བྲིས་ཡ་དང་གཅིག་པ་ཞིག་ཀྱང་། ཁོ་རྒྱབ་པ་ཙམ་གྱིས་ད་ཡག་པོ་ར་མ་རེད། ཁོར་ཡུག་ནང་ཅིག་རྒྱབ་ཡ་རྒྱག་དགོས། ཁ་ཤས་ཀྱིས་དང་དོད་བྱས་ནས་ཨིན་ཇི་དང་དེ་ཚོ་སྤྲད་ཡོད་ད་མཉམ་དུ། ར། ངས་སྔོན་མ་ལོ་རྒྱུས་ཤིག་གོ་སོང་། ཕ་གི་བྱང་ཤར་ཁུལ་དུ་ཕྱོགས་བསྐྱོད་དུས་ཙམ་པ་རེད། ཀ་ལོན་སྦུག་དང་དར་ཇི་ལིང་དུ་རེད། མི་མང་གི་ཚུལ་ལབ་ཀྱི་འདུག་ད། སྔོན་མ་སྔོན་མ་སྐབས་ལ་ཨ་མ་ཁོ་རང་མིན་ཏེ་ཨིན་ཇི་ཅིག་ཤེས་ཀྱི་ཡོད་ས་མ་རེད་བ། ཡི་གེ་མ་ཤེས་མཁན་དེ་འདྲ་ཡིན་ས་རེད། ཨ་མ་གིས་ད་སྤུ་གུ་ཚང་མ་དཀའ་ལས་བརྒྱབ་ད། འོ་ད་དཀའ་ལས་ཞེ་པོ་བརྒྱབ། དཔལ་འབྱོར་བསགས། ཨིན་ཇི་སློབ་གྲྭ་བཏང་། སྤུ་གུ་ཚང་མ་ཨིན་ཇི་སློབ་གྲྭ་བཏང་། རྗེས་ལ་སྤུ་གུ་གིས་བོད་སྐད་ཤེས་མ་རེད་ཡང་། སྤུ་གུ་བོད་སྐད་མ་ཤེས་པ་ཆགས། ཨ་མའི་དམིགས་ཡུལ་སྐོར་ད་ག་ཡིན་ཟེར་ད། ཨ་མའི་དམིགས་ཡུལ་ག་རེ་ཟེར་ན་སྤུ་གུ་ཨིན་ཇི་ཤེས་ཡག་ཞིག་འདུག་ཨ་མ་ཁོ་རང་ཆུང་ཆུང་སྒང་མི་མང་པོ་མཐོང་ཆུང་གནང་རོགས་ད། ཨིན་ཇི་ཤེས་ཀྱི་མི་འདུག་ཁྱོད་ལ་ལས་ཞོག་ད། དེང་སང་དུས་ཚོད་ལ་ཨིན་ཇི་ཤེས་ཡག་གལ་ཆེན་པོ་རེད་ལབ་ཞོག་ད། ཨ་ནི་དེ་ཚོ་ཨ་མ་སེམས་ལ་ཞུགས་ནས་ཕོ་ད་ཨིན་ཇི་ཡིན་གཅིག་མིན་གཅིག་ཤེས་མ་མི་མཐོང་ཆུང་དེ་འདྲ་ཞིག་འདུག་བསམ་མ་བྱ། ཨ་མའི་སྤུ་གུ་ཚང་མ་མི་འདི་དཀའ་ལས་བརྒྱབ་བརྒྱབ་བརྒྱབ་དཔལ་འབྱོར་ཞུགས་ཟེར་ནས་ཨིན་ཇི་སློབ་གྲྭ་བཏང་། སྤུ་གུ་སློབ་གྲྭ་ཐོན་ནས་ཙམ་པས་བོད་སྐད་ཤེས་ཀྱི་མ་རེད་ད། ད་ཡང་སྤུ་གུ་མ་མི་མང་ལ་ར་ད་ལ་མི་གཅིག་གིས་ཡང་ཁ་བཏང་ཡིན་གཅིག་གིས་བཏང་གི་ར་ཡང་ད་སྤུ་གུ་བོད་སྐད་ཤེས་ཀྱི་འདུག་འོ་དེ་ག་རེ་ཟེར་ན་སྤྱི་ཚོགས་ནང་ལ་མི་འདི་ཕར་ཕྱོགས་དེ་མ་ཤེས་གོ་ལ་ཁོ་ལ་དཀའ་ངལ་བྱེད་ར། དཀའ་ངལ་དེ་ཁོ་ཁ་མེད་ན་མི་འདི་ཨིན་ཇི་མ་ཤེས་ན་མ་ཤེས་པ་རེད། ཁ་ཤས་ཀྱིས་དང་དུ་བླངས་ནས་མི་འདི་ཨིན་ཇི་དང་དེ་མཉམ་དུ་སྤྲད་ཀྱི་འདུག་ཡང་། བོད་སྐད་དང་ཨིན་ཇི་སྤྲད། ད་ང་ཚོ་ལྷག་པར་དུ་རྒྱ་གར་ནང་ལ་ཡིན་ན་རྒྱ་གར་གྱི་ཧིན་དི་སྐད་སྤྲད་ཀྱི་ར། ད་ཡོ་རོབ་དང་ད་ནུབ་ཕྱོགས་རྒྱལ་ཁབ་ཁག་ག་བ་ཡིན་ན་ད་ཕྱི་རྒྱལ་ཁག་ལ་ཡིན་ན་ཁོ་རང་ཚོ་ལུང་པའི་སྐད་དེ་མཉམ་དུ་སྤྲད་ཡོང་གི་འདུག་བོད་ནང་ལ་ནི་རྒྱ་སྐད་ད་ལྷག་པར་དུ་ད་རྒྱ་སྐད་ཀྱི་ཤན་ཞུགས་ཞུགས་ཚར། ད་ང་ཚོ་ལ་བོད་ཀྱི་ད་འགོ་ཁྲིད་མང་ཆེ་ལ་ད་ཡོད་རེད་བ། ད་འགོ་ཁྲིད་མང་ཆེ་མིང་རྒྱ་སྐད་ནང་རེད་ད། དེ་བོད་ཡིག་ནང་ཚུར་སྒྲ་སྒྱུར་ཞིག་དང་རེད་དོ། ད་ག་ནང་བཞིན་ང་ཚོ་ཀམ་པ་ནི་ལ་ཡ་ཚོ་ད་ང་ཚོ་ཀུང་སི་ལ་ཡ་ཚོ་རྒྱ་མིའི་སྐད་ལ་ཚུར་བཟོ་འགྱུར། ཀུང་སི་ཀུང་སི་རང་ཆགས་ཤག་ས་ཆ་ད་ད་ས་ཆ་མིང་ད་ལྟ་ཚུར་བསྒྱུར་ཡ་བསམ་བཏང་ད་བོད་སྐད་ནང་རྒྱ་ཡིག་ནང་ཚུར་རྒྱ་སྐད་ནང་ཚུར་བསྒྱུར་ཡ་བསམ་བཏང་། འོ་དེ་འདྲ་གི་ད་རྒྱ་ཡིག་གི་ཤུགས་རྐྱེན་ཞེ་པོ་ཐེབས་ད་བོད་ནང་ལ་ར། འོ་དེ་འདྲ་མི་འདུག་ད་དེ་འདྲ་ཡིན་དུས་ཙམ་པ་གཅིག་ནས་ད་སྲིད་ཇུས་སྐོར་ར། ད་རྒྱ་གར་དང་ཕྱི་རྒྱལ་ཁག་ན་གཞུང་གི་སྲིད་ཇུས་དེ་འདྲ་གང་ཡང་མེད་བ། རྒྱ་གར་ནང་ལོགས་ལ་ཡ་བོད་པའི་སྤུ་གུ་དེ་གས། ང་ཚོ་ཧིན་དི་མཉམ་དུ་སྤྲད་ཡ་དང་ཡིན། རྗེས་མ་བོད་པའི་སྐད་ཡིག་དེ་མེད་པ་བཟོ་ཡ་ཡིན་བསམ་བློ་དེ་མེད་པ། རྒྱ་གར་གྱི་གཞུང་ལ་མེད་པ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ག་པར་ཕྱིན་པ་ནས་ཡོད་ཀྱི་མ་རེད་བསམ་འདུག་ར། རྒྱ་ནག་ལ་བོད་ནང་ལ་ཆ་མཚོན་ཞུས་པ་ན་རྒྱ་ནག་གི་སྲིད་ཇུས་ཁོ་རང་མི་འདྲ་ཅིག་རྩ་འགོག་བཏང་ཡག་གི་བསམ་བློ་ཞོར་ར་ད། ར། སྐད་ཡིག་དང་རིག་གཞུང་ཚང་མ་མེད་པ་བཟོ། ཨ་ནི་རྩ་འགོག་བཏང་ཡག་གི་སྲིད་ཇུས་དེ་ཡོད་དུས་ཙམ་པས་ད་དེ་ལ་ཡ་ཨ་ནི་ཁོང་ཚོ་གི་ད་ང་རང་ཚོ་གི་བོད་མི་རིགས་ཀྱི་དེ་ལ་ཡ་ཨ་ནི་དེ་སྲིད་ཇུས་དེ་ཧ་མ་གོ་ཡིན་ན། ཨ་ནི་དེ་ག་ལ་རྒྱ་ནག་གཞུང་གི་ཚིག་ཟིན་སྐྱོར་དང་ད་ག་ནང་བཞིན་དེ་ག་ཚང་མ་བེད་སྤྱོད་བཏང་ཡོང་ལ་ཨ་ནི་ག་ལེ་ག་ལེ་ག་ལེ་མང་རུ་མང་རུ་མང་རུ་འགྲོ་ར། བོད་ཀྱི་ཚིག་མང་ཆེ་བརླག་འགྲོ་ཡ་ཞིག་དང་། མང་ཆེ་མིན་ཏེ་རྒྱ་སྐད་ཀྱི་སྒྲ་སྒྱུར་བྱེད་རྒྱུའི་ཚིག་དེ་འདྲ་ང་ཚོ་སྦྱང་དགོས་ཡ་དེ་འདྲ་མང་པོ་ཞིག་ཁེལ་ས་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ནི་ཛ་དྲག་པོ་རེད་བསམ་གྱི་འདུག་ར། ད་མི་མང་ཡིན་པ་ན་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ཤེས་ཡོན་ཅན་གྱི་སྡེ་ཁག་དེ་ཚོ་གི་མིན་ཏེ་དེ་ཚོ་ཧ་གོ་བ་བྱས་ནས་ཨ་ནི་སོ་སོ་སོའི་སྐད་དང་ཡི་གེ་ཤེས་རོགས་ཉུང་མཐའ་ལ་འོ་དེ་ལྟ་མིན་ཏེ་སོ་སོ་སོ་གི་བདག་པོ་རྒྱག་ཡ་ལ་འབད་བརྩོན་གང་ཐུབ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། ད་འཕྲིན་ལས་ལགས་ཁྱེད་རང་དེ་ཤེས་རིག་ལས་ཁུངས་ཕྱག་ལས་གནང་རྒྱུན་རིང་པོ་ཞེ་དྲག་ཕྱིན་འདུག་བ། ཡིན། ད་ང་ཚོའི་ནམ་རྒྱུན་ད་སློབ་གྲྭ་ང་ཚོའི་ཆུང་ཆུང་དུ་སློབ་གྲྭ་ཡོད་དུས་ཚིག་མཛོད་ཡོད་ར། ཚང་མ་ལོ་ཌིག་ཤ་ནེ་རི་ཡོད་ར། ད་དེ་རིང་ཁ་སང་མེད་ནས་འདི་ཁྱི་ཉལ་དཀའ་ལས་ཁག་པོ་རེད་བསམ་གི། ཚང་མ་ཁ་པར་ར། ཁ་པར་ཡིན་ནའི་ག་རེ་ཨའི་པེ་ཌི་ཡིན་ནའི་ག་རེ་ཡིན་ནའི། བྱས་ཙང་ཁྱེད་རང་གིས་ད་ང་ཚོ་ཕ་དེ་བ་ལ་བཙན་བྱོལ་ནང་བཞུགས་མཁན་སྤུན་ཟླ་རྒྱ་གར་ནང་ཡིན་པ་ནའི་རེད། ཕྱི་རྒྱལ་ནང་དེ་བ་བཞུགས་མཁན་སྤུན་ཟླ་ཚོ་ཚིག་མཛོད་ངོ་སྤྲོད་གནང་ཡ་འདྲ་ཡོད་ན། ད་ཨེབ་སི་ལབ་ར་འདྲ། ཚིག་མཛོད་མང་ཆེ་འདྲ་བོ་ད་དེང་སང་ཁྱབ་ཆེ་ཤོས་འདྲ་བོ་དེ་འདི་རེད། ད་སྨོན་ལམ་ཚིག་མཛོད་ད་དེ་ལ་མང་ཆེ་གིས་ད་བེད་སྤྱོད་བཏང་པ། སྨོན་ལམ་ཚིག་མཛོད་ད་ལ་ཡ་ཁྱད་ཆོས་ག་རེ་ཟེར་ན། ཚིག་མཛོད་མང་པོ་ཞེ་པོ་ཅིག་ཁོ་རང་གིས་ཕྱོགས་སྒྲིག་བྱས་ཤག་ར། ཤེས་རིག་ལས་ཁུངས་ཀྱི་ཚིག་མཛོད་ཡོད་ནང་ལ་ར། ང་ཚོ་ཐ་སྙད་ཟིན་རྒྱུ་དེ་ཚིག་མཛོད། ཐ་སྙད་ཟིན་རྒྱུ་ར་ཤེས་རིག་ལས་ཁུངས་ཀྱིས་གཏན་འབེབས་གནང་ད་གནང་བཞིན་རྒྱུ་གི་ཚིག་མཛོད་ཞིག་ར། དེ་ལས་ཡོད་རེད། ད་ནང་བཞིན་དེའི་སྔོན་ལ་ད་ང་ཚོ་གི་དབྱིན་བོད་ག་རེ་ཤན་སྦྱར་ཚིག་མཛོད་གསར་མ་ལགས་ཅིག་འོ་དེ་ལས་ང་ཚོ་ཤེས་རིག་ལས་ཁུངས་དེ་ལས་རྒན་ཀརྨ་སྨོན་ལམ་ལགས་ཀྱིས་ཕན་ཚུན་རྩོམ་སྒྲིག་གནང་རྒྱུ་ཞིག་རེད། འོ་དེ་ལས་སྨོན་ལམ་བོད་ཡིག་ལ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་དེ་མིང་ཐོག་ན་སྨོན་ལམ་བརྡ་འཕྲིན་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ལ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ཞིག་རེད། ཁོ་རང་ལ་ཡ་ཕབ། ད་ག་ནས་ཚིག་མཛོད་གཞན་པ་དེ་ཚོ་ཡོད་ར། སྨོན་ལམ་ཚིག་མཛོད་དེ་ཕུན་སུམ་ཚོགས་པོ་ཡོད། དེ་འདི་ལ་ཡ་ཨ་ནི་ཁྱབ་ཆེན་པོ་རེད་ར། ཁྱབ་ཆེན་པོ་ཡིན་དུས་ཙམ་པས་ང་ཚོ་འདྲ་བོ་ཆ་མཚོན་ནས་ཞུས་པ་ན་སྒྲིག་འཛུགས་ཀྱི་ངོ་བོ་དེ་ནས་ཡིན་དུས་ཙམ་པས། བོད་ནང་ལོགས་ལ་མཁས་པ་དེ་འདྲ་དཔེ་ཏིག་ཁག་པོ་ཆགས་དང་། སྨོན་ལམ་འདྲ་བོ་ཡིན་དུས་ན་ད་ཁོ་ཤེས་ཡོན་རང་གི་ཤུགས་རྒྱབ་དུས་ཙམ་པས་ཨ་ནི། ཁོ་རང་དམིགས་ཡུལ་ཁོ་རང་ཤེས་ཡོན་སྒང་ལ་ཡིན་དུས་ཙམ་པས་ཆབ་སྲིད་དང་འབྲེལ་བ་ཁག་པོ་ཆགས་མ་རེད་ར། དེ་འདྲ་ཙམ་སྒྲིག་འཛུགས་ཞུ་ཁྱབ་ཆེན་པོ་སྒྲིག་འཛུགས་ག་རེ་ཟེར་མིན་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཟེར་ཡ་མ་ར། ཁོ་རང་རང་དབང་ཅན་གྱི་སྡེ་ཚན་ཞིག་རེད། ཚོགས་པ་དེ་སྒྲིག་འཛུགས་ཞུ་ར། སྒྲིག་འཛུགས་ཞུ་དུས་ཙམ་པས་དེ་ལ་ཆབ་སྲིད་དང་འབྲེལ་བ་ནི་དམིགས་ཡུལ་ནི་ཁག་པོ་ཆགས་མ་རེད། ཤེས་ཡོན་རང་སྒང་ལ་ར། ཁོ་རང་དེ་ཁྱབ་ཆེན་པོ་ཞེ་པོ་ཞིག་ཁྱབ་དགོས་རེད། བོད་ཕྱི་ནང་གཉིས་ཀ་ལོ་ར། གཅིག་དེ་རེད། གཉིས་ནས་གཏན་འབེབས་ཚིག་ད་སོ་སོ་སོ་ཚིག་མཛོད་ཡིན་ན་མིན་ཏེ། ཚིག་མཛོད་ཚང་མ་ལོ་ཡང་མིན་ཏེ་ཚིག་ཚང་མ་ད་རྙིང་མ་རེད། ཚིག་མཛོད་ག་འདྲས་ཐད་ཀར་དུ་རྙིང་མ་རེད། ཁྱེད་རང་ཚིག་གསར་པ་ད་དཔེ་ཆ་བཞག་ན་ད་ལྟ་ང་ཚོ་སྨོན་ལམ་ཚིག་མཛོད་ཞིག་ད་སྨོན་ལམ་ཚིག་མཛོད་ནང་ལ་ངས་ད་གིན་གོང་ལ་འགྲེལ་བཤད་རྒྱབ་པ་ནང་བཞིན་རེད། དཔེ་མི་སྲིད་ཀྱི་དེབ་དང་སྤྱི་ཚོགས་ལ་ཕན་ཐོགས་པོ་ཡོད་པའི་ཚིག་མཛོད་ཅིག་རེད་ར། དེ་ཡིན་དུས་ཙམ་པས་དེ་ན་ཁྱེད་རང་ཚད་ཀར་ན། ང་ཁ་སང་ཟླ་བ་དེའི་གོང་ལ་མ་དེ་ང་ཐ་སྙད་ཟིན་བྲིས་རྒྱག་ཚང་མ་ངེད་ཀྱི་སྨན་གྱི་ཐ་སྙད་རྒྱག་ཡིན་པ། Medical terms ཟེར་ར། Medical terms ད་ནི་ངས་ཚིག་200 300བཟོས་ཡིན། 250དང་དེ་བར་ཡོད་ཕལ་ཆེར། 250དང་300བར་དེ་ཞིག་ཚིག་ཚད་ཀར་དུས་ཙམ་པས་ཚིག་མཛོད་ཚང་མ་ནང་ལ་medical term ཡོད་ར། ང་ཚོ་སྨན་གྱི་ཐ་སྙད། སྨན་དང་འབྲེལ་བ་ཡོད་ཀྱི་ཐ་སྙད། གཅིག་གཉིས་ཐོན་གྱི་འདུག་ར། གཞན་པ་ཚང་མ་མི་འདུག་བྱས་ཙང་ཤེས་བྱ་རྒྱ་ཆེན་པོ་དེ་འདྲ་ར། ད་ཚིག་མཛོད་ང་ཚོ་བོད་པའི་ག་རེ་ཟེར་བོད་པའི་སྤྱི་ཚོགས་ནང་ཟིན་རྒྱུ་གི་ཚིག་འདི་གི་ཚང་མ་ར་ང་རང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་སྤྱི་བཏང་གི་འཛིན་སྐྱོང་གི་ཚིག་རེད་དོ། འཛིན་སྐྱོང་བྱེད་སྟངས་ཡོད་administrative ག་རེ་administrative terms ལབ་ར། འོ་དེ་རེད། ཚིག་འདི་མང་ཆེ་རེད་ཤག་དེ་མ་གཏོགས་ཅིག་གི་ཚན་རིག་དང་ད་ག་ནང་བཞིན་སྨན་དང་དེ་འདྲའི་སྐོར་ལ་ཉུང་ཉུང་། ཧ་ཅང་ཉུང་ཉུང་། ང་ཚོ་བོད་པའི་ཚིག་མཛོད་དེ་ཚོ་ཚང་མ་ནང་ལ་ཡ་ཕལ་ཆེར་བརྒྱ་ཆ་10ཡོད་ན། སྨན་དང་རྩིས་དང་ར་ཚན་རིག་དེ་འདྲ་གང་གི་ཚིག་དཔེ་མི་སྲིད་དཀོན་པོ་རེད་དོ། ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པས་ད་ཁ་སྐོང་ཞེ་པོ་ཅིག་མང་པོ་བྱེད་དགོས་ར། དེ་འདྲ་ཡིན་དུས་ཙམ་པས་སོ་སོ་དབྱིངས་ཡོད་པ་ཡིན་ན་ཡང་ཚིག་མཛོད་ཡང་ལོགས་ཀ་ལོགས་ཀ་ལོགས་ཀ་ད་ལྟ་གཅིག་ངོ་སྤྲོད་འདི་ཞུ་བ་སོང་། ཁྱེད་རང་གལ་སྲིད་ཚན་རིག་དང་དེ་འདྲ་ཡོད་ར། དེ་འདྲའི་སྒང་ལ་ཡང་ཁྱེད་རང་ཞུ་ལྟ་ཉན་ཐུབ་ན་ད་ཨི་མོ་རི་ནས་ཚིག་མཛོད་ཤར་ལའང་ཨི་མོ་རི་དང་དེ་འདྲ་བོད་ཀྱི་ཚན་རིག་དེ་དེ་འདྲའི་སྐོར་ལ་ཟུང་འབྲེལ་བྱས་ནས་ལོ་ལོ་ལ་ཚོགས་འདུ་ཚོགས་ཀྱི་རེད། དེ་ལ་ང་ཚོ་ལ་ཤེས་རིག་ལས་ཁུངས་ནས་བཅར་གྱི་རེད། ང་ཐེངས་མ་གཅིག་བཅར་བྱུང་། ད་ཡིན་ཐོག་བཅར་བྱུང་སོང་། ལའང་ཁོང་ཚོ་ཡང་ཚན་རིག་གི་ཚིག་མཛོད་བྱས་ཡོད། ཁོང་ཚོ་དྲ་ཚིགས་ཡོད། ལའང་རྗེས་ལ་ད་རྗེས་ལ་ཁྱེད་རང་གལ་སྲིད་སྟོན་ཡ་ཡིན་པ་ན་ངས་ཁྱེད་རང་ལ་ཁ་བྱང་དེ་ཁྱེད་རང་ལ་ཕུལ་ཆོག་ར། བོད་དོན་གུ་ར་པ་བྲིས་ཡ་ར། ལའང་འདི་རེད། ཨ་ནི་ད་ནང་བཞིན་ང་ཚོ་དཔེ་མཛོད་ནས་ཚན་རིག་ཡང་ཚན་རིག་གི་དེ་འདྲ་ཚིག་མཛོད་མང་པོ་སྟོན་གནང་གི་ཡོད་རེད། ལའང་སྨན་རྩིས་ཁང་ནས་ཡོད་ར། སྨན་དང་རྩིས་ཀྱི་པ་ཡང་ཐ་སྙད་མང་པོ་ཞུ་ཡོད་རེད། འོ་དེ་ག་ཚང་མ་ཁོང་ཚོ་ང་ཚོར་མཐུན་འགྱུར་ཚུལ་ཁོ་རང་ཚོ་ཕི་ག་ང་ཚོ་དེ་ག་ཁྱད་ལས་པ་མ་རེད་པ། ང་ཚོ་ཅིག་བཟོ་བར་ན་མགོ་ལོག་ཟེར་ན་ཁ་ལས་མ་ཆེ་བཟོ་བ་ཞིག་ན་དཔེ་ས་ཡོད་ར། དེ་འདྲ་ཡིན་དུས་ཙམ་པས་ཁོ་རང་ཚོ་གི་ཟིན་བྲིས་བཏབ། དེ་ཡ་གི་རེད། སྨན་གྱི་དེ་ཚིག་ད་ག་རང་བཞག་ཨིན་ཇི་དེ་ལ་བོད་སྐད་ཚིག་དེ་ཡོད་ད་ལ་ནི་ཁོང་ཚོ་སུས་ང་ཚོར་སུས་གནང་གི་ཡོད་རེད། ཨ་ནི་ང་ཚོ་གཏན་འབེབས་ཀྱི་བརྒྱུད་རིམ་འདྲ་བོ་ཞིག་ནས་ཡར་འཁྱེར་ནས་ཨ་ནི་གཏན་འབེབས་བྱས་བཞག་པ་རེད་ལའང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་ནས་ང་ཚོ་མཐུན་རྐྱེན་གནང་གི་ཡོད་རེད་ལའང་། ཚན་རིག་དེ་འདྲ་ཚིག་ཡོད་རེད་བ། མཐུན་རྐྱེན་གནང་གི་ཡོད་རེད། འོ་ན་གཙོ་བོ་ད་དེ་རེད། ད་ཁྱེད་ཀྱིས་ཁྱེད་རང་དྲི་བ་དང་ལན་རྒྱག་ཡོད་ན་ལན་རྒྱག་པའི་ད་མདོར་བསྡུས་ཤིག་བརྒྱབ་པ་ཡིན་ན། ཚིག་མཛོད་ཡག་ཤོས་ད་ཁྱབ་ཆེ་ཤོས་འདྲ་བོ་དེ་སྨོན་ལམ་ཚིག་མཛོད་རེད། དེ་ནང་ལ་ཡང་ཁྱེད་རང་བོད་ཡིག་གཅིག་པོ་འཚོལ་ཡ་མ་དེང་སང་ཁོང་ཚོ་གིས་ད་རྒྱ་ཡིག་ནང་ཚུར་འཚོལ་ཡ་ཉོ་སྲིད་ར། རྒྱ་ཡིག་ནང་ལ་སྐད་འཚོལ་ད་ནང་བཞིན་ཆོས་དང་དེ་འདྲའི་སྐོར་ལ་མང་པོ་ཞིག་ཡང་ཕ་གི་ལ་ཁོང་ཚོ་གིས་ཕྱོགས་སྒྲིག་མང་པོ་བྱས་ཤག་ད་མཐའ་མ་དེ་ལ་ཁོང་ཚོ་གིས་ར། ཚིག་མཛོད་མཐའ་མ་ཞིག་བཏོན་ཤག་ར། འོ་འདི་ནང་ལ་དེ་ར་ཕྱོགས་སྒྲིག་མང་པོ་བྱས། འོ་འདི་ཕན་ཐོགས་པོ་འདུག་ཨ་ནི། ད་ཕྱིས་སུ་ད་ངས་ད་གིན་ཁོང་ལ་ཞུ་ན་ཞིག་རེད། ང་ཚོ་གི་ཐ་སྙད་སུན་རྒྱ་མང་ཆེ་ནི་ཕར་ཕུལ་བསྡད་ཡོད་རེད། ཨ་ནི། དེ་འདྲ་ཡིན་དུས་ཙམ་པས་ད་ཕ་གི་མ་ཕུལ་མགྱོགས་ཀྱི་ཚིག་འདི་ཡོད་པ་ཡིན་ན་ཕལ་ཆེར་ཟླ་བ་དྲུག་གཉིས་མི་ཤོར་ལྷག་མ་རེད། ང་ཚོ་གཏན་འབེབས་རེད་ཞུ་དུས་ཙམ་པས་མང་ཆེ་ཕར་ཕུལ་བསྡད་ཡོད་རེད། ཕར་ཕུལ་ད་ང་ཚོ་དམིགས་ཡུལ་གཅིག་པ་ར་མ་རེད། ག་རེ་མ་ག་ནས་ང་ཚོ་འདི་སྤྲད་མི་འདི་ང་ཚོ་ཟོན་རྒྱུ་ཉར་དེ་ནས་འདི་ཚོང་ནི་མ་རེད་བ། ང་ཚོ་དམིགས་ཡུལ་ཚང་མ་སྤྱི་ཚོགས་ལ་དགོས་མཁོ་བསྐྲུན་ཡ་རེད། ཕན་པ་བསྐྲུན་ཡ་རེད། ཤེས་ཡོན་ཅན་ལ་ཨ་ནི་ཤུགས་རྐྱེན་ལྷག་པར་དུ་ཚིག་སྒང་ལ་ཕྱག་ལས་གནང་མཁན་གཅིག་པ་ཡིན་དུས་ཙམ་པས་སུ་ལ་ཕན་སུ་གི་སུ་ལ་ཡ་ཕྱར་གྲུ་མཉམ་འདེགས་ཞུས་ན་དེ་ཡག་པོ་རེད་བསམ་གི་འདུག་འོ་མ་ཤེས་ཤིག་ཡང་བོད་པའི་གཏམ་དཔེ་ལ་ཡོད་བ། བ་སྐྱེས་བ་ཡི་རི་ལ་ལྡང་ལ་ཞོ། སོ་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 གཅིག་པ་ཡིན་ཙང་མ་དེང་སང་གཤིས་ཀ་མང་པོ་འདུག་སོ་སོ་གཅིག་པ་ཡིན་རྒྱུ་ཙང་མ་ཡ་ཚི་ལི་ར་ནི་མ་འཐེན་ཡག་གི་རྐང་པ་འཐེན་སྐྱོན་བརྗོད་བྱེད་ཡག་ཡ་རྫ་བར་བྱུང་མི་འདུག་སྡིག་སྲིན་གྱི་འགྲན་སེམས་ལ་དེ་འདྲ་ཡོད་ར་ང་ཚོ། སྡིག་སྲིན་མང་པོ་ཞེ་པོ་ཅིག་ཁོ། ཆུ་དམ་ཅིག་ནང་བླུགས་བཞག་ན་ཆུ་ནང་བླུགས་བཞག་ན་སྣོད་ཅིག་ནང་བླུགས་བཞག་དུས་ཙམ་པས་ཡ་རྫ་རང་ཡིན་དེ་ཁོ་མ་འཐེན་གི་ད་གི་འོ་དེ་ཡིན་ཙང་མ་ཡ་ཅེས་རྫ་ཆོག་མ་འོ་གཅིག་པ་གཅིག་རྐྱང་སྡིག་སྲིན་གྱི་འགྲན་སེམས་དེ་ང་ཚོ་ཆུ་ཚང་ལ་མེད་པ་མ་རེད་བ། ཡོད་ད་ཡོད་རེད། ཡིན་པས་ན་དེ་སྤང་ཐུབ་པས་ན་ཡག་པོ་རེད་བསམ་གི་མ་རེད། སོ་སོ་གི་སྡེ་ཁག་གཅིག་པ། ཨ་ནི་ལས་གནས་གཅིག་པ། ད་ག་ནང་བཞིན་ལས་ཀའི་ངོ་བོ་གཅིག་པ་ཡིན་དུས་ཙམ་པས་ཕར་ཚུར་སྐྱོར་རྒྱབ་ནས་མིན་ན་ཡར་ལངས་ཡག་བསམ་སྟངས་མིན་ན། ང་རང་གཅིག་ནས་སོ་སོ་གི་ང་རང་ཚོ་རིག་གཞུང་དང་འབྲེལ་བ་རེད། ཡ་རབས་བཟང་སྤྱོད་དང་འབྲེལ་བ་རེད་མ་རེད། ང་ཚོ་ཡ་རབས་རིག་གཞུང་ནང་ང་ཚོ་རིག་གཞུང་ནང་ལ་ཡ་རབས་བཟང་སྤྱོད་ད་རྩ་ཆེན་པོ་བརྩི་གི་ཡོད་རེད། རིག་གཞུང་དང་འབྲེལ་བ་ཆེན་པོ་ཡིན་རྒྱུ། གཉིས་ནས་ང་རང་ཚོ་ཆོས་དང་འབྲེལ་བ་ཆེན་པོ་ཡིན་རྒྱུ། ཕར་ཕྱོགས་དེ་ཕན་ཐོགས་ཀྱི་རེད་མ་རེད། གཉིས་ནས་དེ་ག་རེ་ཟེར་ན། མི་གི་མི་ཅིག་ཡིན་པའི་ཆ་ནས་ཉུང་མཐའ་ལ་ཆོས་དང་དེ་འདྲའི་ག་དགོས་རིག་གཞུང་དང་མ་བརྩིས་ནས་མི་ཅིག་ཡིན་པའི་ཆ་ནས་རང་། མི་ཅིག་ཡིན་པའི་ཆ་ནས་ཨ་ནི་མི་ཅིག་གིས་མི་ཅིག་ལ་ཡ་ཆེ་མཐོང་སྤྲད་སྟངས་དང་རོགས་པ་བྱེད་སྟངས་དང་རེད་བ། འོ་དེ་ཕན་མ་ཐོགས་ནས་གནོད་མ་སྐྱེལ་ལ་དེ་དེ་ཞུས་ནས་མི་འདས། བསམ་བློ་དེ་འདྲ་བཏང་ནས་འགྲོ་བས་ན་ནི་ང་རང་སྤྱི་ཚོགས་དེ་མི་འདས་མ་འོངས་པ་ལ་ཡ་ཡར་རྒྱས་དང་མི་འདས་ཚགས་ཚུད་པ་དང་འཆམ་མཐུན་མང་ང་ཡོང་གི་རེད་བསམ་གི་འདུག་ལགས། ནི་ཁྱེད་རང་ཚོ་ཚིག་གསར་པ་འདི་ཚོ་ད་ལྟ་དཔེ་ཆ་བཞག་ན་GST འདི་གར་བཟོས་ནས་ག་ཚོད་འགོར་གནང་གི་འདུག་འོ་འདི་འདི་རེད། འོ་འདི་དྲི་བ་ཡག་པོ་འདུག་ཁ་ཤས་ལ་ན་ཚིག་ལ་དེ་ལས་སླ་ལས་མང་པོ་འདུག་ཚིག་ཁ་ཤས་ང་ནི་དྲང་པོ་ཡིན། མཚམས་མཚམས་འདི་ཉི་མ་གཅིག་ལ་ཚིག་ལས་སླ་པོ་འདྲ་བཟོས་ན་སོ་སོ་ཚིག་གྲངས་ཀ་རྒྱག་ཡག་འདྲ་ཅིག་ཡག་པོ་ལས་ཀ་གི་འབོར་ཆོར་བ་ད་ག་ཚོད་ན་ཨིན་ཇི་སྐད་ལ་ཡོད་ར། ཀོན་ཊི་ཊི་དང་ཀོ་ལི་ཊི་ལབ་ཤི་ར། སྤུས་ཚད་དང་མང་ཚད་ཤི་ར། དེ་ལྟ་བ་ཡིན་ན་མི་འདི་ད་སོ་སོ་གི་ཡི་གེ་ལ་སྤུས་ཚད་མ་ལྟ་བ་བྱས། འབོར་ཚད་ལྟ་བ་ཡིན་ན་མང་པོ་ག་ཚོད་ཆགས་ཀྱི་མེད། ཚིག་ག་ཚོད་ཚད་ཚད་ར་ད་ལས་སླ་པོ་ར་མ་སོན་རྒྱུ་ཚེ། ལྕང་མ་རོ་ད་ཨ་ནི་བྲན་ཤུགས་ཆེ་མ་བྱས་ཏེ་ད་ར་ནི་རི་ཞིག་ཟེར་ཁྲིད། ག་ཚོད་ཟ་ས་རེད། ཉི་མ་རེ་ཕལ་ཆེར་ཚིག་30 40ཟ་ཐུབ་ར། ད་ང་ཚོ་དམིགས་ཡུལ་དེ་ག་རེ་ཟེར་ན་སྤྱི་ཚོགས་ལ་དགོས་མཁོ་ཡོད་རྒྱུ་ཚིག་ཤི་ར་ད་སྔོན་མ་མེད་རྒྱུ་ཚིག་དེ་མིན་ན་དཀའ་ངལ་ཡོད་རྒྱུ་ཡོད་པ་ཡིན་ན་ལས་མ་གཏན་འབེབས་ཞུས་ཟིན་པ་དཀའ་ངལ་ཡོད་རྒྱུ་ཚིག་ཅིག་འཚོལ་བ་ར། འོ་ནས་ཟིན་པས་ད་མང་ཆེ་དེ་ཚན་རིག་དང་དབྱེ་བ་མང་པོ་ར་ཡང་ར་ད་ནང་བཞིན་གྱི་སྨན་དང་དེ་འདྲའི་སྐོར་ལ་ཞུ་ཟིན་པས་ཁོ་དོ་དོ་ཏན་ཏན་ཆོག་ད་དེ་ག་ལ་ང་ཚོ་རྒྱབ་ལྗོངས་དེ་ཁོ་དེ་ག་ལ་ཞུ་ལས་ཀ་བྱེད་མི་འདུག་ཟིན་པས་ད་ཁོ་དྲ་རྒྱ་འཚོལ་དགོས་འདུག་ཚིག་མཛོད་ནང་ལ་ཡང་འཚོལ་དགོས། དེབ་ནང་ལ་འཚོལ་དགོས་འདུག་ར། སྔོག་དགོས་འདུག་ག་རེ་འབྲེལ་བ་ཡོད་རྒྱུ་ཚང་མ་ལྟ་ནི་མི་འདུག་བརྟན་པོ་བྱེད་ནི་མི་འདུག་འཚོལ་བ་དེ། དེ་ང་ཚོ་འགྲོ་དགོས་དུས་ཙམ་པས་ཁོ་དུས་ཚོད་དེ་སྒུག་འདུག་ར། བརྟན་པོ་ཞོག་ར། ཁོ་ང་རང་རྒྱབ་ལྗོངས་སློབ་གསོ་མེད་ཙང་སོ་སོ་དང་པོ་སྦྱང་གི་ཡོད་ཟེར་ར། འོ་ནི་ང་ཚོ་གི་ལས་ཀ་དེ་ཁེ་བཟང་ག་རེ་ཟེར་ན་ར། གླ་ཆ་རག་གི་ཡོད་བཞིན་དེ་མི་འདུག་སློབ་གྲྭ་འགྲོ་གི་ཡོད་ཟེར་ཆ་ར། དྲང་པོ་ཞུ་ཡིན་ན་ཉི་མ་རྟག་པར་མི་འདུག་ཅིག་སྦྱང་དེ་གསར་པ་གསར་པ་དེ་སྦྱང་རྒྱུ་དེ་ལས་བརྟན་པོ་བྱེད་ནི་མི་འདུག་བརྟན་པོ་མ་བྱས་ན་མ་འོངས་པ་ལ་སྤྱི་ཚོགས་ལ་མ་ཅིག་ཁྱབ་ཚར་བ་ཡིན་ན། ཨ་ནི་མི་གིས་དེ་བཀའ་བཀྱོན་བཏང་གི་ར། མ་རེད། བཀའ་བཀྱོན་བཏང་བས་ནི་སྤྱི་ཚོགས་ལ་གནོད་གི་ར། ཡང་ཕན་ཐོགས་ཡ་མ་རེད། ནོར་འཁྲུལ་བཟོས་པས་ན། ཨ་ནི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པས། ཐོ་ཐོ་ཏན་ཏན་ཞིག་ནས་བྱེད་དུས་ཙམ་པས་ཨ་ནི། ཏིག་སོ་སོ་ལས་ལས་ན་ཡག་པོ་བཞག་བསྡད་ཤག་འོ་འདྲ་རེད་འདུག་ཨ་ནི་ཚིག་ད་མཁྲེགས་པོ་ཡིན་པས་ན་འོ་འདྲ་ངས་ད་ཚན་རིག་དང་དེ་འདྲ་གི་རིགས་ཡིན་ན། ཨ་ནི་ཨོ་སི་གོ་གི་ཕལ་ཆེར་སྐར་མ། ཚིག་གཅིག་ལ་སྐར་མ་20ཙམ་ཉུང་མཐའ་གོ་གི་འདུག་ག་ཅི་ལབ་ན། ཁོ་ཚེ་ཁུངས་ག་བ་དོ། ཁོ་དབྱེ་བ་ག་ཚོད་དོ། ཁོ་ག་ནས་ཚིག་ཁུངས་དེ་ག་རེ་དབྱེ་བ་ནང་གསེས་ག་བ་ལ། ཁོ་སྨན་ཡིན་ན་སྨན་གྱི་ནང་གསེས་ག་རེ་ནང་ཚུད་དོ་ར། སེམས་ཁམས་རིག་པ་གི་ཚིག་ཅིག་ཡིན་པས་ན་ག་འདྲར་དོ། ཆབ་སྲིད་རིག་པ་གི་ཚིག་ཅིག་ན་ག་འདྲར་ཁོ་དེ་ག་ཚང་མ་མི་འདུག་ཡང་འཚོལ་བ་དེ། ཚན་རིག་དང་འོ་དེ་འདྲ་སྐོར་ལ་དེ་ཡ། སྨན་ནང་འགྲོ་ཡིན་ན་ཚན་རིག་དང་། སྨན་དང་དེ་འདྲ་ག་གི་ཚིག་ག་ཡ་ག་ཚོད་བཟོ་ཡ་མང་ང་བསམ་བཏང་ཡོད་ང་རང་གི། མི་དེ་ག་དོང་གོང་ཞུས་ས། འདི་ཟླ་བ་འདས་པའི་ཟླ་བ་གསུམ་ནང་ལ་ང་སྨན་གྱི་མེ་ཌི་ཀལ་ཊརམ་ཟེར་ར་ད་སྨན་དང་འབྲེལ་བ་ཡོད་ཚིག་ཡང་ཚད་དེ། ཚིག་མང་འོ་དེ་ག་མང་དེ་ང་ཚོ་ཚིག་མཛོད་ནང་རྙིང་འདུག་ཨ་ནི་སྤྱི་ཚོགས་ལ་ནི་དགོས་འདུག་སོ་སོ་སྨན་སྒར་དུ་ཕྱིན་ན་སྨན་སྒར་འགྲོ་ང་ཐེངས་མ་ལ་སྨན་སྒར་འགྲོ་ར། འོ་སྨན་སྒར་དུ་ཙམ་ཨ་ནི་ཕྱིན་ན་ལ་ཐོན་ལ་ཡོད། ཨ་ནི་དེ་ལ་ཚིག་དང་དེ་རེད་ཤག་ཨ་ནི་ཅིག་སྟོན་ར་ཡིག་ཆ་འདྲ་ཞིག་མང་པོ་ཞིག་སྟོན་ཡོང་གི་འདུག་ཨེམ་ཆི་སྤྲད་ཀྱི་འདུག་དེ་ཀློག་དུས་ཙམ་པ་ཨ་ནི་བོད་སྐད་ནང་ལ་འདི་ག་ལ་ཡོད་ན་བསམ་ད་ང་སོ་སོ་གི་དེ་ལས་ཀ་ལས་ཀ་ཆོག་ར། ཨ་ནི་ད་ཚིག་དེ་ང་ཚོའི་དེ་ལ་མི་འདུག་བསམ་ངས་མང་ན་བསམ་ཚིག་མང་པོ་ཞེ་པོ་ཅིག་བོད་སྐད་ནང་མི་འདུག་ངས་ཟླ་བ་གསུམ་གང་ཚ་ཐག་རང་བཏང་ཡིན། སྨན་ཁང་ནང་གི་ཚིག་ད་ཡོད་ར་སྨན་དང་འབྲེལ་བ་ཡོད་ཚིག་རྐྱང་རྐྱང་ཟེར། འོ་དེ་འདྲ་ཙམ་པའི་ཚིག་དེ་འདྲའི་དཀའ་ལས་མི་འདུག་སོ་སོ་ལ་ཡག་པོ་སློབ་སྦྱོང་ཡག་པོ་རག་བྱས་ལས་ཀ་བརྟན་པོ་བྱེད་དུས་ཙམ་པའི་ཚིག་གཅིག་ལ། ཆུ་ཚོད་20སྐར་མ་20འང་ཤི་དུས་སྐར་མ་20སྐོར་ཡང་འདྲ། ལས་སླ་བོ་ཡིན་ད་གལ་ནམ་རྒྱུན་སོ་སོ་གི་སློབ་སྦྱོང་བྱེད་རྒྱུ་བརྒྱུད་རིམ་ཡང་ཡིན་རྒྱུ་དེ་རེད་བ། ཅིག་དེ་ནང་ལ་ཡོད་རྒྱུ་ཞིག་གི་ཚིག་ཞིག་ད་ལས་ཨ་ནི་དེ་རེད་བ། དེ་མིན་ཞིག་འཁྲུལ་ཡ་སྐོར་ཡ་མ་ལ་ཤ་ཞིབ་ཞིབ་བལྟ་དགོས་ཡ་མི་འགྱུར་ཤ། འོ་དེ་འདྲ་བཟོ་ཞིག་དུས་ན་ཡང་སྐར་མ་5་ཙམ་ར་མ་བསྒྱུར་དགོས་རེད། དེ་ཞིབ་པར་ཟིན་བྲིས་རྒྱག་པ་རེད་ཞིབ་པར་ཚང་མ་སྐར་མ་5་ཙམ་ཡང་ཚིག་གཅིག་ཚར་འགྲོ། ཚིག་དེ་མཁྲེགས་ལོས་རེད། ཚིག་གི་ངོ་བོ་ཤོར་ར། འོ་དེ་གི་ཁྱད་ཆོས་དང་ངོ་བོ་དེ་ཁོ་དེ་ལ་ལྟ་ནས་ཡང་ཁོ་དེ་ཚོད་དགོས་ཀྱི་འདུག་ལགས། ཁྱེད་རང་ཚོ་གྲོས་བསྡུར་གནང་གི་ཡིན་ན་ཡང་མིན་ན། དེ་མང་ཆེ་ང་ཚོ་ལས་བྱེད་བཞི་ཡོད་ར། ལས་བྱེད་བཞི་དེ་མིན་དེ་སོ་སོ་སོ་མདུན་ལ་སོ་སོའི་ལས་ཀ་བྱེད། ཚིག་ག་རེ་སོ་སོའི་རང་དབང་རེད། ང་ཚོ་ལས་ཀ་དེ་ཡང་གུ་ཡངས་པོ་རེད། དེ་བྱེད་དགོས་ཡོད་དེ་བྱེད་དགོས་ཡོད་ལབ་ཡ་མ་རེད། ག་འདྲ་ལས་ཀ་བྱེད་དགོས་རེད་ད་ར། ལས་བྱེད་ར། ལས་ཀ་བྱེད་དགོས་ཙམ་སོ་སོ་རང་དབང་རེད་ད། ཚིག་ག་འདྲ་ཞིག་ཟེར་ན་འགྲིག་གི་རེད། ག་འདྲ་སྤྱི་ཚོགས་ལ་ཕན་ཐོགས་ཡ་ཞིག་ར། ད་ལྟ་བར་དུ་ཚིག་གཏན་འབེབས་བྱས་མེད་རྒྱུ་ཞིག་སྔོན་མ་བྱས་ཚར་རྒྱུ་ཞིག་གོ་ནས་ཁྱེར་ན་ལས་ཀ་ཐུབ་པ་ར། ར། འོ་དེ་ཙམ་སྔོན་མ་བཟོས་འདུག་ཟེར་མི་འདུག་ད་དང་པོ་དེ། གཉིས་པ་དེ་ཨ་ནི་སོ་སོ་ཚིག་དེ་བཟོ་དགོས་དགོས་པ་དམིགས་ཡུལ་ཕན་ག་ཚོད་ཞིག་ཐོགས་ས་རེད། ཚིག་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡ་བོད་སྐད་ནང་ལ་མི་འདུག་ཨ་ཟེར། ཨིན་ཇི་ནང་ལ་ཉི་མ་རྟག་པར་ཐོན་བསྡད་འདུག་ཨ་ཟེར། འོ་དེ་འདྲའི་ཚིག་དེ་འདྲ། ཨ་ནི་དེ་ཚོ་སོ་སོ་གི་བསམ་ཚུལ་ཚིག་བྲིས་ར། ནོ་ཝེལ་ཆེན་ཚིག་ཐ་སྙད་རྒྱག་ཡག་ར་ད་ལྟ་ཡག་ར་ཚིག་མཛོད་འཚོལ། རོགས་པ་ལ་སྐད་ཆ་དྲིས། ངས་ཚིག་དེ་འདྲ་བཟོས་ཡིན་ཟེར། ང་ནི་དེ་འདྲ་ཞིག་སོང་རྣམ་པ་ཚོ་ལ་དེ་ལ་དགོངས་ཚུལ་འདྲ་བོ་ཡོད་པས་ཟེར། ཚིག་ཟིན་བྲིས་རྒྱག་ཡག་ལ་མི་འདི་ཐ་སྙད་བཞག་ཡག་ལ་མི་འདི། འོ་འདྲ་ང་ཚོ་གྲོས་བསྡུར་བྱེད་དགོས་ན་མི་འདི་ཕར་ཚུར་སྐད་ཆ་དྲིས། སྐད་ཆ་དྲིས་ཟིན་པ་ཚང་མ་གི་ཡང་འདི་ཡོད་རེད། ང་ཚོ་ལས་བྱེད་བཞི་དེ་ཡང་འཆམ་པོ་བས། ལས་ཀ་ཞིག་ནས་ལས་ཁུངས་ད་ག་རང་ལ་མི་འདི་ལོ་7་6་འདུག་ར། ཤེས་རིག་ལས་ཁུངས་ལ་ནི་ལོ་ཕལ་ཆེར་9་འགྲོ་བ་རེད་ད། ཉི་མ་གཅིག་ད་ལྟ་གདོང་པ་ནག་པོ་སྟོན་རྒྱུ་མེད། དངོས་གནས་ད་ཧ་ཧུ། ཨ་ནི་མཚམས་མཚམས་ལས་ཀ་ཡང་ཉི་མ་ཉི་མ་ལ་ལས་ཀ་ཡང་མཚམས་མཚམས་ལས་ཀ་ཛ་དྲག་པོ་ཡོད་རེད། བྲེལ་བ་ཚ་བོ་ཡོད་རེད། སོ་སོ་ཧུར་ཐག་པ་ད་ཞེ་དྲག་ཁོ་སྐད་ཆ་ཞེ་དྲག་བཤད་ཡ་རེད་མི་ད། མཚམས་མཚམས་ལས་ཀ་ཚ་ཡང་མཚམས་མཚམས་ད་ཇི་འདྲ་མི་འདྲ་ཞིག་ཡང་ཆོབ་འདྲ་བོ་ལངས་ཞིག་ནས་ཧ་ཧུ་ཟེར་ར། ང་ཚོའི་གི་ལས་ཀའི་ཁོར་ཡུག་དེ་དངོས་གནས་ལས་ཁུངས་ཐ་སྙད་ཚན་པ་གི་ལས་ཀའི་ཁོར་ཡུག་ཞིག་ཏུ་དཔེ་སྐྱིད་པོ་རེད། འོ་ཕྱི་ནས་མིན་ཏེ། ཡང་ལས་ཁུངས་ལ་འགྲོ་དུས་ཙམ་པས་ཅིག་སྐྱིད་སང་སང་འདྲ་ཅག་གཞན་ཡང་ཁ་ཤས་ནས་ཡོང་གི་ར་ཡ། ཡ། ད་དགོང་ཁ་སང་ང་གཉིས་ཏིག་བདེ་བོ་ཞིག་ཁ་རྩོད་ཤོར་སོང་། ལབ་གླེང་ཏིག་བྱུང་སོང་། ཡར་འགྲོ་དུས་ཙམ་པས་མཚམས་མཚམས་ཡང་སོ་སོ་གི་ཁ་རྩོད་ཤོར་སོང་དེ་གཅིག་པོ་བསྡད་བསྡད་ཡིན་དུས་ཁོར་ཡུག་མཚམས་མཚམས་དུས་ཚོད་འདི་ལིག་ད། རྐྱེན་ངན་རྐྱེན་དང་འཕྲད་གི་ད། གཅིག་མ་ཐུག་གོ་མི་ཞིག་ཏུ་ཁྱེད་རང་ལང་ཁྲོམ་ནས་ཁོ་མ་ཐུག་ཅིག་བ་དེ་ང་ཁྲོམ་འགྲོ་ཡིན་དེ་མ་ཐུག་ཅིག་བ་ཟེར་ན་ཀྱང་ཏག་ཏག་ག་དུ་བར་རྒྱ་ཁ་ཐུག་གོ་ར་ག་དུ་རྒྱ་གི་ད་དེ་འདྲ། ཇི་ལྟར་མ་ཤེས་ན་གདོང་པ་ནག་པོ་སྐད་ཆ་ཞིག་དང་མ་ཤེས་ན་སྐྱིད་པོ་མི་འགྱུར་ཆགས་ར། གཙོ་བོ་ལས་ཀ་ཡིན་ན་ག་ཡིན་ན་ཁྱིམ་ཚང་ཡིན་ན་ག་འདྲ་ཞིག་ནས་མིན་ཏེ་སེམས་པ་དེ་གཙོ་བོ་སྐྱིད་པོ་དགོས་དོ་འཆམ་ད་སྐྱིད་མ་ལ་མིན་ཏེ་གཞན་པ་ལས་ཀ་ཚང་མ་ཨ་ནི་གོ་སྒྲིག་འགྲོ་ཞིག་དང་། སྐྱིད་པོ་མེད་ན་ག་རེ་ནས་བྱེད་ཐུབ་མ་རེད། ང་རང་ཚོ་གཏམ་དཔེ་ཞིག་ག་རེ་ཟེར། ཕྱི་ལ་ཞབས་བྲོ་རྒྱག་པ་ནང་ལ་རྡོག་ཁྲེས་སྒྲིག་དགོས། ནང་བཀྲ་མ་ཤིས་ན་ཕྱིའི་དོན་མི་འགྲུབ་ཟེར་ར། ད་ང་ཚོ་སང་ཉིན་གནངས་ཉིན་ཁྱེད་རང་འཁྲབ་སྟོན་ཞིག་སྟོན་དགོས་རེད་ད། ཁྱེད་རང་དང་ཁྱེད་རང་གྲོགས་མོ་ཁ་ཤས་ཀྱིས་ལོ་གསར་འཁྲབ་སྟོན་གྲ་སྒྲིག་བྱས་ཡིན། དང་པོ་ཁྱེད་རང་སྦྱང་དགོས་ར་ནང་ལོགས་ལ་ཡ། གྲ་འགྲིག་པོ་ཡ། རྐང་པ་དེ་ཚོ་ད། ང་ཚོ་སི་ཊེབ་ལབ་ཀྱི་མ་རེད་ད། ཞབས་བྲོ་རྒྱག་སྟངས་ཀྱི་གོམ་པ་རྒྱག་སྟངས་གོམ་སྟབས་དེ་ག་ཚང་མ་གཅིག་པ་གཅིག་རྐྱང་གྲ་འགྲིག་པོ་ཡག་པོ་བྱས་ནས་དེ་ག་ཚང་མ་དེ་སྦྱང་ཡ་ལ་ཚང་མ་མཐུན་པོ་དགོས་ར། གཅིག་གི་རྐང་པ་གཡས་པ་ཡོད་དུས་གཅིག་གི་རྐང་པ་གཡོན་པ་ཡོད་ན་ཞབས་བྲོ་ག་འདྲ་ཞིག་རྒྱག་ཡིན་པས་ར། མ་རེད། འོ་དེ་བཞིན་ནི། གཏམ་དཔེ་ད་ག་རང་དཔེ་མི་སྲིད་གལ་ཆེན་པོ་རེད་ད། ཕྱི་ལ་ཞབས་བྲོ་རྒྱག་དགོས་ན་ནང་ལ་རྡོག་ཁྲེས་སྒྲིག་དགོས་རེད་ར། ནང་ལ་བཀྲ་མ་ཤིས་ན་ཕྱི་གི་དོན་འགྲུབ་ཡག་དགོས་རེད་མ་ར། དེ་གཅིག་པ་གཅིག་རྐྱང་ལས་ཁུངས་ཡིན་པ་ནས་ཁྱིམ་ཚང་ཡིན་པ་ནས་སྤྱི་ཚོགས་ཡིན་པ་ནས་ད་རྒྱ་ཆེན་པོ་ད་ང་རང་ཚོ་བོད་རེད་བ། བོད་རྒྱལ་ཁབ་ཁོ་རང་བསམ་བཏང་མེད་ནས། ནང་ལ་ཅིག་ཉག་སང་མ་ཚོ་ཤིན་ཅུ་ཤིན་ཅུ་བྱས་ཏེ། ཕྱི་ལོགས་ལ་ག་འདྲས་ཁ་གཏད་བཅག་ཡིན་པས། ཕྱི་ལོགས་ལ་ག་འདྲས་ལན་རྒྱག་ཡིན་པས་ར། གཅིག་པ་གཅིག་རྐྱང་དཔེ་བསྡད་ཀྱི་མིན་ཏེ། ཆུང་ས་སོ་སོ་གི་ནང་ནས་བཞིན་ཆེ་ས་རྒྱལ་ཁབ་བར་དུ་ཁྱེར་འགྲོ་ཡ་དང་། འོ་དེ་འདྲས་འགྲོ་ཡ། ད་སྐད་ཆ་འཕྲོས་འགྲོ་ད། གོང་ད། འཕྲོས་བཤད་ཆགས་སི་ར། དེ་རིང་ཁ་སང་ཡིན་པ་ན། མང་པོ་ཅིག་གིས་བརྙན་ཐུང་བཟོས་འགོ་བཙུགས་ཡོད་པ་དང་། ཏོག་དབྱིབས་ན་ཚ་དེ་འགོ་བཙུགས་ནས། རེད་ར། བརྙན་ཐུང་བརྒྱུད་རིམ་དེ་བཟོ་དུས་ཙམ་པ་ཡིན་མིན་ན་ད་ཅ་ལག་མང་པོ་འབྱོར་རེད། མཉེན་ཆས་མང་པོ་འབྱོར་དེ་ཚོ་ཚིག་ཡང་མ་འདང་ཡང་འདྲ་དོ། དཔེ་ཆ་བཞག་ན་བརྙན་ཐུང་ལབ་བི་ཌི་ཡོ་ལབ་ར། ཨ་ནི་ད་ཁ་ལོ་ཚིག་མ་འདང་ཡང་འདྲ། ད་ང་ཚོ་གི་ད་བི་ཌི་ཡོ་ཀེམ་ར་རེད་ར། ཡོད་ར། བི་ཌི་ཡོ་ཀེམ་ར་ཊྲའི་པོཌ། འོ་དེ་ཚོ་ང་ཚོ་ཚིག་ཕལ་ཆེར་མང་ཆེ་ཁ་ག་ར་ག་ཚོད་བཟོས་ཡོད་རེད། ཊྲའི་པོཌ་ལབ་ད་ང་ཚོ་རྐང་གསུམ་འདྲ་བོ་ཞིག་རྐང་པ་གསུམ་ཞིག་ཡོད་ར། འོ་དེ་འདྲ་བོ་བཞག་ཡོད་བསམ་སོང་ཕལ་ཆེར། བི་ཌི་ཡོ་ལ་ཡ་དེ་བརྙན་ཐུང་བཞག་ད་ཡོངས་གྲགས་རེད་དོ་ཡ། བརྙན་ཐུང་ལ་འགྲོ་རེད། ད་དེ་ང་རང་གི་དོགས་པ་ཡོད་ད་ཡ། བི་ཌི་ཡོ་ལ་དེ་ཟིན་པའི་བརྙན་འདྲ་བོ་བཞག་ཤེས་ན་ཡག་ག་མེད་འགྲོ་བསམ་བསམ། དེ་ལ་ཐུང་ཁ་ཤས་ནས་བལྟ་ཡིན་ར། ཆུ་ཚོད་2་ཀྱི་བི་ཌི་ཡོ་ཟེར་ནས་བརྙན་ཐུང་། སྐར་མ་5འི་བི་ཌི་ཡོ་ཟེར་ནས་བརྙན་ཐུང་། ཐུང་ཐུང་རེད་ད་ག་ན་ར། ད་ཁྱབ་ནི་ཁྱབ་ཚར་རེད། ཨ་ནི་ཁོ། དེ་ཨ་ནི་དེ་རེད་ཤག་བསམ་པ་ཞིག་བི་ཌི་ཡོ་ལས་རེད་ཤག་བསམ་པ་ཞིག་ད། ཐུང་ཐུང་ཡིན་ན་རིང་པོ་ཡིན་ན་མིན་ད་ཆུ་ཚོད་3་4་ཡིན་རྒྱུ་ཡིན་པ་ཡིན་ན་ག་ལ་བརྙན་ཐུང་རེད་ད། ཚང་མ་གི་བརྙན་ཐུང་བརྙན་ཐུང་ལབ་ད་མ་རེད། ཡིན་རྒྱུ་རང་བྱས་ན་ཁོ་བརྙན་འདྲ་བོ་ཞིག་མེད་འགྲོ་བསམ་པ། འདི་འདྲ་ཞིག་ཚིག་ཡོད་ད་ང་ཚོ་ཁ་ལག་ང་ཚོ་བཟོ་ཡག་གི་དེ་བྱེད་བར་ར། ད་ཆ་ཚང་ད་རག་གི་ཡིན་མིན་གོ་ཚོད་མ་སོང་། བཟོ་ཡག་བཟོ་ཡག་རེད། ད་ང་ གྲྭ་སྡོད་དུས་ཡིན་པ་ན་སློབ་སྦྱོང་ར་བྱེད། རྒན་ལགས་དང་ཚང་མ་ཡོད་པ་ཁྲིད། ཨ་ནི་ནས་སློབ་གྲྭ་མར་ཐོན་རྗེས་སྤྱི་ཚོགས་ཀྱི་ནང་གོམ་པ་རྒྱབ་ཀྱི་ཡིན་ན་ད་མི་མང་ཆེ་འདིར་འདུག་ད་ཁྱེད་རང་ཚོ་འདི་པར་བཞུགས་མཁན་བོད་གཞུང་ཕྱག་ལས་གནང་དགོས་ར། ང་ཚོའི་བཟོ་འདྲ་ཡིན་པ་ན་བོད་ཡིག་དང་ཧ་ལམ་འབྲེལ་བ་མེད་སྐྱོ་ར་བྱས་འདུག་ལས་ཀ་ཚང་མ་སྐད་ཡིག་གཞན་པ་ནང་བྱེད་འདུག་བྱས་ཙང་འདི་འདྲ་ཕྱིན་པ་ན་ཡང་དཀའ་ངལ་ར་ཞིག་འཕྲད་འདུག་སྐད་བཤད་དུས་ཡིན་ན་དམིགས་བསལ་གྱི་བྱེད་དུས་ཡིན་ན་འདི་འདྲ་ག་རེ་བསམ་ཚུལ་དགོངས་ཚུལ་ག་རེ་བྱུང་། དེ་ཁག་ཡོད་མ་རེད་བསམ་འདུག་ར། གཅིག་ནས་སློབ་གྲྭ་ལ་ད་ང་ཚོ་རྒྱབ་ལོགས་ལ་དེ་ཉིད་ཤོར་ར། རྒན་ལགས་ཀྱིས་སློབ་ཚན་ཉི་མ་རྟག་པར་ཡོད་རེད། བོད་ཡིག་སློབ་ཚན་ཡོད་རེད། ཟླ་བ་ཟླ་བ་ལ་ཡིག་ཚད་བཏང་ག་ས་ད་དུས་ཚོད་དུས་ཚོད་ང་ཚོ་ཡིག་ཚད་བཏང་ར། དེ་ཆེད་དུ་སྦྱང་དགོས་ཀྱི་རེད། གཉིས་ནས་ཁོར་ཡུག་ཁོ་ར་ཚང་མ་བོད་པ་རེད་བ། ཁོ་ཞུ་ཞུ་དཀའ་ངལ་མི་འགྱུར་ཞིག་རེད་ར། ད་སྤྱི་ཚོགས་ཅིག་དང་ལ་མ་འགྲོ་དུས་ཙམ་པས་ང་ཚོ་སྲན་མ་གཏོར་བ་ནང་བཞིན་ར་ནང་ག་བ་ག་ས་ཁྱབ་འགྲོ་ར་ད། སྤྱི་ཚོགས་ཆེན་པོ་ཞུ་སོང་ན་བོད་པའི་སྤུ་གུ་ཉུང་ཉུང་རེད། དེ་ག་ན་སྤྱི་ཚོགས་རྒྱ་གར་སྤྱི་ཚོགས་ཆེན་པོ་རེད། ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡིན་ན་དཔེ་མི་སྲིད། ཨ་ནི་ཁོར་ཡུག་ཁོ་རང་བོད་སྐད་རྒྱག་ས་གཅིག་ནས་དཀའ་ངལ་ཅིག་བོད་སྐད་རྒྱག་ས་མེད་པའི་ཁོར་ཡུག་ཅིག་བྱས། གཉིས་ནས་རྒྱབ་པ་ཡིན་ན་ལས་བེད་སྤྱོད་མེད་པ་གི་བེད་སྤྱོད་གཏོང་ས་མེད་པའི་དཀའ་ངལ་ཅིག་བྱས་ར་བ། དེ་ར་བ། དཀའ་ངལ་དེ་གཉིས་གཉིས། ཨ་ནི་གསུམ་ནས་ཨ་ནི་སོ་སོ་ཅིག་བྲིས་དགོས་བསམ་ནས་ཡང་རྩོམ་འདྲ་བོ་བྲིས་ཅིག་བྱེད་དགོས་བསམ་ནས་ཡང་ཕ་གི་ལ་སོ་སོའི་ལས་ཀ་དང་ཡང་སློབ་སྦྱོང་གཞན་པ་གི་ཐོག་ནས་མི་འདས་དེ་ལ་ཡང་ཅིག་ཞིབ་ཞིབ་ཡོང་ཡ་མི་འགྱུར། དེ་འདྲ་ཡིན་དུས་ཙམ་པས་ཅིག་ད་དེ་རེད་ཤག་དཀའ་ངལ་ད་ཡོད་རེད། འོ་དེ་རེད། ཡིན་ན་ཡིན་ན་ད་ཁྱེད་རང་དཔེ་ཁྱེད་རང་ལ་ཆ་མཚོན་ཞུས་པ་ཡིན་ན་ར། ད་ཁྱེད་རང་སློབ་གྲྭ་ཐོན་ནས་ད་ལྟ་བར་དུ་ལོ་ག་ཚོད་འགྲོ་རེད། དེ་རིང་12་ནས་ལོ་ག་ཚོད་འགྲོ་རེད་ད། ང་འདྲ་བོ་ཡིན་ན་ལོ་10་འགྲོ་རེད། འོ་འགྲོ་རེད། ང་འདྲ་བོ་ཡིན་ན་དཔེ་ཅན་ཨོ་འགྲོ་རེད། རང་ཡང་མང་ང་ར་ད། དེ་འདྲ་ཡིན་དུས་ཙམ་པས་ཨ་ནི་དེའི་རིང་ག་ཁྱེད་རང་ལག་པ་འཆང་ཡ་རག་མ་རག་ར། ཡིན་མིན་ན་ཁྱེད་རང་བོད་པའི་སྤུ་གུ་གཞན་པ་འགྲོ་ས་ཁྱེད་རང་སྦེང་ལོར་བསྡད་ཡོད་ར། སྦེང་ལོར་བསྡད་དུས་ཙམ་པས་སློབ་སྦྱོང་བྱེད་ས་མེད་ག་བྱས། ཁྱེད་རང་ལས་ཀ་ལས་དེ་འདྲ་སྦེང་ལོར་བྱེད་ཡོད་ར། མི་སྒེར་ལ་ཁོར་ཡུག་ག་ར་མང་ཆེ་ཁོར་ཡུག་ཚང་མ་ལ་རྒྱ་གར་དང་འདྲ་ཉེ་ར་ར། ད་སོ་སོ་གྲོགས་པོ་གྲོགས་མོ་མཚམས་མཚམས་དང་གུང་སེང་དང་དེ་འདྲ་འཛོམས་འཛོམས་དེ་འདྲ་ག་ཚོད་གཏོང་ཐུབ་པ་རེད། ཡིན་པ་ན་ལས་གཙོ་བོ་དེ་སོ་སོ་གི་ངོས་ནས་འབད་བརྩོན་བྱས་པ་ཡིན་ན་ར། འོན་ད་གིན་ད་ར། སོ་སོའི་ངོས་ནས་འབད་བརྩོན་བྱེད་དགོས། དོན་གཉེར་བྱེད་དགོས་རེད། ཁོ་དོན་གཉེར་ཅན་བྱེད་པ་ཡིན་ན་ཞེ་པོ་ཞེ་པོ་གི་དེ་འདྲའི་དཀའ་ངལ་ཞིག་འཕྲད་ཡ་ཞིག་མ་རེད་ར། ཁྱེད་རང་ཚོ་ཡིན་ན་ཁྱེད་རང་སོ་སོ་སོ་འགན་རོགས་ཤིག་འཁྱེར་ནས་སོ་སོ་གི་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་བརྩིས། ཁྱེད་རང་གིས་ཡུ་ཊུབ་འཕྲིན་ལམ་ཅིག་བཟོས་ཡོད་ར། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ངང་སོ་སོ་ངོས་ནས་དོན་གཉེར་བྱས་ནས་ཨ་ནི་གཅིག་ད་ཁྱེད་རང་གི་འཕྲིན་ལམ་དེ་ལ་འཕྲིན་ལམ་ནང་ལ་ཡང་བླུག་ཡག་གི་ཁྱེད་རང་གིས་ཅིག་བཟོ་དགོས་པ་ར། བརྙན་ཞིག་བཟོ་དགོས་དུས་ཙམ་པས་བརྙན་དེ་ཡང་གལ་ཆེན་པོ་ཞིག་བཟོ་དགོས་དུས་ཁྱེད་རང་གི་ངོས་ནས་དེ་དོ་སྣང་བྱེད་དགོས་ར། དོ་སྣང་བྱས་ནས་བོད་སྐད་གཙང་མ་རྒྱག་ཡག་ལ་ཁྱེད་རང་གི་འཕྲིན་ལམ་གྱི་མིང་ཁོ་རང་བོད་སྐད་དང་འབྲེལ་བ་ཡིན་རྒྱུ་ཞིག་མེད་དུ་སོང་ཙང་། བོད་ཀྱི་སྐད་ཡིག་དང་འབྲེལ་བ་ཡིན་རྒྱུ་སོང་ཙང་ཁྱེད་རང་ངོས་ནས་ཨ་ནི་དང་པོ་ངོས་ནས་འགོ་བཙུགས་ས་སོ་སོའི་ངོས་ནས་བཙུགས་དགོས་ར། སོ་སོའི་ངོས་ནས་བོད་སྐད་གཙང་མ་ཞིག་མ་རྒྱབ། ཨ་ནི་བོད་ཡིག་ཡག་པོ་ཞིག་མ་བྲིས་པ་ཡིན་ན་ཨ་ནི་མི་ལ་བཤད་ག་འགྲོ་བ་ཡིན་ན་མི་གིས་ཡང་ཆབ་ལས་རྒྱག་ར། ཨ་ལས། རྣམ་དཔྱོད་མོ་ར་མཁས་མདོག་ཁ་ལ་བསམ་བསམ་བྱས་མོ་ར་ད་དང་པོ་ངོས་ནས་མོ་ར་ཞིག་མི་འདུག་མི་ལ་སློབ་གསོ་རྒྱག་ཕར་བཞག་ཞིག་དེ་ཁྱེད་རང་གི་སེམས་ནང་ཡོད་ར། འགན་བྱོས་ར། ཁྱེད་རང་འགན་དེ་འཁྱེར་ནས་ཁྱེད་རང་གི་འབད་བརྩོན་གང་ཐུབ་ཐུབ་འདི་ཡག་ཐག་ཆོད་རྒྱག་དགོས་ར། ར། སྐད་གཙང་མ་ཐག་ཆོད་ར། དེ་འདྲའི་དུས་ཙམ་པས། སོ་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 འགན་འཁྲི་དེ་རེད་བསམ་གི་འདུག་འགན་མེད་པ་ཡིན་ན་མི་འདུག་ཚོར་སྣང་དེ་མེད་པ་ཡིན་ན་ད་གིན་གོང་ལ་ངས་འགོ་བཙུགས་ནས་ཞུས་ཙང་། སོ་སོ་ལ་ཚོར་སྣང་དེ་མེད་པ་ཡིན་ན་ཞེ་པོ་ཞེ་པོ་ང་ཚོ་སྐྱབས་ཐུབ་ཡ་ཡོད་མ་རེད། ཚོར་སྣང་དེ་ཡོད་པ་ཡིན་ན་མི་འདུག་བརྒྱ་ཆ་50་སོ་སོའི་ངོས་ནས་ཡིན་དེ་བྱས་ཡ་རེད། བརྒྱ་ཆ་50་ད་ཁོར་ཡུག་དང་མཐུན་རྐྱེན་ངོས་ནས་ཆགས་འགྲོ་ཡ་ཞིག་ར། བོད་སྐད་དེ་ཡག་པོ་ཆགས་མ་ཆགས་ལ་ཞིག་ར། གཅིག་དེ་རེད་འོང་། འོ་དེ་གནད་འགག་འདྲ་ཞིག་མིན་འགྲོ་བསམ་བསམ་ཞིག་དྲན་གྱི་འདུག་ད་དཀའ་ངལ་ཡོད་པ་དེ་བདེན་པ་རེད་ད། ཁོར་ཡུག་དེ་ཡོད་མ་རེད། སྐད་ཆ་བཤད་སའི་ཁོར་ཡུག་ཡོད་མ་རེད། ཨ་ནི་བཤད་ས་ཡོད་མ་རེད། ད་ག་ནང་བཞིན་གྱི་བཤད་ཡག་གི་དེ་ཁོར་ཡུག་དེ་ཡོད་མ་རེད། ད་ག་ད། མི་འདུག་མི་འདུག་སོ་སོ་སོ་འགན་འཁྱེར་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་འདྲ་བོ་ཆ་མཚོན་ཞུས་པ་ཡིན་ན། མཐོ་སློབ་ཐོན་ཚར་བའི་རྗེས་ལ་ཡ། བོད་པའི་སྤྱི་ཚོགས་འདི་རེད་ད། ད་ང་འདྲ་བོ་སོང་ན། རྒྱ་གར་ནང་ལ་སླེབས་པ་ནས་ཧི་མ་ཅལ་ནང་བསྡད་བསྡད་པ་རེད་ད། ར། ད་ལྡི་ལི་དུ་བ་ཅིག་ད་ང་ཚོ་གི་ཡིག་འགྲུལ་ད་ང་འགྲོ་རེད་ད། སི་སི་ལ་རེད་ད་བ་དེ་ཙིས་འགྲོ་གི་ཡོད། དུ་བ་མཚམས་མཚམས་སོ་སོ་གུང་སེང་འདྲ་བོ་ཞིག་ལ་དུ་བ་འགྲོ། ཟབ་སྦྱོང་འདྲ་བོ་འགྲོ། ཚོགས་འདུ་འདྲ་བོ་འགྲོ་བྱས་མི་ཤེས་ཅིག་ད་ག་རང་རེད་བ་ད་ཧི་མ་ཅལ་མངའ་སྡེ་ནང་ལ་བསྡད་ནས་ད་ལོ་22 23་འགྲོ་བར། དེ་ནས་ཧི་མ་ཅལ་ཁོར་ཡུག་དེ་བོད་པ་ཁོར་ཡུག་ཡིན་ན་མ་རེད་ད། ང་ཚོ་གི་ད་ལྷག་པར་དུ་རྡ་རམ་ས་ལ་ཆ་མཚོན་ཞུ་བ་ཡིན་ན་ར། ད་ང་ཚོ་གི་ལྷ་ས་ཆུང་བ་ལ་ག་རེད་ད། རེད་བ། ལི་ཊལ་ལྷ་ས། མང་ཆེ་བོད་པ་རེད། ལས་ཀ་འགྲོ་ནས་བོད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཁྲོམ་ལ་འགྲོ་ནས་མང་ཆེ་བོད་པ་རེད། ཕྱི་ལོགས་ཁང་པར་འགྲོ་མཉམ་དུ་བོད་པ་རེད། དེ་ང་ཚོ་བོད་པ་མཉམ་དུ་ལ་བོད་སྐད་རྒྱབ་བསྡད་ཀྱི་རེད། ལས་ཀའི་ངོ་བོ་དེ་ལས་བོད་པ་རེད། བོད་ཡིག་རེད། ལས་ཀའི་ངོ་བོ་ཁོ་རང་བྱེད་དགོས་ཡ་བོད་ཡིག་འདི་ང་ཚོར་ཞེ་པོ་ཞེ་པོ་དཀའ་ངལ་འཕྲད་ཡ་མ་རེད། ཡིན་པས་ན་ལས་ང་ཚོ་ལ་དེ་སྐྱོན་མེད་ལ། ང་ཚོའི་ནང་ལོགས་ལ་ཡོད། ང་རང་ལ་དཀའ་ངལ་འཕྲད་ཀྱི་འདུག་ག་རེ་ཞུས་པས་ན། དེ་ཁ་ལ་གོམས་ཡོང་གི་ད། ཚིག་འདྲེས་ཡ་ཤོར་ད། མ་རྒྱབ་གོ་བསམ་མེད་ལ་ཁ་ནས་ཐོན། ཐོན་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 ཨ་ནི་བྱེད་དུས་ཙམ་པ་རྐྱང་ལ་ཤོར། ཡིན་ནའི་ང་རང་གི་དམ་བཅའ་འདྲ་བོ་ཤོར་བ། དོན་སྐྱོ་དེ་སེམས་ལ་ངེས་ཡ་ཡིན་ད་ལ་ཤོར། དེར་ཐེངས་མ་དང་པོ་ཞིག་ཐོན་མིན་ན་གཉིས་པ་གསུམ་པ་མིན་ཏེ་དེ་ཐེངས་མ་ཡང་བསྐྱར་ཡང་བསྐྱར་ཐོན་གྱི་མིན་ད། སོ་སོ་ཚོར་སྣང་ཞིག་དང་ཚོར་སྣང་ལ་ཡ་དེ་ཨ་ནི་སོ་སོ་དམ་བཅའ་འདྲ་བོ་བཞག་པ་ཡིན་ན་དེ་དཔེ་མི་སྲིད་ཡག་པོ་འདུག་གཞན་མི་ཤོར་ཁག་པོ་འདུག་ང་ཚོ་བོད་པའི་སྤྱི་ཚོགས་ལ་འཚོ་བ་སྐྱེལ་ན་མིན་ཏེ་སྐད་རང་བཞིན་མིན་ཏེ་འདྲེས་འགྲོ་འདུག་ར། ད་དེ་ཚོར་སྣང་དེ་སླེབས་པ་ཞིག་ནས་ཚོར་སྣང་དེ་སླེབས་པ་ཡིན་ན་རྗེས་མ་དེ་བྱེད་ཀྱི་ཡིན་ད། དེ་ཡང་བསྐྱར་བྱེད་ཀྱི་མིན། བོད་པའི་ཚིག་དེ་བེད་སྤྱོད་བྱེད་ཀྱི་ཡིན་ད་བསམ་བསམ་དེ་འདྲའི་ཞིག་སོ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 ་ལ་ཡ་ངོ་ཚ་བོ་བཟོས་པ་ཡིན་ན་ར། ཨ་ནི་རྗེས་ལ་ཡང་དེ་ཚིག་བོད་སྐད་གཙང་མ་རྒྱག་ལ་ཕན་ཐོགས་ཡ་ཞིག་དེ་འདྲ་ཞིག་རེད་ཤག་བསམ་བསམ་ཞིག་དྲན་གྱི་འདུག་འོ་དེ། ང་ཚོ་ཕྱི་ལོགས་དུ་བ་བསྡད་དེ་ངས་ཁོར་ཡུག་མེད་ལབ་ཡིན་ན་ཡང་སོ་སོ་ནང་མི་དེ་སོ་སོ་ནང་མི་བོད་རིགས་ནང་ཁུལ་ལ་ཡང་རེད་རེད་རེད། བོད་སྐད་གལ་ཆེན་པོ་ཞིག་མཐོང་འདུག་རེད་རེད་རེད། མང་པོ་ཅིག་ཡང་སོ་སོ་སྤུ་གུ་ལ་ཨིན་ཇི་ར་རྒྱག་ཅིག་འདུག་རེད་རེད་རེད། འོ་དེ་ཅིག་ངས་ད་གིན་གོང་ལ་ཞུས་ས། ཀ་ལོན་སྦུག་རྡོ་རྗེ་གླིང་ངོ་ཅིག་དེ་ཨ་མ་ཅིག་གིས་དེ་འདྲ་བཤད་ཤག་ད་དེ་ག་རེ་ཡང་སོ་སོའི་སྤུ་གུ་ལ་ཨིན་ཇི་རྒྱབ་ཅིག་བྱེད་ཡ་དེ་ཚོ་གཅིག་ནས་བོད་ཀྱི་སྐད་ཡིག་ལ་ཡ་ག་ཚོད་རེད་ད། ཞེན་ཁོག་ལོག་རེད། ཤ་ཞེན་འདྲ་བོ་དེ་བྱེད་པ་ར་ད། དེ་ཆུང་དྲགས་པའི་སྐྱོན་ཡིན་སྲིད། ཏན་ཏན་ཡིན་སྲིད། གལ་སྲིད་མིན་པ་ཡིན་ན་རྒྱག་དགོས་བྱེད་ཀྱི་ར་ད་ར། གཉིས་ནས་ཁོ་རང་ཡང་དང་དོད་འདྲ་བོ་ཞིག་མིན་འགྲོ། ཨིན་ཇི་འདྲ་བོ་རྒྱབ་བཞག་ཞིག་ལ་ཅིག་བྱས་ན་འདི་རྒྱག་ན་ཡ་ཙི་ཙི་ཡ་ཞིག་ར་བ། འོ་དེ་བྱས་ན་ནི་སྔོན་མ་ངས་དཔེ་བཞག་པ་ནང་བཞིན་རེད། ཨ་མ་ཨིན་ཇི་མ་ཤེས་མཁན་དེ་སྤུ་གུ་ཚང་མ་ཨིན་ཇི་སློབ་གྲྭ་བཏང་རྗེས་རྗེས་ལ་བོད་སྐད་མ་ཤེས་མཁན་བཟོ་ཡ་དེ། ཨ་མ་ཁོ་རང་གཉའ་ཆག་གཉའ་ཆག་དང་ཁོ་དེང་ཚིག་དང་ཚིག་འདྲ་བོ་བྱས་ན་བཏང་ཡིན་གྱི་ར། རྗེས་ལ་ཡིན་ན་སྐྱོན་ཆེན་པོ་དེ་རྒྱབ་ལོགས་ཀྱི་སྐྱོན་མ་འོངས་པ་གི་སྐྱོན་ཆེན་པོ་དེ་ཁོ་རང་གི་ཧ་གོ་གི་མ་ར། ད་ཁོ་རང་སྒེར་གཅིག་གི་མི་ཚེ་སྐྱེལ་ཡ་ཡིན་པ་ན་ཁོ་རང་འགྲིག་པོ་ར། ག་ཡིན་ན་ཡིན་ཁྱད་པར་ཡོད་མ་རེད། ང་ཚོ་ཡི་དེ་ང་ཚོའི་མི་རིགས་འདི་ལྷག་པར་དུ་བཙན་བྱོལ་གྱ་གྱོ་ཚང་མ་ལོ་ར། དཀའ་ངལ་ཅིག་འཕྲད་ནས་ཡིན་རྒྱུ་ར་བ། དམིགས་ཡུལ་ཚང་མ་གཅིག་པ་ར། ང་རང་ཚོ་ཚང་མ་མི་རིགས་གཅིག་པ་རེད། དེ་འདྲ་ཡིན་ཙང་སྐད་ཡིག་དང་སྐད་དང་རིག་གཞུང་ད་ག་ནང་བཞིན་དེ་གས་ཚང་མ་མི་འདི་སྲུང་སྐྱོབ་བྱེད་ཡ་དང་ཉར་ཚགས་བྱེད་ཡ་དེ་བོད་མི་ངོ་རེ་ངོ་རེ་འགན་ར་མ་རེད། གཞན་མ་གཏོགས་ཅིག་གིས་འདི་ང་ལ་འབྲེལ་བ་མི་འདུག་འདི་ང་ལྟོ་གོས་དང་ང་འབྲེལ་བ་མེད་ར། བོད་ཡིག་འབྲེལ་བ་མེད། བོད་སྐད་འབྲེལ་བ་མེད་བསམ་བསམ་དེ་ཚོ་ཁོ་རང་ཚོ་བསམ་སྟངས་རེད། སྐད་དང་རིག་གཞུང་དོན་རྐྱེན་ལ་མི་འདི་ཞེ་པོ་ཞུ་མི་རྒྱ་ཞུ་མེད་ན། ཨ་ནི་ཕལ་ཆེར་རྒྱལ་ཁབ་ལ་དེ་ཕལ་ཆེར་དེ་འདྲའི་དེ་འདྲའི་ཚོར་སྣང་ཞིག་ཡོད་རེད་ང་དྲན་གྱི་མི་འདུག་དངོས་གནས་ཡིན་ད། ཡ་ངས་ཀྱི་ཡ་ཁོང་ཚོ་ལ་རྒྱབ་བཤད་རེ་རྒྱབ་ཞེ་པོ་ཞིག་མཁྱེན་མདོག་ཞིག་མེད། ང་རང་གི་ཚོར་སྣང་འདྲ་བོ་ཞིག་འདུག་འོ་འདི་ལིག་གལ་སྲིད་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་པ་ཡིན་ན་དང་པོ་སྔོན་ལ་སྐད་དང་ཡི་གེ་རེད་མི་འདུག་སོ་སོས་མ་ཤེས་མི་འདུག་སོ་སོའི་སྤུ་གུ་ལ་སྦྱང་ཡག་གི་དེ་སློབ་གསོ་དེ་རྒྱག་གི་རེད་བསམ་གི་འདུག་ར། ནང་ལ་ད་ཕྱི་ལོགས་ཡིན་མིན་ན་སློབ་གྲྭ་ལ་དེ་ཡིན་ན་ཡིན་གལ་མི་འདུག་ཁོ་ཨིན་ཇི་སློབ་གྲྭ་བཏང་གི་ཡིན་ན་ཁོ་ག་བ་ཡིན་ན་ཁོ་རྒྱག་མ་རྒྱག་རང་རྒྱག་རེད་ར། ཨིན་ཇི་སློབ་གྲྭ་ལ་སོ་སོའི་བོད་སྤུ་གུ་གཅིག་གཅིག་པོ་ཡིན་ན་ངས་དེ་ལ་བོད་ཡིག་དགོས་ད་སློབ་ཚན་གསར་པ་བཟོ་དགོས་ད་ལ་ནི་ཡོང་མ་ར་ཡ། མ་ཡོང་ཡོང་མི་སྲིད་ཅི་ར། དེ་འདྲའི་ཚེ་ན་ཕ་གི་ལ་ཨིན་ཇི་སྦྱང་ག་འགྲོ་རེད། ནང་ལ་པཱ་ལགས་ཨ་མ་ལགས་བོད་ཡིག་ཤེས་ཀྱི་ཡིན་ན་ལྷག་པར་དུ་བོད་སྐད་ཡག་པོ་ཤེས་ཀྱི་ཡིན་ན་སྤུ་གུ་ལ་ནང་ལ་སོ་སོ་ལ་ནང་གི་བོད་ཡིག་དེ་འདྲ་བཟོ་ཡ་དེ་འགན་རེད་བསམ་གི་འདུག་ར། གལ་ཆེན་པོ་རེད་ར། དེ་འདྲ་ཡིན་པ་བྱས་པ་ན་ནི་དངོས་གནས་གཅིག་ནས་སོ་སོ་གི་སྤུ་གུ་གིས་བོད་ཀྱི་སྐད་ཡིག་ཤེས་ཀྱི་ཡོད་ར། སོ་སོས་མ་ཤེས་ནས་མ་འོངས་པ་ལ་འདི་གི་སྤུ་གུ་དེ་གི་སྤུ་གུ་བརྒྱུད་ནས་ཡག་པོ་ཆགས་རེད། གཉིས་ནས་སོ་སོ་རྒྱ་ཆེ་ས་ནས་བཤད་པ་ན་གཅིག་གཅིག་གཅིག་བྱས་ནས་བརྒྱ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 ་བྱས་ནས་ག་ཚོད་ཆགས་སྟོང་ར། ཨེ་འདྲ་མང་པོ་ཞིག་ན་ཨ་ནི་ང་ཚོ་འབུམ་མང་པོ་གི་མི་འདི་ཚང་མ་ཡག་པོ་བོད་སྐད་ཡག་པོ་བོད་ཡིག་ཡག་པོ་ཤེས་མཁན་བྱུང་ན་དེ་གི་སྤྱི་ཚོགས་ལ་ག་ཚོད་ཕན་ཐོགས་རེད། མ་འོངས་པ་ལ་ང་རང་ཚོ་བོད་ཀྱི་སྐད་དང་རེད་བ། ཡི་གེ་ཉར་ཡ་ལ་ཡ་ཉར་ཚགས་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་ར། འོ་དེ་འདྲ་བསམ་གི་འདུག་རྩ་ཆེ་ཤོས་རེད་བ་ད་སྐད་ཡིག་ཡིན་རེད་ཡིན། སྐད་ཡིག་དེ་མི་རིགས་བླ་སྲོག་ཡིན་ས་ཡོངས་གྲགས་རེད་མ་རེད། དེ་མེད་ན་ནི་ག་དེ་གི་བརླག་འགྲོ་རེད། ད་བོད་ནང་ཡིན་པའི་ནས་ལས་ཁོང་ཚོ་སེམས་ཤུགས་ཡོད་ནས་ལས་ད་བཀག་སྡོམ་ཆེ་དྲགས་ནས། ར། དཀའ་ལས་ཞུ་དང་ཡིན་ཅིག་ཁོང་ཚོ་ལ་ཁག་ཡོད་མ་ད་ཁོང་ཚོ་ཡིན་ནས་ཁོ་རང་ཚོ་སེམས་ཤུགས་ད་ཞུ་བར་ད། ནས་ཁོང་ཚོ་འབད་བརྩོན་གང་ཐུབ་ཐུབ་ཞུ་ད་མང་ཆེ་གི་ད་ར། ཡག་པོ་གནང་ད། སྐད་ཡིག་ལ་ཚང་ཚ་ད་རེད། ཨ་ད་ང་ཚོ་མན་ཇུ་ལ་དེ་ཚོ་སྔོན་མ་ཁོ་རང་རྒྱ་ནག་གཞུང་ཞིག་རེད་བ། བརླག་རོ་ད་བེད་སྤྱད་ལ། མི་གི་སྲིད་ཇུས་ཀྱི་འོག་ནས་གཅིག་ནས་སོ་སོ་གི་དོ་སྣང་མེད་པའི་ནས་སྣང་མེད་ཀྱི་འོག་ནས་ཤོར་ནས། རྒྱལ་ཁབ་ཁོ་རང་མེད་པ་ཆགས་མེད་ད་མིང་རྒྱལ་རབས་ནང་ལ་ཐོན་ཡ་ཞིག་མི་ཤེས་ཀྱི་ཡོད་མ་རེད། མན་ཇུ་ལ་ཟེར། བོད་ནང་ཡིན་པ་ནས་དཀའ་ངལ་ག་ཚོད་ཡིན་པ་ནས་ཁོང་ཚོ་དོན་དག་དེ་སྐུ་ལས་སྐྱོན་བྱས་འདི་ནང་ལ་གདོང་ལེན་གནང་བྱས། རེད་བ་ཨ་མ། སྐད་ཡིག་ལ་ཉར་ཚགས་ཞུ་རེད་ད། ཐུབ་དང་ཡང་ང་ཚོ་ཡིན་པ་ནས་དེ་བ་སྐྱིད་ཤག་ར་ཁྱེད་ཚོ་ཚང་མ། གཅིག་ད་ང་ཚོ་འོ་ནས་ཡིན་ས་རེད་ཕལ་ཆེར། དེ་བ་ལ་ནོར་འཁྲུལ་ཅིག་ག་རེ་འདུག་ང་རང་གི་བསམ་ཚུལ་ད། ད་དེ་དུས་ཙམ་པས། རྒྱབ་ལོགས་ལ་དེ་ཉིད་ཡོད་མ་རེད། གནོན་ཤུགས་སྤྲད་མཁན་ཡོད་མ་རེད། ག་ཡིན་ན་རང་དབང་རེད། སྐད་ཆ་ག་རེ་བཤད་ནའི་བཤད་ཁྱེད་རང་ད་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལ། ཨ་མ་ང་ནི་དེ་འདྲ་ག་རེ་རེད་བསམ་བསམ་རེད། མ་ད་སྤྱི་ཚོགས་ལ་ཅིག་ཕན་གྱི་ཡོད་ན་འགྲིག་ག་རེད་ར། ཕན་ཡ་ཅི་མེད་ཡིན་དེ་ནང་འཁྲུག་རྐྱང་རྐྱང་རྒྱབ་དེ་ངས་ག་ཚོད་འདུག་ཆོག་གཅིག་གིས་གཅིག་བྱེད་དུས་དེ་ལ་མ་འཐེན་མཁན་ག་ཚོད་འདུག་ད་དེ་ལ་ནང་འཁྲུག་རྒྱབ་དེ་ལ་སྐྱོན་ཆ་སྐྱོན་བྱེད་ནི་མིན་ཏེ་འདི་ཡར་རྒྱས་འགྲོ་ནི་མིན་ཏེ་མ་འོངས་པ་སྤྱི་ཚོགས་ལ་ཕན་གྱི་ཡོད་ན་འགྲིག་པ་རེད་ད། ད་གཅིག་གིས་གཅིག་ལ་ར་གནས་ཚུལ་ཞིག་ཏུ་གནས་ཚུལ་ཐོན་ར་ནི་བཤད་དེ་ནི་ག་ཚོད་འདུག་ད་དེ་ག་ཚོད་གནོད་གི་རེད་ཕན་གི་རེད་ར། སོ་སོ་བསམ་སྟངས་ར། ང་ནི་ཚོ་ཁ་གོ་ཆོ་མེད་འགྱུར་མཐོང་འདུག་དུས་ཚོད་འཕྲོ་བརླག་འགྲོ་གི་ཡ་སྤྱི་ཚོགས་ལ་ཕན་ཐོགས་མེད་གནོད་སྐྱོན་རྐྱང་སྐྱེལ་དེ་ནི་འགྲོ་ཞིག་ང་ཚོ་ད་སྐད་ཡིག་གཅིག་སྦྱང་དུས་ཙམ་པས་ཉན་ཡས་བྱས་བྲིས་ཡས་བྱས་ཀློག་ཡས་ད་དེ་ཚང་མ་གལ་ཆེན་པོ་རེད། རེད་རེད། བྱས་ཙང་ནམ་རྒྱུན་ཡིན་པས་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་མིན་ན་བོད་པའི་ལྟད་མོ་ཞེ་དྲག་ཟིན་འདུག་ཡ་དགོངས་ཚུལ་ག་འདྲ་བྱུང་ད་ཉན་ལ་བྱས། རེད་དེ། བཀའ་སློབ་ད་ཉན། རེད་བ་རེད་བ། ཉན་ཡག་ཟེར་དུས་ཙམ་པ་ད་བཙན་བྱོལ་ནང་ལ་སྟོན་རྒྱུ་གི་ད་བོད་པའི་ལྟད་མོ་དེ་འདྲའི་ཞེ་པོ་ཞེ་པོ་ཡོད་མ་རེད། ཏོག་ཙམ་ཐུང་ཐུང་འདྲ་མང་པོ་ཏོག་ཙམ་ཕྲན་བུ་ད། དེ་མ་གཏོགས་ཞེ་པོ་དེ་ལ་ཡ་དོ་སྣང་བྱེད་མཁན་ཉུང་ཉུང་རེད་དོ་ཡ། ཉུང་ཉུང་བྱས། ཨ་ནི་སྤུ་གུ་ཚོ་ཚོ་ཡིན་པ་ན་ད་བྱིས་སྒྲུང་དང་དེ་འདྲའི་ད་ག་ཚོད་འགུལ་བརྙན་དེ་འདྲ་ཡང་ལྟ་ཡ་ལ་བོད་སྐད་ནང་ལ་ཡིན་རྒྱུ་ལྟ་ཡ་ཉུང་ཉུང་། ད་སོ་སོ་གི་ཕ་མ་གི་ལམ་སྟོན་བྱེད་སྟངས་ཤེས་པ་ཡིན་ན་ཡང་བོད་ནང་ནས་བཟོ་རྒྱུ་གི་དེ་འདྲ་ཡང་ང་ཚོ་ཡུ་ཊུབ་ཡོད་ར། དེ་འདྲའི་ནང་མང་པོ་ལྟ་ཡ་དོ། གློག་བརྙན་ལྟད་མོ་ལྟ་ཡ་ར། ད་ག་ནང་བཞིན་གྱི་བོད་ནས་སྟོན་རྒྱུ་གི་ལྟད་མོ་ག་འདྲ་མང་པོ་འདུག་ང་ཚོས་དེང་སང་ལྟ་གི་ཡོད། བོད་ནས་སྟོན་རྒྱུ་ལྟད་མོ་ངོ་མ་རྙིང་པ་རྙིང་པ་ཡོད། བོད་ལ་སྟོན་རྒྱུ་ལྟད་མོ་དེ་འདྲ་ཡོད་ར། མཚམས་མཚམས་ལྟ་ར་འོང་། སྤྲེའུ་པགས་པ་དེ་ཚོ་དང་ཨ་ནི་དེ་བླ་མ་སྨྱོན་པ་དང་ཨ་ནི་ཨེམ་ཆི་ཞི་ལི་ལགས་ཟེར་དེ་ཚོ་དང་། དེ་ན་མཚམས་མཚམས་གཏམ་དཔེ་དེ་ནི་སྙིང་རྗེ་པོ་ནས་སྐྱོར་དང་ཨ་ནི་ཚིག་བེད་སྤྱོད་བྱེད་སྟངས་དེ་ཚོ་དཔེ་བཤད་སྟངས་དེ་ཚོ་སྙིང་རྗེ་པོ་ནས་བཤད་དེ་ཚོ་ལྟ་ར་ཨ་ནི། ཡིན་གྱི་རེད། མཚམས་མཚམས་ང་བྲིས་ཡོད། ལྟ་གི་ལྟ་གི་ཡོད། དེ་སྙིང་རྗེ་པོ་འདུག་བསམ་ན་ཅིག་བྲིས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 ། འོ་འདྲ་བྱས་སོ་སོ་གི་ད། སྤུ་གུ་ཡིན་པ་ན་ད་ཕ་མ་གི་ལམ་སྟོན་བྱས་ར་ཕ་མ་ཤེས་ཀྱི་ཡིན་ན་ད། མ་རེད། ཨ་ནི་སོ་སོ་མི་འདི་ཤེས་ཀྱི་ཡོད་པ་ན་སོ་ཕ་མ་ཡིན་པ་ཅིག་སོ་སོ་གི་སྦྱང་མཁན་དེ་འདྲ་ཡིན་པ་ན་ད་དེང་སང་དུས་ཚོད་ལ་བརྡ་འཕྲིན་དུས་རབས་ར། ཅིག་བྱེད་ཡ་ཡིན་པ་ན་མི་འདི་ལམ་ཁ་མེད་པ་ཅིག་ཕལ་ཆེར་དཀོན་པོ་ཕལ་ཆེར་དཀོན་པོ་རེད། ཡོད་ཡོད་རེད་ད་ལམ་ཁ་ལམ་ཁ་ཡོད་ཡོད་རེད། ལམ་ཁ་ཡོད་ཡོད་ཡིན་དུས་ཙམ་པ་ཨ་ནི་སྟབས་བདེ་བོ་ཞིག་ཙམ་པ་ཨ་ནི། དེང་སང་མདུན་སྐོར་ར་ཡོད་ར། སྔོན་མ་ཡིན་ན་དེབ་འཚོལ་ག་འགྲོ་རེད། ལྟད་མོ་ལྟ་ག་འགྲོ་རེད། ང་ཚོ་སློབ་གྲྭ་སྐབས་ལ་ལྟད་མོ་ཞིག་ལྟ་དགོས་ཟེར་ན་ས་ཡི་གེ་བི་རི་ཐོག་ཁ་འཛེག་པ་ར། སྒོར་མོ་5་སྤྲད་ཅིག་འགྲོ་ཡ་ར། སྒོར་མོ་5་མེད་ན་ནི་ཚར་ར། ལྟད་མོ་ལྟ་ཡ་ཡ་མ་ར། ལོ་གཅིག་ལ་ལྟད་མོ་གཅིག་ཙམ་ཞིག་ལྟ་ཡ་རེད་མ་ར། སོ་སོ་དེང་སང་དུས་ཚོད་མི་འདུག་སོ་སོ་མདུན་སྐོར་ར་ར། ག་རེ་ནང་ཁ་པར་ནང་ལྟ་ཡ་རེད། ནང་ལ་བརྙན་འཕྲིན་ནང་ལྟ་ཡ་རེད། གནས་མལ་གཅིག་པ་དེང་སང་ཚང་མ་ཕ་གི་ཐུག་དུས་ཡོད་ར་ད་ར། འོ་དེ་འདྲ་སོང་ཙང་བྱེད་མཁན་བྱེད་ན་ཕལ་ཆེར་རག་ཡ་དེ་ཡོད་རེད་བསམ་གྱི་འདུག་ར། ཡིན་གཅིག་མིན་གཅིག་བོད་ནས་དེ་རྒྱ་གར་ནང་དང་བཙན་བྱོལ་ནང་བསྡད་མཁན་དེ་བཙན་བྱོལ་ནང་ནས་བཟོ་རྒྱུ་གི་ལྟད་མོ་ཞིག་དགོས་མ་རེད་བ། ཁོ་བོད་སྐད་ཡིན་ན་འགྲིག་ར། དེ་འདུག་བོད་ནས་དེ་ཚོ་སྐད་དེ་ཚོ་དག་ག་དང་ཡག་ག་དང་ཨ་ནི་སྒྲ་དག་ག་རེ་མཐོང་གི་འདུག་དྲང་པོ་བྱས་ན། གཏམ་བརྗོད་འདྲ་བོ་ཞིག་འཁྲབ་པ་ཡིན་ན་རེད། དེའི་ནང་ལ་འདུག་བ་དེ་འཁྲབ་པ་ད་ཡག་པོ་རེད་ར། དྲང་པོ་ཞུ་བསྔགས་བརྗོད་ཡོད་ར། ཡིན་ན་རེད་བོད་ནང་ལ་བསྡུར་བ་ཡིན་ན་ད་གཅིག་ནས་ཁག་ཡོད་མ་རེད། མི་འབོར་ཉུང་ཉུང་རེད། གཅིག་ནས་སྐད་ཡིག་གི་དེ་གི་ཁོར་ཡུག་དང་ཁྱད་པར་སོགས་ར། སྐད་རྒྱབ་སྟངས་དང་ཅིག་ངག་ཐོག་བྱུང་རྒྱུ་ཡིན་ན་ངག་ཐོག་བྱུང་རྒྱུ་ཡིན་པ་རྣམ་པ་འདྲ་བོ་དེ་གསལ་པོ་ཐོན་གྱི་འདུག་ཡ། གཏམ་བརྗོད་འཁྲབ་དུས་ཙམ་པ། བོད་ནང་ཡིན་ན་གཏམ་བརྗོད་འཁྲབ་མིན་ལྟད་མོ་འཁྲབ་མིན་ན་གང་ཡིན་པ་ཡིན་ན་འདི་ཁོ་ཅིག་བརྗོད་པ་ཅིག་ད་ངག་ཐོག་བྱུང་གི་ཡོད་རེད་མ། སོ་སོ་བཤད་དུས་སོ་སོ་ཆ་ཤས་ཞུ་ར། ད་དོན་བྱ་དེ་སོ་སོ་གི་ངག་ཐོག་བྱུང་བྱེད་དགོས་ར། ལྟད་མོ་འཁྲབ་མིན་ཡིན་པ་ཡིན་ན་རེད། གཏམ་བརྗོད་འཁྲབ་མིན་ན་གང་ཡིན་ཙམ་ཞིག་མིན་ན། བཙན་བྱོལ་ནང་ལོགས་ལ་འདི་གི་ཨ་ལ་འདི་ངག་ཐོག་བྱུང་རྒྱུ་ཡིན་པ་གི་འདི་གསལ་པོ་ཞུ་དོན་ཡོང་ད། ཅིག་སྐད་ཆ་བཤད་སྟངས་ཞོག་ད་ནམ་རྒྱུན་ང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་འདྲ་བོ་ཞིག་ཁོ་ངག་ཐོག་བྱུང་ན་བྱུང་རེད། ནམ་རྒྱུན་སྐད་ཆ་བཤད་སྟངས་ནང་བཞིན་བཤད་ཡག་དེ་ཁོ་སྒྱུ་རྩལ་དེ་དགོས་ར། འོ་འདི་གི་ཞན་ཆ་འདྲ་བོ་དེ་མཐོང་ཡོང་མ་ར། འོ་རེད་རོ་རེད། ནས་ལ་ད་ལྟ་ཉན་ཕྱིན་པ་ན་བོད་ཕྱི་ནང་ག་ནས་བཟོ་རྒྱུ་ཡིན་ན་ལྟ་ཉན་འགྲིག་གོ་རེད། ཨ་ནི་རྒྱ་གར་ནང་བསྡད་མཁན་དེ་ཚོ་དང་བཙན་བྱོལ་ནང་ག་བ་བསྡད་ཀྱི་ཡིན་ན་ལས་བོད་ནས་བཟོ་རྒྱུ་བལྟས་ན་ལས་ཡག་པོ་འདུག་ལམ་ཁ་དེ་ཡོད་རེད་ཤོད་ཡ་ད་ག་ནང་ད་རེད་ར། ཁེ་ཕན་ཆེན་པོ་རེད། ཁེ་ཕན་ཡོད་ར། གཞན་པ་མི་སེམས་མེད་ད། འོན་ཏེ་ཕྲིན་ལས་ལགས་དེ་རིང་དུས་ཚོད་མང་པོ་ཞིག་བཏོན་གནང་བྱས། ང་རང་ཚོ་ལམ་སྟོན་དང་སྙིང་གཏམ་དང་། ཨ་ནི་ཨ་ཅག་གསུམ་པ་སྙིང་ཐག་པ་ནས་བྱས་ལ། ཡ་ཡང་། ཁྱེད་མ་ནི་ཁྱེད་རང་འདི་ལ་བྱ་བ་དགའ་བོ་བྱུང་། ཕལ་ཆེར་ང་གཉིས་ལོ་མང་པོ་ཅིག་སློབ་གྲྭ་ཐོན་པ་ནས་བཟུང་འཛིན་གྲྭ་10་པ་དུ་བ་ནས་སོ་སོ་འགྲོ་ར་ད་ར། རེད་རེད། ཐེངས་མ་དང་པོ་ཐུག་གི་རེད། ལོ་མང་པོ་ཅིག་རེད། 10 11 12་དུ་བ་བྱས་ལ་གི་རེད། ཁྱེད་རང་བྱ་བ་དགའ་པོ་བྱུང་། ཁྱེད་རང་གི་ཡུ་ཊུབ་འཕྲིན་ལམ་ནང་ལོགས་ལ་ཡ་ཁྱེད་རང་གི་བརྗོད་བྱ་དེ་འདྲ་ཞིག་བདམས་བྱས་ཁྱེད་རང་གིས་ཨ་ནི་དང་དུ་བླངས་ནས་ར་བོད་ཀྱི་སྐད་ཡིག་དང་སྐད་དང་ཡི་གེ་ལ་ཡ་ཨ་ནི་ཞབས་འདེགས་སྒྲུབ་པ་ལ་ཡ་ཨ་ནི་དཔེ་དགའ་པོ་བྱུང་སོང་། དུས་རྒྱུན་དུ་ལྟ་གི་ཡོད་ཞུ་ཡ་ཡིན། ཨ་ནི་རྣམ་དཔྱོད་ཀྱི་ཡུ་ཊུབ་འཕྲིན་ལམ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཀྱིས་རྣམ་དཔྱོད་ཀྱི་འཕྲིན་ལམ་ལ་ཡ་ཨ་ནི་དུས་རྟག་ཏུ་ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་དང་། ཁྱེད་རང་གིས་དེ་འཕྲིན་ལམ་འདི་ཨ་ནི་ཕན་ཐོགས་པོ་བྱུང་བ་གཟིགས་ཀྱི་ཡོད་པ་ཡིན་ན། ཁྱེད་རང་གི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ད་ག་ནང་བཞིན་གྱི་ནང་མི་དེ་ཚོ་ལ་ཡང་ཨ་ནི་བརྒྱུད་སྐུར་གང་མང་མང་གནང་རོགས་ཞེས། ཨ་ནི་དགའ་རྟགས་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། བརྒྱུད་སྐུར་གནང་རོགས་གནང་། ཐུགས་རྗེ་ཆེ། དེ་རིང་འཕྲིན་ལས་ལགས་དང་གླེང་མོལ་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ཁྱེད་རང་རྣམ་པ་ཚོས་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་ཡང་བསྐྱར་མཇལ་ཞུ་བདེ་བཅང་གོ།